ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡས་ར། ཞུ་ཡས་བྱས། དེ་རིང་ང་ཚོ་གི་ད་ཕྱི་ཟླ་11པའི་ཕྱི་ཚེས་29བྱས་རེས་གཟའ་སྤེན་པ་བྱས། ང་ཚོ་ས་གནས་ལ་ཞོགས་ཀའི་ཆུ་ཚོད་9པ་ཆགས་ཡོད་འདུག་ཨ་ནི་དེ་རིང་ང་ཚོ་གི་ད་ཐད་གཏོང་ཡོང་དགོས་དོན་གཙོ་བོ་དེ། ཡོང་རྒྱུ་ཕྱི་ཟླ་12པའི་ཕྱི་ཚེས་10། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བའི་གཟེངས་རྟགས་ཕུལ་བའི་དུས་ཚོད་ཁྱད་པར་ཅན་བྱས། དེ་ད་ནང་བཞིན་གྱི་འཛམ་གླིང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཉིན་མོ་བྱས། དེ་དང་ཆབས་ཅིག་ཏུ་ང་ཚོ་ད་ལོ་ལོ་འཁོར་མོ་ཁོ་རང་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགུང་ལོ་90ལ་ཕེབས་པའི་བྱམས་བརྩེའི་ལོ་སྲུང་བརྩི་བྱེད་དུས། ད་དེ་འདྲའི་གི་དུས་ཚོད་གསུམ་འཛོམས་ཀྱི་དུས་ཚོད་ཅིག་ལ་ཡ། ང་ཚོ་བྱང་ཨ་མི་རི་ཀ་ནང་ལ་བཞུགས་མཁན་བོད་མི་དང་བླངས་པ་ཁག་ཅིག་ཨ་ནི་ནིའུ་ཡོག་དང་ནིའུ་ཡོག་ནང་ལ་ཡོད་པའི་ཚོགས་པ་ཆེན་མོ་ལྔ། ཚོགས་པ་ཆེན་མོ་དྲུག་དགོངས་དག་གཞོན་ནུ་ལྷན་ཚོགས་བྱས། ཆུ་བཞི་སྒང་དྲུག་ཚོགས་པ་བྱས། བུད་མེད་ཚོགས་པ་བྱས། ཨ་ནི་རང་བཙན་སློབ་ཕྲུག་ཚོགས་པ། ཨ་ནི་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས། ད་ག་ནས་ཨ་བོད་མཛའ་འབྲེལ་ཚོགས་པ་ཟེར་ང་ཚོ་ཚོགས་པ་ཆེན་པོ་དྲུག་དང་དང་བླངས་མི་མང་ཁག་ཅིག་གིས་ཨ་ནི་སྣུམ་འཁོར་གྱི་སྟེང་ལ་ཡ་ཨ་ནི་རྒྱལ་དར། བོད་པའི་རྒྱལ་དར་དང་ཨ་རི་དར་ཆ་བྱས། དེ་བཞིན་དུ་འཕྲེད་དར་འདྲ་མིན་སྣ་ཚོགས་ཅིག་བསྒར་བྱས། ང་ཚོ་སྤྱི་ཟླ་12པའི་ཡོང་རྒྱུ་ཕྱི་ཚེས་10ཉིན་མོ་འདི་ལ་ཨ་ནི་ཨ་མི་རི་ཀ་གི་གྲོང་ཁྱེར་ཕི་ལ་ཌེལ་ཕི་ཡ་ནས་ཨ་ནི་ནིའུ་ཡོག་བར་དུ་ང་ཚོ་ཡི་ད་འདུག་སེ་སྣུམ་འཁོར་གྱི་ལས་འགུལ་ཞིག་སྤེལ་གྱི་ཡོད་རེད། ད་ལས་འགུལ་དེ་དང་འབྲེལ་བའི་ཐོག་ནས་ཨ་ནི་རྩ་བའི་ང་ཚོ་ཁ་སང་ནས་ད་མི་སྒེར་པ་སོ་སོའི་གི་བརྙན་དང་ད་དེ་འདྲའི་ངོ་དེབ་སྒང་ལ་ཁྱབ་བསྒྲགས་མང་པོ་བྱེད་བཞིན་ཡོད། ད་དེ་རིང་ང་ཚོ་ལས་འགུལ་འདི་ཐོག་མ་ཨ་ནི་ཅིག་གི་འགོ་བཙུགས་གནང་མཁན་དང་ཐོག་མའི་ཆ་ལ་ཡ་སྐུལ་སློང་འདོན་གནང་མཁན་དང་བསམ་ཚུལ་འདོན་གནང་མཁན་གྱི་ད་ཚོགས་མི་ཁག་ཅིག་བྱས། ད་དང་བླངས་མི་མང་ཁག་ཅིག་གདན་འདྲེན་ཞུས་བྱས་ང་ཚོ་དེ་རིང་འདིའི་ཐོག་ལ་བགྲོ་གླེང་བྱེད་ཀྱི་ཡོད་རོ། ཨ་ནི་དེ་རིང་གི་ད་བགྲོ་གླེང་ནང་ལ་ཐོག་གཅིག་འདི་ང་ཚོ་ད་མི་སྣ་ངོ་སྤྲོད་བྱས་པ་ཡིན་ན། ཨ་ནི་ཨ་མི་རི་ཀ་ཀ་ལི་ཧྥོར་ནི་ཡ་ལ་བཞུགས་མཁན་བཀྲ་ཤིས་རྡོ་རྗེ་འཇུ་པ་ལགས་གཅིག་ཆགས་བསྡད་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་ཁོ་རང་མཚན་ལ་བཀྲ་ཤིས་རྡོ་རྗེ་བྱས། ཕ་ཡུལ་དེ་འཇུ་པ་བྱས་འདུག་བྱས། ཨ་ནི་ད་སོ་སོ་གི་ལས་ཀ་ག་རེ་བྱེད་ཀྱི་ཡོད་པ་དེ་སོ་སོ་སོ་ངོ་སྤྲོད་བྱས་ན་ཡག་གི་རེད་བསམ་གྱི་འདུག་ཡ། གཅིག་བྱས། དེ་ནས་ང་ཚོ་དེ་ན་ཨ་བོད་མཛའ་འབྲེལ་ཚོགས་པའི་གི་ཨ་ནི་ནང་ལ་ཕྱག་ལས་གནང་བསྡད་མཁན་དང་ཨ་ནི་ནིའུ་ཡོག་ཕལ་ཆེར་མངའ་རིས་ཀྱི་ཚོགས་གཙོ་ཡིན་པ་ཡོད། རྒན་ངག་དབང་བཀྲ་ཤིས་ལགས་གཅིག་འདུག་དེ་རིང་ང་ཚོ་དེ་ན་གདན་འདྲེན་ཞུས་བཞག་ཡོད། རྒན་ངག་དབང་བཀྲ་ཤིས་ལགས་ཡིན་ན་ད་ནམ་རྒྱུན་ལྡན་ནས་རྣམ་པ་ཚོ་གི་ལས་འགུལ་ག་པར་ཡོད་པ་ཡིན་ན་ཕལ་ཆེར་ཡོད་པས་ཁྱབ་ཟེར་ན་མ་འགྲིག་པ་ཕལ་ཆེར་མེད་པ་བཟོ་ཅིག་རེད། ད་དེ་ནས་གསུམ་པ་དེ་ལ་ང་ཚོ་ཕི་ལ་ཌེལ་ཕི་ཡ་ལ་བཞུགས་བསྡད་མཁན་ད་དུས་ཡུན་རིང་པོ་ཞིག་ནས་ཡ་རང་བཙན་གྱི་ཐོག་ལ་ཡ་ཕྱག་ལས་གནང་མཁན་དང་དེ་འདྲའི་གི་མི་སྣ། ཨ་ནི་ཁོ་རང་མཚན་ལ་ཐུབ་བསྟན་ཆོས་ཉིད་ཡོངས་གྲགས་ད་རྣམ་པ་ཚོ་མཁྱེན་གྱི་ཡོད་རེད། ཁོ་རང་ཡང་གཅིག་ང་ཚོ་གདན་འདྲེན་ཞུས་བཞག་ཡོད་རེད། ཨ་ནི་ཁོ་རང་འདི་མི་སྣ་གཙོ་གྲས་ཅིག་ཆགས་ཀྱི་ཡོད་རེད་ཅེས་ཞུ་ཡས་ཡིན། དེ་ནས་དེ་གཅིག་དེ་ང་ཚོ་དེ་ད་ནིའུ་ཡོག་ལ་བཞུགས་མཁན་བློ་དགའ་རང་བཙན། ཁོ་རང་གི་མཚན་ལ་བློ་དགའ་རང་བཙན་བྱས། ཨ་ནི་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱི་ད་ལྟ་ས་གནས་ཀྱི་ཚོགས་གཙོ་གི་འགན་འདུག་སེ་བྱས་བཞེས་ཀྱི་ཡོད་རེད། ཨ་ནི་ཁོ་རང་གཅིག་འདུག་སེ་བྱས་ང་ཚོས་ཀྱི་གདན་འདྲེན་ཞུས་སོང་ཙང་ད་དེ་རིང་ང་ཚོ་དེ་མི་སྣ་དེ་གའི་མཉམ་དུ་ད་གཅིག་ང་རང་ད་དེ་རིང་གཙོ་བོ་དྲི་བ་དྲིས་ལན་གྱི་འགན་འདི་ངས་འགན་དྲི་བ་དྲིས་འགན་འདི་ངས་འཁྱེར་བསྡད་ཀྱི་ཡོད་ཞུ་ཡས་ཡིན་ར། ད་ལན་ང་ཚོ་བྱང་ཨ་རི་ཟེར་ནས་ཨ་རི་གཅིག་པུ་མ་ཡིན་པ་བྱང་ཨ་རི་ཟེར་དགོས་དོན་འདི་ད་ང་ཁེ་ན་ཌ་ལ་བསྡད་ཀྱི་ཡོད་ར། ཨ་ནི་ང་དེ་ན་ཡོད་པ་གཅིག་བྱས། དེ་བཞིན་དུ་ང་ཚོ་ཁེ་ན་ཌ་ལ་ཡང་བོད་རིགས་སྤུན་ཟླ་གཞན་པ་ཚོ་དེ་འདྲའི་མཉམ་ཞུགས་བྱེད་འདོད་ཡོད་པ་དང་ཨ་ནི་ཞལ་འདེབས་ཕུལ་འདོད་ཡོད་པ་དེ་འདྲ་ཡོད་ན། དེ་ཚོ་ཚང་མ་མཉམ་དུ་མཚོན་ཆེད་དུ་ང་ཚོའི་གི་ལས་འགུལ་གྱི་མིང་ཁོ་རང་ལ་ཡང་ཨ་རི་གཅིག་པུ་མ་ཡིན་པ་བྱང་ཨ་རི་ཟེར་ནས་ད་ནམ་རྒྱུན་ནས་ང་ཚོ་བྱང་ཨ་རི་ཟེར་དུས་ད་འདི་ན་ཚང་མ་ཚུད་བསྡད་ཡོད་ར། འོན་ཏེ་ཞུ་ཡང་ཐོག་མ་དེ་ལ་ད་ལས་འགུལ་འདི་ཐོག་མར་གྱི་ས་བོན་འདྲ་བོ་བཙུགས་གནང་མཁན་དང་ཐོག་མའི་སྐུལ་སློང་བྱེད་མཁན་འདི་ང་ཚོ་ཀ་ལི་ཧྥོར་ནི་ཡ་བཞུགས་མཁན་བཀྲ་ཤིས་རྡོ་རྗེ་ལགས་ཆགས་ཀྱི་ཡོད་སོང་ཙང་། བཀྲ་ཤིས་རྡོ་རྗེ་ལགས་ཁྱེད་རང་གིས་ངོ་སྤྲོད་དང་སྦྲགས་བྱས་ལས་འགུལ་ཐོག་མ་བསམ་བློ་ལ་ག་འདྲས་འཁོར་སྟངས་སྐོར་ཅིག་ཡང་སྐར་མ་5ནང་ཅིག་གསུང་རོགས་ཞེས་ཞུ་ཡས་ཡིན། ཨོ་ཐུགས་རྗེ་གནང་བསྟན་འཛིན་ལུང་རྟོགས་ལགས། དེ་ག་ནང་བཞིན་གྱི་དེ་ནས་ངའི་འཐབ་གྲོགས་ད་ལྟ་དེ་བློ་དགའ་རང་བཙན་ལགས་དང་རྒན་ངག་དབང་བཀྲ་ཤིས་ལགས། རྒན་ཐུབ་བསྟན་ཆོས་ཉིད་ལགས། རྣམ་པ་ལྷན་རྒྱས་ཚང་མ་ལོག་ལ་ཡ། ཨ་ནི་སྔ་དྲོ་བདེ་ལེགས་ཞུ་ཡས་དང་ཆབས་ཅིག་ཨ་ནི་ངའི་མིང་ལ་ཡ་བཀྲ་ཤིས་རྡོ་རྗེ། ཕ་ཡུལ་དེ་འཇུ་པ། དེ་ནས་ངའི་སྐྱེས་ས་ལུང་པ་དེ་ད་ལྟ་ནེ་པཱལ་གི་ད་ལྟ་སྤོག་ར་བྱམས་པ་གླིང་གློ་སྒྲིག་གཞིས་ཆགས་ནས་ཡིན་རེད་བ། ཨ་ནི་དེ་ག་ནང་བཞིན་གྱི་ད་ནི་སོ་སོ་གི་པ་ཕ་འདྲ་བོ་བྱས་ན་ད་ཆུ་བཞི་སྒང་དྲུག་གི་དམག་མི། དེ་ག་ནང་བཞིན་གྱི་གློ་གི་དང་བླངས་དམག་མི་ཟེར་བ་རེད་བ། དེ་ག་ནང་བཞིན་གྱི་དེ་ནི་ང་ཚོ་ནེ་པཱལ་ལ་ཡ་བསྡད་པའི་སྐབས་ལ་སོ་སོ་གི་དཀའ་སྡུག་མང་པོ་ཅིག་མྱོང་དང་མྱོང་བཞིན་པ་དེའི་ཐོག་ལ་ཡ་སོ་སོའི་ངོས་ནས་ཡ་ལོ་མང་ཅིག་ནེ་པཱལ་ནང་ལོགས་ལ་ཡ་ང་རང་ཚོའི་བོད་རིགས་སྐྱབས་བཅོལ་བའི་གི་འཐབ་རྩོད་ནང་ལ་ཡ་འགྲོ་བ་མིའི་ཐོབ་ཐང་ནང་ལ་མཉམ་ཞུགས་བྱས་ནས་ལས་ཀ་ཅིག་ལོ་མང་ཅིག་བྱས་པ་ཡིན། དམིགས་བསལ་གྱི་2008་9་10་དེ་བ་ནང་ལ་རེད་བ། དེའི་རྗེས་ལ་ཡ་སོ་སོ་2016ལ་ཨ་རིར་སླེབས་པའི་ཚོའི་རྗེས་ལ་ཡ་སོ་སོའི་ངོས་ནས་ཅིག་བལྟས་ཡོང་དུས་སྒང་ལ་ཡ། ཨ་ནི་ང་རང་འདྲ་བོ་ཞིག་ད་སྤྱིར་བཏང་གི་ཨ་རི་གི་ད་རང་དབང་ལུང་པ་ནང་ལ་ཡོད་རེད་བ། ཕྱིའི་རྒྱལ་ཁབ་ནང་ད་རང་དབང་ཟེར་བ་ད་ཨ་རི་ནང་ ང་ཚོ་ནེ་པཱལ་ལ་བསྡད་པའི་སྐབས་ལ་འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་བཤད་ད་ཨ་རི་དེ་གཙོ་བོ་ཆགས་འདུག་གང་ལ་ཡ། ད་དེ་སླེབས་མ་ཐག་ཏུ་སོ་སོའི་ངོས་ནས་བསམ་བློ་བཏང་བ་ལ། ཨ་ནི་ང་ཚོའི་གི་ད་ང་རང་ཚོའི་ངོས་ནས་ཟེར་དགོས་རེད། ད་བོད་རིགས་ངོས་ནས་ཡ་གཅིག་བྱེད་དགོས་འདུག་བསམ་བསམ་ཅིག་སོ་སོ་ག་དུས་ནས་ཚོར་བ་དེ་ག་ནང་བཞིན་གྱི་གཞོན་ནུ་གི་ལས་འགུལ་དང་དེ་འདྲ་ག་དུས་ཡོད་ན་མཉམ་ཞུགས་རེད་བ། འཐབ་རྩོད་ཀྱི་དོན་ལ་ཡ་དུ་མཉམ་ཞུགས་གནང་བསྡད་མཁན་ཅིག་ཡིན། ད་ལྟའི་ཆ་ལ་ཡ་སོ་སོ་བྱང་ཨ་རི་གི་ཀལ་ལི་ཧྥོར་ནི་ཡ་གི་སན་ཧྥ་རན་སིས་ཀོ་ང་ཚོ་བེ་ཨེ་རི་ཡ་གི་སྤྱི་མཐུན་ཚོགས་པ་གི་རྒྱུན་ལས་ཅིག་ཆགས་འདུག་གང་ལ་ཡ། ད་ད་ལྟ་དེ་ག་དུས་ཚོད་མང་པོ་ལེན་མ་དགོས་ཐོག་ནས་ཡ། ད་ལྟ་དེ་ང་རང་ཚོའི་ལས་འགུལ་དེ་ཐོག་ལ་ཡ་ག་འདྲ་ཞིག་སོ་སོའི་ངོས་ནས་ད་སེམས་པའི་ནང་ལ་ཡ་ཚོར་བ་དེ་མ་སོང་ན་ད་ཅིག་ག་འདྲ་ཞིག་སླེབས་སོང་ཞུས་པ་ཡིན་ན། ད་ལན་སོ་སོའི་ངོས་ནས་ཡ་བྱང་ཨ་རི་གི་སྤྱི་འཐུས་དགོངས་དག་ད་ལྟ་དེ་སྤྱི་མཐུན་ཚོགས་པ་གི་ཚོགས་འདུའི་ནང་ལོགས་ལ་ཡ་བཅར་བའི་སྐབས་ལ་ཡ་ཨ་ནི་འཐབ་རྩོད་ཀྱི་ལས་འགུལ་ཐོག་ལ་ཡ་སྤྱི་བཏང་གི་གྲོས་གཞི་དང་དེ་ག་ནང་བཞིན་གྱི་ད་2024་དེ་འདྲ་ཐོག་ལ་ཡ་གྲོས་ཆོད་བཞག་མེད་པའི་ཐོག་ལ་ཡ་རེད་བ། ད་དེ་ངེད་ཀྱི་རྫུན་མ་དང་དེ་འདྲ་གལ་ཤེས་ཀྱི་མེད། སྤྱི་མཐུན་ཚོགས་པ་རྒྱུན་ལས་ཚོགས་གཙོ་གཙོས་པའི་རྒྱུན་ལས་ཚང་མ་མཁྱེན་གྱི་རེད་དེ། དེ་གི་ཐོག་ལ་ཡ་སོ་སོ་ད་ལན་2025་གི་ང་ཚོ་ཚོགས་འདུའི་སྐབས་ལ་ཡ་ང་དང་ང་འདྲ་བའི་དེ་ག་ནང་བཞིན་གྱི་སྤྱི་མཐུན་ཚོགས་པ་ཕལ་ཆེར་དྲུག་ཙམ་ཡོད་དེ་ང་ཚོ་ཐོག་ལ་ཡ་སྐད་ཤུགས་ཆེན་པོའི་ངོས་ནས་ཡ་འཐབ་རྩོད་དང་དེ་ག་ནང་བཞིན་གྱི་གཞི་རྒྱ་ཆེ་བའི་ལས་འགུལ་ཞིག་སྤེལ་དགོས་འདུག་ཞུས་པའི་སྐབས་ལ་ཡ། མཐའ་མའི་ཐག་གཅོད་དེ་ལ་ཡ་ང་ཚོ་ཉི་མ་གསུམ་གྱི་མཐའ་མ་དེ་ལ་ཡ་གྲོས་ཆོད་དེ་ལ་ཡ་འཐབ་རྩོད་ཀྱི་ཐོག་ལ་ཡ་ལས་འགུལ་ཞིག་སྤེལ་དགོས་ཞུས་པ་གཞིར་བཟུང་། དེ་ག་ནང་བཞིན་གཞི་རྒྱ་ཆེ་བའི་ལས་འགུལ་དེ་ང་ཚོ་བྱང་ཨ་རིའི་སྤྱི་འཐུས་བསྟན་འཛིན་འཇིགས་མེད་ང་ཚོ་གཙོས་པའི་གི་དེ་ནི་ཅིག་བཀའ་མོལ་གནང་བའི་སྐབས་ལ་ཡ་མཐའ་མའི་ཐག་གཅོད་དེ་ལ་2028་ལ་སྤེལ་གྱི་ཟེར་དུས་དེ་འདྲ་ཅིག་གྲོས་ཆོད་བཞག་པ་རེད། ཡིན་ནའི་སོ་སོའི་ངོས་ནས་དཔེ་ཕྱིས་དྲགས་པའི་བཟོ་འདྲ་ཅིག་རེད་བ། སྤྱི་བཏང་གི་ལོ་ཤས་རིང་ལ་ཡ་ང་རང་ཚོ་གི་འཐབ་རྩོད་ཀྱི་ཐོག་ལ་ཡ་ཕྱི་རྒྱལ་ད་རང་དབང་ལུང་པ་ལ་ཡོད་དུས་ཀ་སྤེལ་དགོས་འདུག་བྱེད་དགོས་འདུག་ད་ལོ་མང་ཅིག་བྱེད་ཐུབ་ཡོད་མ་རེད། དྲང་པོ་ཞུས་པ་ན་རེད་བ། སྤྱི་བཏང་གི་གཞོན་ནུ་དང་རྣམ་པ་ཚོ་གི་ཅིག་བྱེད་དགོས་ཡོད་རེད་དེ། ཉུང་ཤས་ཤིག་མི་ཞིག་གིས་མཉམ་ཞུགས་བྱེད་ཐུབ་ཀྱི་མེད་པ་ཅིག་དཔེ་བཤད་ན་ང་ཚོ་ས་གནས་ཐོག་ལ་བཤད་པ་ན་མི་ཉུང་ཉུང་ཞིག་གིས་མཉམ་ཞུགས་བྱེད་ཐུབ་ཀྱི་མི་འདུག་བ། དེ་ནང་བཞིན་གྱི་ནིའུ་ཡོག་ལ་ཡ་མི་མང་མང་པོ་བྱོན་ཡོད་རེད་དེ། དེ་ག་ནང་བཞིན་གྱི་དེ་ཙམ་གྱིས་མཉམ་ཞུགས་བྱེད་ཐུབ་ཀྱི་མེད་པ། དེ་དང་དེ་འདྲ་བའི་གི་ད་ང་རང་ཚོ་གི་རང་དབང་ལུང་པ་ལ་ཡོད་པའི་གི་དེ་ནི་མི་སྣ་ཚོ་གི་དྲིལ་བསྒྲགས་མཉམ་ཞུགས་བྱེད་མི་དེ་བློ་ཕམ་ཆེན་པོ་ཅིག་ངོས་ནས་ཡ་སོ་སོའི་ངོས་ནས་ཡ་སེམས་འཚབ་གང་ལ་ཟེར་དུས་གང་ལ་ཡ་མ་འོངས་པ་ལ་ང་རང་ཚོ་གི་བོད་པའི་གཞོན་སྐྱེས་ཚོ་ལ་ཡ་ག་རེ་གོ་གི་རེད་བསམ་པ་རེད་ཅེས་རེད་བ། ང་རང་ཚོའི་བོད་དེ་རྒྱལ་ཁབ་ཀྱི་ཡིན་པ་ཅིག་ཆ་ཤས་དེ་ཧ་མ་གོ་བ་ཅིག་དེ་ག་ནང་བཞིན་གྱི་རང་བཙན་ཡིན་པ་དང་དེ་ག་ནང་བཞིན་བོད་ཀྱི་རྒྱལ་དར་དེ་ངོ་མ་ཤེས་པ་ཅིག་རེད་བ། ད་ད་ལྟ་ང་རང་ཚོ་རང་དབང་ལུང་པ་ལ་ཡོད་པའི་ཚང་མ་ལ་ང་རང་ཚོ་གཅིག་ཕྱི་རྒྱལ་མི་སྣ་ཚོ་གི་དགའ་བོ་བྱེད་དགོས་གཅིག་རྒྱུ་མཚན་ག་རེ་ཟེར་དུས་ག་ལ་ཡ་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་ལ་ཁོ་རང་གི་ཐུགས་རྗེ་བཀའ་དྲིན་ཉག་ཅིག་བསྟན་ནས་རེད་བ། དེའི་ཆ་དུས་ག་ལ་རྒྱལ་བ་རིན་པོ་ཆེ་གི་མི་སེར་རེད་ཟེར་ཡོང་དུས་ག་ལ་ང་ཚོ་ལ་དགའ་བོ་བྱེད་དགོས་འདི་ང་རང་ཚོ་སྤོབས་པ་སྐྱེ་དགོས་རེད་བ། དེ་ཡིན་དུས་ག་ལ་བོད་ནང་ལ་ཡ་དཀའ་ངལ་ཆེན་པོ་བྱེད་དུས་ག་ལ་ཡ་ང་རང་ཚོ་ཕྱི་ལ་བསྡད་པའི་གི་ང་རང་ཚོ་བཙན་བྱོལ་ནང་ལ་ཡོད་པའི་བོད་མི་ཚོ་གི་མགྲིན་ཚབ་བྱས་ནས་རེད་བ། ཁོ་རང་ཚོ་ལ་ཡ་བོད་ནང་ལ་ཡ་ཡོད་པའི་ང་རང་ཚོ་སྤུན་ཟླ་ཚོ་ལ་ཡ་གདུང་སེམས་མཉམ་སྐྱེད་དང་གཙོས་པའི་གི་དེ་ག་ནང་བཞིན་གྱི་ཁོ་རང་ཚོ་ད་ལན་ང་ཚོ་ཕྱི་ལ་བསྡད་མཁན་ཚོ་གི་ཁ་བཙུམ་བསྡད་མེད་ད་ཟེར། ང་ཚོ་གི་འཐབ་རྩོད་ལས་འགུལ་དང་དེ་ག་ནང་བཞིན་གྱི་བོད་དོན་ཐོག་ལ་བྱེད་ཀྱི་ཡོད་ད་ཞེས་པའི་གཞི་བཟུང་དེ་ག་ནང་བཞིན་གྱི་རྒྱ་མི་རྒྱ་ནག་གུང་ཁྲན་ཏང་ལ་ཡང་ང་རང་ཚོ་ད་ལན་ཅིག་བོད་དེ་རྩ་མེད་བཟོ་ཐུབ་ཀྱི་མེད་པ་ཅིག་དེ་ག་ནང་བཞིན་གྱི་རིག་གཞུང་དང་སྐད་ཡིག་བཅས་པ་ང་ཚོ་ཕྱི་ལ་ཡོད་པའི་ཉུང་ཤས་ཤིག་ཡོད་མ་རེད་དེ། ཡིན་ནའི་ང་ཚོའི་ངོས་ནས་ཡང་བོད་ཀྱི་ཆེད་དུ་ད་ལྟ་ཡིན་ན་ཅིག་བྱེད་ཀྱི་ཡོད་ད་བསམ་པ་ཅིག་བརྡ་ལན་ནན་པོ་ཞིག་སྤྲད་ཐུབ་པ་ཅིག་དེ་གི་ཐོག་ལ་ཡང་ལས་འགུལ་ཆེན་པོ་ཅིག་སྤེལ་དགོས་སོ་སོའི་ངོས་ནས་དགོངས་ཚུལ་བྱས་དུས་དེ་བཞིན་གྱི་བརྡ་ལན་སོ་སོའི་ངོས་ནས་ཡང་ད་ཡིག་གོང་དུ་ཞུས་པ་ནང་བཞིན་ཚོགས་འདུའི་ནང་ལ་བཅར་བའི་སྐབས་ལ་དེ་འདྲའི་ནང་བཞིན་བློ་འཚབ་ཆེན་པོ་ཅིག་བྱུང་བའི་ཚེ་སོ་སོ་ས་གནས་ལ་འབྱོར་བའི་རྗེས་སུ་དངོས་གནས་ཚོར་བ་ཆེན་པོ་ཅིག་ངང་ནས་ཡང་ད་ད་ལྟ་དེ་ག་བསྟན་འཛིན་ལུང་རྟོགས་ལགས་རེད། བློ་དགའ་ལགས་རེད། རྒན་ངག་དབང་བཀྲ་ཤིས་ལགས་གཙོས་པའི་དེ་ག་ནང་བཞིན་བྱང་ཨ་རིའི་སྤྱི་འཐུས་བསྟན་འཛིན་འཇིགས་མེད། དེ་ག་ནང་བཞིན་མི་ནི་སོ་ཊ་ང་ཚོ་འཐབ་གྲོགས་ཡོད་རེད། བཀྲ་ཤིས་ཟླ་བ་ལགས་གཙོས་པའི་དེ་ག་ནང་བཞིན་ཀོ་ལོ་ར་ཌོ། བོ་སི་ཊོན་ཚང་མ་ལ་ཅིག་འབྲེལ་བ་བྱས་པའི་གཞིར་བཟུང་གིས་ང་ཚོ་སྐད་འཕྲིན་ཐོག་མའི་ཐོག་ལ་ཡ་མི་20་ཞིག་སོ་སོའི་ངོས་ནས་ཡ་གྲོས་བསྡུར་བྱས་པའི་གཞིར་བཟུང་གིས་ཁོ་རང་ཚོའི་ངོས་ནས་ཡ་རྒྱབ་སྐྱོར་ཚད་མཐོན་པོ་ཅིག་གནང་བ་གཞིར་བཟུང་གིས་སོ་སོའི་ངོས་ནས་ཡ་དགའ་བོ་བྱེད་པ་དང་སྤོབས་པ་བྱེད་དགོས་ཅིག་འདིའི་ཐོག་ལ་ང་ཚོ་སྐད་འཕྲིན་འདི་ཐོག་མ་འདི་བཙུགས་པའི་སྐབས་ལ་མིང་དེ་ནས་ང་ཚོ་བོད་གངས་ཅན་པ་ཞེས་ཆོལ་ཁ་ཆོས་ལུགས་ཀྱི་དབྱེ་མེད་ཀྱི་ཐོག་ནས་ཡ་རེད་བ། དེ་ག་ནང་བཞིན་གྱི་དེའི་རྗེས་ལ་ཡ་ང་རང་ཚོ་སྤྱི་འཐུས་བསྟན་འཛིན་ལུང་རྟོགས་དགོངས་དག་སྤྱི་འཐུས་བསྟན་འཛིན་འཇིགས་མེད་ལགས་ཀྱིས་དེ་ནི་ཁོ་རང་གི་ལམ་སྟོན་གོ་སྒྲིག་གཞིར་བཟུང་གིས་ང་ཚོ་ཚོགས་འདུ་འཚོགས་པའི་སྐབས་ལ་ཡ་དེ་ག་ནང་བཞིན་གྱི་ད་ད་གི་བསྟན་འཛིན་ལུང་རྟོགས་ལགས་ཀྱིས་གསལ་ཞིང་རྒྱས་པ་ཅིག་ད་ལྟ་ནིའུ་ཡོག་དེ་མི་འབོར་མང་ཤོས་ཤིག་ཆགས་འདུག་གང་ལ་ཡ་ཚོགས་པ་དྲུག་གི་ངོས་ནས་ཡ་ང་ཚོ་དུས་སུ་ཁོ་རང་ཚོ་ལ་གོ་བསྡུར་བྱས་ཚོགས་འདུ་ཚོགས་བྱས་པའི་ཚང་མ་གི་དེ་ནི་མཉམ་རུབ་ཀྱི་ཐོག་ནས་ད་ནས་དུས་སུ་གོ་སྒྲིག་སྤེལ་དགོས་ཞུ་ཡིན་རེད་བ། འོ་དེ་ཅིག་ད་ནས་ངའི་ངོས་ནས་ཡ་འདུག་ཞིང་རོབ་ཅིག་ད་ལྟ་རྣམ་པ་ཚོས་དུས་ཚོད་ཁོ་ལེན་མ་དགོས་ཐོག་ནས་ཐུགས་རྗེ་གནང་། བཀྲ་ཤིས་རྡོ་རྗེ་ལགས་ཐུགས་རྗེ་ཆེ། དེ་ནས་ད་ལྟ་ཕི་ལ་ཌེལ་ཕི་ཡ་བཞུགས་མཁན་ཐུབ་བསྟན་ཆོས་ཉིད་ལགས་ལ་དྲི་བ་ཞུ་ཡས་ལ། ད་བཀྲ་ཤིས་རྡོ་རྗེ་ལགས་ཀྱིས་ཐོག་མར་འདི་ལས་འགུལ་འདི་སྤེལ་ཡས་ཀྱི་འཆར་སྣང་འདི་ཁོ་རང་གི་ཐུགས་ལ་ཡ་འཁོར་བྱས། དེ་ནས་ཁྱེད་རང་ལ་ཕལ་ཆེར་འབྲེལ་བ་བྱས་ཡོད་རེད་བསམ་གི་སོང་ཙང་ཁྱེད་རང་ལ་འབྲེལ་བ་བྱས་པའི་སྐབས་སུ་འབྲེལ་བ་ག་འདྲ་བྱས་ཡོད་པ་དང་ཡང་ཁྱེད་རང་དེ་དུས་ཅིག་བསམ་བློའི་ནང་ལ་དགོངས་པ་ནང་ག་རེ་འཁོར་ཡོད་མེད་དང་། དེའི་ཐོག་ལ་ཅིག་གམ་ཉུང་ཉུང་ཅིག་གསུང་རོགས་གནང་ཞུ་ཡས་ཡིན། ཨོ་ལགས། ང་ཞིག་ ལགས་སོ། བོད་ཕྱི་ནང་གཉིས་ལ་བཞུགས་པའི་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཡོངས་ལ་དུས་གསུམ་བདེ་ལེགས་སྐུ་ཁམས་བཟང་། དམིགས་བསལ་གྱི་ད་རིང་གི་ང་རང་ཚོ་བོད་གངས་ཅན་པའི་གླེང་སྟེགས་ཐོག་ཏུ་བཞུགས་པའི་ནི་ཚོགས་མི་ཡོངས་ལ། ཐུགས་འགན་བཞེས་མཁན་ཚང་མ་ལ་རེད་བ། ང་རང་ཚོ་ཚོགས་པ་དྲུག་གཙོས་པའི་ཚོགས་མི་ཡོངས་ལ་ནི་ཐུགས་རྗེ་ཆེ། ད་རིང་དེ་མ་བསྐུལ་དང་བླངས་ཀྱི་ཐོག་ནས་ཨ་ནི་དམིགས་བསལ་གྱི་ཚོགས་པ་དྲུག་དེ་ཧ་ལས་པའི་གི་གལ་ཆེན་པོ་རེད། འདིའི་ནང་ནས་ཨ་ནི་ད་རིང་དེ་ང་རང་ཚོ་ནིའུ་ཡོག་ས་གནས་བུད་མེད་ལྷན་ཚོགས་ཚོགས་གཙོ་ལ་དམིགས་བསལ་ཐུགས་རྗེ་ཆེ་ཞུ་བ་ཡིན། ད་རིང་ལས་འགུལ་འདི་འདྲའི་ཐོག་ལ་མཉམ་ཞུགས་གནང་བ་དེ་དངོས་གནས་ཡིན་རྗེས་སུ་ཡི་རང་ཞུ་གི་ཡོད། ཨ་ནི་ང་རང་ཚོ་སྤྱི་བཏང་ཚེས་པ་10་ནམ་ཡིན་ལ་ད་ལྟ་ནིའུ་ཡོག་ནིའུ་ཇར་སི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ལས་འགུལ་སྤེལ་ནས་ག་ལ་གང་འཚམ་ཅིག་འགྲོ་བསྡད་ཀྱི་ཡོད་རེད། སོ་སོ་རང་ཉིད་ཡིན་པ་ཡིན་ནའི་ད་ཚེས་པ་10་ནམ་ཡིན་ལ་ཨ་ནི་ལས་འགུལ་སྤེལ་བྱས་ད་2024་ནས་འགོ་བཙུགས་བྱས་ད་ལྟ་བར་དུ་འདུག་བྱས་འགྲོ་བསྡད་པ་རེད། ད་འདི་གང་ཐུབ་ཐུབ་འདྲ་པོ་ཅིག་ད་ཡིན་པ་ཡིན་ནའི་འདིའི་བརྒྱུད་རིམ་ནང་ལོགས་ནས་ཨ་ནི་ང་ཚོ་ས་གནས་ནས་ཁ་འཛིན་ད་ནས་ཨ་ནི་ཆང་རི་ཚོགས་ཆེན་ཚོགས་ཀྱི་ཡོད་རེད་བྱས་བྱས་གོ་ཐོས་བྱུང་། འདི་ག་ལ་ཁ་སོར་ང་ཚོ་ཚོགས་གཙོ་ང་ཚོ་ཚོགས་འདུ་ཚོགས་འདི་བྱེད་དུས་ཨ་ནི་ཕ་གི་ལ་ང་ཚོའི་གི་བསམ་ཚུལ་བསྡུ་ལེན་གནང་སོང་། ཨ་ནི་བསྡུ་ལེན་གནང་བའི་བརྒྱུད་རིམ་ནང་ལོགས་ལ་སོ་སོའི་གི་ངེས་པར་དུ་ཨ་ནི་གཞི་རྒྱ་ཆེ་བའི་ལས་འགུལ་སྤེལ་དགོས་ཀྱི་འདུག་སྤྱིར་བཏང་ལས་འགུལ་གང་མང་མང་སྤེལ་དགོས་ཀྱི་འདུག་བྱུང་ན་ཨ་ནི་གཞི་རྒྱ་ཆེ་བའི་ལས་འགུལ་ཅིག་མཉམ་རུབ་ཀྱིས་སྤེལ་ཐུབ་པ་ཡིན་ན་དཔེ་མི་སྲིད་ཡག་པོ་ཡོང་ས་རེད་ཟེར་བྱས་བྱས་འདི་བསམ་ཚུལ་ཡིན་གཅིག་གལ་ཆེན་པོ་ཡིན་ཟེར་བྱས་བྱས་ཕུལ་བ་ཡིན། ཕུལ་བའི་གཞིར་བཟུང་གིས་རྒན་བཀྲ་ཤིས་རྡོ་རྗེ་ལགས་ཨ་ནི་ཀ་ལི་ཧྥོར་ནི་ཡ་ནས་ཕར་ཕེབས་ཀྱི་ཡོད། ཚོགས་ཆེན་ལ། ཨ་ནི་དེ་དུས་ཚོགས་གཙོ་ལ་ཁོང་རྣམ་ཚོ་ཕེབས་ཀྱི་ཡོད་རེད། ང་འདུག་བཅར་གྱི་ཡོད། ཨ་ནི་ད་རེས་གོ་སྐབས་ཡག་པོ་བྱུང་སོང་གསུང་གི་འདུག་འོ་ད་ཏག་ཏག་རེད། ད་དེ་ཡིན་པ་ཡིན་ན་དེ་ད་རེས་གོ་སྐབས་འདི་བཞེས་པའི་ཐོག་ནས་ཨ་ནི་ངེས་པར་དུ་ཨ་ནི་འཐབ་རྩོད་ཀྱི་ཐོག་ལ་ཨ་ནི་རྣམ་པ་ཚོ་གང་མང་མང་དགོངས་ཚུལ་གསུང་རོགས་གནང་ཟེར་བྱས་བྱས་འདི་སྐྱབས་འཇུག་ཞུས་པ་ཡིན། གཞུག་གུ་ཚོགས་འདུ་གྲོལ་བའི་རྗེས་ལ་ད་ཁོ་རང་ཚོ་ཐུགས་ཕམ་འདྲ་པོ་ཞིག་གནང་སོང་། ད་ང་ཚོའི་བསམ་ཚུལ་ཚང་མས་ཀྱིས་ཡག་པོ་བཏོན་སོང་། ཡིན་པ་ཡིན་ནའི་ཨ་ནི་མི་མང་ཉུང་ཤོས་བྱས་ཨ་ནི་འདིའི་ཐོག་ལ་འདི་ནུས་པ་ཞིག་ཐོན་མ་སོང་། ཨ་ནི་ཕར་ཆང་རི་གི་ཚོགས་ཆེན་དེ་ཨ་ནི་ཕར་ད་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་ཆེན་ཐོག་ལ་ཨ་ནི་ཅིག་གཞི་རྒྱ་ཆེ་བའི་ལས་འགུལ་འདི་ཨ་ནི་2028་བར་དུ་ཕར་འཐེན་སོང་གསུང་གི་འདུག་ཨ་ཁ་འདི་འདྲ་ག་འདྲ་ཡིན་ན་ཞུས་པ་ཡིན་རེད་བ། འདི་འདྲ་རེད་བྱས་ང་གཉིས་འདུག་ཐོག་མའི་ཆ་ལ་རྒན་བཀྲ་ཤིས་རྡོ་རྗེ་ལགས་ང་གཉིས་བཀའ་མོལ་འདི་འདྲ་བྱུང་བ་རེད། ད་ཡིན་ནའི་གལ་ཡོད་མ་རེད། ང་ཚོ་མུ་མཐུད་ནས་ང་ཚོ་འབྲེལ་བ་ཞུ་གི་ཡིན་ད། ང་ཚོ་མུ་མཐུད་ནས་ལས་འགུལ་སྤེལ་གྱི་ཡིན་ད་སོང་། ཨ་ནི་ཐུགས་རྗེ་ཆེ་ཞུས་པ་ཡིན། ཨ་ནི་ག་རེ་ག་དུས་ཡིན་པ་ཡིན་ནའི་ཨ་ནི་འབྲེལ་བ་གནང་རོགས་གནང་ཞུས་པ་ཡིན། འོ་འདུག་བྱས་བྱས་ཨ་ནི་རྒན་ཁོ་རང་གིས་འདུག་བྱས་བྱས་ཨ་ནི་ཉིན་མོ་དེའི་རྗེས་ལ་ལམ་སང་འབྲེལ་བ་གནང་ཡོང་གི་འདུག་ཨ་ནི་དེ་ནས་ང་ཚོ་ས་གནས་ཕི་ལ་ཌེལ་ཕི་ཡ་ཚོགས་གཙོ་ཚུར་ཕེབས་པའི་རྗེས་ལ་ལམ་སང་ཚོགས་གཙོ་གིས་འདི་གསུང་གི་འདུག་ད་དེ་རིང་འོ་ད་ལྟ་རྒན་བཀྲ་ཤིས་རྡོ་རྗེ་ལགས་གསུངས་པ་ནང་བཞིན་རེད། ཨ་ནི་འདུག་སེ་ང་ཚོའི་བསམ་ཚུལ་ཕུལ་བ་ཡིན། ཨ་ནི་ད་དེ་འགྲིག་མ་སོང་། ཡིན་པ་ཡིན་ནའི་ད་ང་ཚོས་དེ་ལས་འགུལ་སྤེལ་གྱི་ཡིན་གསུང་གི་འདུག་ཨ་ནི་དེ་ཡིན་དུས་ཀ་ནས་ཨ་ནི་ཡིན་ད་ཡིན་ཟེར་ན་མི་མང་ཚང་མས་འདི་ལ་རྒྱབ་སྐྱོར་ཞུས། ཕྱི་ཟླ་12་པའི་ཚེས་པ་10་ཉིན་མོ་འདི་ལ་ཨ་ནི་ལས་འགུལ་སྤེལ་གྱི་ཡིན། ཨ་ནི་འདིའི་ཐོག་ལ་ཨ་ནི་མི་མང་ཚང་མས་ཀྱིས་འདི་གནང་རོགས་གནང་། ད་ལྟ་ནས་ཨ་ནི་གྲ་སྒྲིག་གནང་རོགས་གནང་ཞེས་བྱས་ཞུས། ཨ་ནི་མི་མང་གིས་ཡིན་ད་ཡིན་ཟེར། ཨ་ནི་དེའི་རྗེས་ལ་ང་ཚོ་དེ་ས་གནས་ལ་བོད་རིགས་སྤྱི་མཐུན་ཚོགས་པའི་གི་ཨ་ནི་ཚོགས་གཙོ་རེད། ཨ་ནི་ང་ཚོ་དེ་ག་ཞུ་དགོས་རེད། ཆོས་ཚོགས་ཅིག་ཡོད་རེད། སྤྱན་རས་གཟིགས་ཆོས་ཚོགས། ཨ་ནི་བློ་བཟང་བསམ་གཏན་ལགས། ད་ཁོ་རང་ཚོ་དུས་རྒྱུན་དུ་བོད་དོན་འཐབ་རྩོད་ཀྱི་ཐོག་ལ་དཔེ་མི་སྲིད་ཐུགས་འགན་ཆེན་པོ་བཞེས་བསྡད་མཁན་དེ་འདྲ་རེད། ཨ་ནི་ཁོ་རང་ཚོ་ལ་འབྲེལ་བ་ཞུས། ཨ་ནི་ང་ཚོ་ཚོགས་ཆུང་ཅིག་བཙུགས་བྱས། ང་ཚོ་མི་བཞི་གི་ཚོགས་ཆུང་ཅིག་བཙུགས་བྱས་ས་གནས་འདིའི་གི་ལས་འགུལ་གྱི་ཐོག་ལ་ཨ་ནི་ང་ཚོ་ད་ག་འདྲ་ག་འདྲ་བྱེད་དགོས་ཀྱི་ཡོད་མེད། ང་ཚོ་གོ་བསྡུར་བྱས་པ་རེད། ཨ་ནི་ཡིག་ཆ་བཀྲམ་ཡས་དེ་གས་ཨ་ནི་གནད་ཡོད་མི་སྣ་གདན་འདྲེན་ཞུ་ཡས་དེ་གས་འདུག་སེ་འགོ་བཙུགས་པ་རེད། འོ་འདི་འབྲེལ་བ་འགྲོ་སྟངས་གཅིག་བྱས། འདི་ནས་ང་ཚོ་དེ་བྱེད་དུས་ག་ནས་ད་ག་རེ་ག་ཟེར་དགོས་རེད། ད་ལྟ་ང་རང་ཚོ་ས་གནས་ཀྱི་དེ་ཉིན་མོ་ལ་ཨ་ནི་ཚེས་པ་10་ཉིན་མོ་ད་ལས་འགུལ་དེ་ཞོགས་ཀའི་ཆུ་ཚོད་10་པ་ནས་བྱས་བྱས་ཨ་ནི་དགོང་དག་ཆུ་ཚོད་2་པ་བར་དུ་ཨ་ནི་ཞོགས་ཀའི་མཛད་སྒོ་བྱས། མཛད་སྒོ་གྲུབ་པའི་རྗེས་ལ་ཨ་ནི་འདི་མར་གོམ་བགྲོད་བྱས་ནས་མར་ཕེབས་བྱས་ཨ་ནི་ད་ལྟ་རང་བཙན་ཚོགས་ཁང་མདུན་བར་དུ་འདུག་སེ་བྱས་ལས་འགུལ་སྤེལ་ཐུགས་གཏན་འཁེལ་འདུག་འདི་ཡིན་དུས་ཨ་ནི་ཅིག་དེ་གཡས་གཡོན་ལ་བཞུགས་བསྡད་མཁན་ཨ་ནི་ཅིག་ཝ་ཤིང་ཊོན་ཌི་སི་རེད། ཨ་ནི་བོ་སི་ཊོན་རེད། ནིའུ་ཡོག་ཁུལ་ནས་ཨ་ནི་བོད་པ་མཉམ་ཞུགས་གནང་མཁན་ག་ཚོད་ཡོད་པ་ཡིན་ནའི་དེའི་ཐོག་ལ་ཨ་ནི་རྒྱབ་སྐྱོར་གྱི་ཚུལ་དུ་ཆིབས་བསྒྱུར་གནང་རོགས་གནང་། ཕྱི་ཟླ་10་པའི་ཚེས་པ་10་ ཞོགས་ཀས་10་པ་འོ་འདུག་སེ་ཡིན། ཐུགས་རྗེ་གནང་། དེ་ནས་ཞུ་ཡིན། ཐུགས་རྗེ། དེ་ནས་ད་ལྟ་དེ་ཨར་བོད་མཛའ་འབྲེལ་ཚོགས་པ་མ་རེད། རྒན་ངག་དབང་བཀྲ་ཤིས་ལགས་ལ་དྲི་བ་ཞུ་ཡས་ལ། ད་རྒན་ངག་དབང་བཀྲ་ཤིས་ལགས་ད་ལྟ་ནིའུ་ཡོག་ལ་ད་ལས་འགུལ་སྤེལ་ནས་དུས་ཡུན་རིང་པོ་ཞེ་པོ་ཅིག་ཕྱིན་ཡོད་རེད། སོང་ཙང་ད་ཁ་སང་ང་ཚོ་དེ་ང་ཚོ་མཉམ་དུ་འཛོམས་བྱས་ད་བརྒྱུད་རིམ་ནང་ལ་ཚོགས་འདུ་ད་ང་ཚོ་དེ་བདུན་ཕྲག་རྟག་པར་ཉི་མ་གཟའ་ཟླ་བ་འགྲོ་ཆོག་ང་ཚོ་བགྲོ་གླེང་བྱེད་དུས་དུས་ག་ལ་རྒན་ངག་དབང་བཀྲ་ཤིས་ལགས་ཀྱིས་ད་དེ་ཐོ་རྒྱག་མཁན་ཚང་མ་རྒན་ངག་དབང་བཀྲ་ཤིས་རེད་ད། སོང་ཙང་ད་རྒན་ངག་དབང་བཀྲ་ཤིས་ལགས་ངས་དྲི་བ་དེ་ག་རེ་ཞུས་པ་ཡིན། ད་རྒན་ངག་དབང་བཀྲ་ཤིས་ཁྱེད་རང་ཨ་བོད་མཛའ་འབྲེལ་ཚོགས་པ་ཡང་ང་ཚོ་འདི་ད་ལན་ལས་འགུལ་འདི་ནང་ལ་ཡང་ཨ་བོད་མཛའ་འབྲེལ་ཚོགས་པ་ཡང་ད་མཉམ་ཞུགས་བྱས་ད་དེ་འདྲའི་ཡང་རྒྱུ་མཚན་ག་རེ་ཡིན་པས། ད་དེ་དང་འབྲེལ་བའི་ཐོག་ནས་ད་རྒན་ངག་དབང་བཀྲ་ཤིས་ཁྱེད་ཚོ་རྟག་པར་ལས་འགུལ་སྤེལ་བསྡད་ཀྱི་ཡོད་དུས་ལས་འགུལ་དེ་འདྲ་སྤེལ་དུས་ག་ལ་ཡང་ད་ལན་གྱི་ལས་འགུལ་དེ་སྤྱིར་བཏང་གི་གལ་ཆེན་པོ་འདྲ་བོ་ཞིག་ག་ཚོད་ཅིག་གཟིགས་ཀྱི་ཡོད་པ་ཡིན་ན་དེའི་ཐོག་ལ་ཐུང་ཐུང་ཅིག་གསུང་རོགས་གནང་དང་ར། ཨོ། བཀྲ་ཤིས་བདེ་ལེགས། ད་ལྟ་ཨ་ནི་ག་རེ་ཟ། ད་འཛམ་བུ་གླིང་ས་ཕྱོགས་ག་བ་གང་ས་ནས་ཨ་ནི་གཟིགས་བསྡད་མཁན་གྱི་ཨ་ནི་རྒྱ་ཆེ་བ་བོད་མི་དང་ཨ་ནི་ད་ག་ནང་བཞིན་གྱི་བོད་དོན་རྒྱབ་སྐྱོར་རེད། ཚང་མ་ལ་འཚམས་འདྲི་ཞུ་ཡ་དང་ཨ་ནི་ད་ག་ནང་བཞིན་གྱི་དམིགས་བསལ་གྱི་ད་ལྟ་དེ་ཐད་གཏོང་འདི་ཨ་ནི་གོ་སྒྲིག་གནང་མཁན་གྱི་དེ་ནི་བསོད་ནམས་ཨ་ནུ་ཐང་ལགས་རེད། ད་ག་ནང་བཞིན་གྱི་བསྟན་འཛིན་ལུང་རྟོགས་ལགས་རྣམ་པ་གཉིས་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་ནི་ངའི་མིང་ངག་དབང་བཀྲ་ཤིས་བྱས། ཨ་ནི་ང་ད་ལྟ་སྤྱིར་བཏང་ང་ད་གཞོན་ནུ་ལྷན་ཚོགས་ཀྱི་ཚོགས་མི་1990་ནས་བྱས་འཛིན་གྲྭ་བདུན་པ་ནས་བྱས་ད་ལྟ་བར་དུ་ཨ་ནི་ལོ་35འི་རིང་ལ་ཨ་ནི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་མི་ཅིག་ད་དུང་ཡིན་བསྡད་པ་ཅིག་དང་ཨ་ནི་ད་ག་ནང་བཞིན་གྱི་རྒྱུན་ལས་ཡང་རྒྱུན་ལས་ཟུར་པ་ད་ཆགས་བསྡད་ཀྱི་ཡོད་རེད། མཚམས་རེ་ཚོགས་གཙོ་རེད། མཚམས་རེ་དྲུང་ཆེ་རེད། མཚམས་རེ་ཚོགས་གཞོན་རེད། དེ་འདྲའི་ཐོག་ནས་ཨ་ད་ནང་བཞིན་གྱི་ད་ལྟ་ག་རེ་ཟ། ད་ལྟའི་ཆ་ལ་ང་མངའ་རིས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་བྱས་ས་གནས་རེད། ད་ཨ་ད་ནང་བཞིན་གྱི་USTC། US Tibet Committee ལབ་དུས་སྒང་ལ་ཨ་བོད་མཛའ་འབྲེལ་ཚོགས་པའི་གི་ཚོགས་གཞོན། ཨ་ད་ནང་བཞིན་གྱི་ད་ལྟ་International Tibet Network གི་Steering Committee གི་མེམ་བར་དང་ཨ་ནི་རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱི་Board Member འདུག་སེ་ཆགས་བསྡད་ཀྱི་ཡོད། ད་ད་ལྟ་དྲི་བ་གང་འདུག་དྲི་དུས་སྒང་ལ་རེད། ད་ལྟ་ཐོག་མ་གི་འདི་ལས་འགུལ་འདི་གི་ཨ་ནི་བྱུང་རིམ་འདི་ད་ལྟ་བཀྲ་ཤིས་རྡོ་རྗེ་ལགས་ཀེ་ལི་ཧྥོར་ནི་ཡ་ལ་བཞུགས་མཁན་ཁོང་རང་གིས་ཨ་ནི་གསུངས་པ་ལྟར་རེད། ཁོང་རང་གིས་ད་ཟླ་བ་ཁ་ཤས་ཤིག་གི་སྔོན་ལ་ཨ་ནི་ང་ལ་འདུག་སེ་བྱས་ནས་ཞལ་པར་ཞིག་འདུག་སེ་གནང་སོང་། ཨ་ནི་སྐབས་དེ་དུས་ག་རེ་གསུང་གི་འདུག་ལབ་ན། ད་འདི་བརྒྱུད་རིམ་འདི་གི་དེ་ད་ལྟ་ཐུབ་བསྟན་ཆོས་ཉིད་ལགས་གསུངས་པ་ནང་བཞིན་གྱི་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པའི་གི་ཨ་ནི་འགན་འཛིན་ལྷན་ཚོགས་མི་ནི་སོ་ཊ་ལ་འདུག་སེ་ཚོགས་པ་རེད། ཨ་ནི་འདིའི་སྐབས་ལ་ཨ་ནི་ད་ཚོགས་བཅར་བ་ཁ་ཤས་ཅིག་གིས་ཨ་ནི་འདུག་སེ་ང་རང་ཚོ་གི་བཀུར་འོས་ཀྱི་བྱང་ཨ་མི་རི་ཀའི་སྤྱི་འཐུས་བསྟན་འཛིན་འཇིགས་མེད་གཙོས་པའི་གི་ཨ་ནི་ཁ་ཤས་ཅིག་གིས་འདུག་སེ་དགོངས་འཆར་གནང་ཡོད་ས་རེད། ཡིན་པ་ཡིན་ན་ཡང་དེ་འདི་དགོངས་འཆར་འདི་ཨ་ནི་བྱས་ལ་ད་ཁོ་ཚོགས་འདུ་ཅིག་ཡིན་པའི་གི་རྒྱུ་མཚན་ལ་བརྟེན་བྱས་ནས་ཨ་ནི་མཐའ་མའི་ཐག་གཅོད་དེ་མང་མོས་དང་སྤྱི་མོས་ལ་འགྲོ་གི་ཡོད་པ་སོང་ཙང་ཨ་ནི་བྱས་ལ་འདི་མཐའ་མའི་ཨ་ནི་ཚོགས་འདུ་གི་གྲོས་ཆོད་ཀྱི་ནང་ལ་མ་སླེབས་པ་བྱས་བྱས་ནས་ཨ་ནི་2028ཀྱི་ལོ་ལ་ད་འདུག་སྤེལ་དགོས་འདུག་སྟེ་མཐའ་མའི་གི་ཨ་ནི་གྲོས་ཆོད་དེ་དེ་བྱུང་བ་ཡིན་ས་རེད། དེ་ཡིན་པ་སོང་ཙང་ཨ་ནི་ད་ང་ཚོ་2028བར་དུ་ལབ་དུས་སྒང་ལ་ད་ད་ལྟ་ང་ཚོ་2025ལ་འགྲོ་བསྡད་ཀྱི་ཡོད་རེད། 26 27 28ལོ་གསུམ་གྱི་བར་ལ་ཨ་ནི་ང་ཚོ་བོད་དོན་གྱི་ལས་འགུལ་ཅི་ཡང་ཅིག་མེད་པའི་གི་འདུག་སེ་ལྷག་པ་ཡིན་པ་ཡིན་ན། དེ་ནས་སྤྱི་བཏང་གི་ད་ཚོགས་པ་དཔེར་ན་ཆ་བཞག་གཞོན་ནུ་ལྷན་ཚོགས་འདྲ་པོ་བྱས་པ་ཡིན་ན་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་དེ་ཨ་ནི་ག་རེ་ཟ་ལས་འགུལ་ཅིག་སྤེལ་དགོས་ཡ་ཡོད་པ་དེ་ཨ་ནི་རང་བཞིན་གྱི་ཚོགས་པ་རང་གི་ཨ་ནི་འདི་རེད། ག་རེ་ཟ་ལོ་འཁོར་གྱི་ཨ་ནི་འདི་ཡོད་ར་ལས་འགུལ་སྤེལ་དགོས་ཡ་གཏན་འབེབས་ལས་འགུལ་ལབ་ཀྱི་ཡོད་རེད། དེ་གཏན་འབེབས་ལས་འགུལ་གྱི་ནང་ལ་ཆགས་བསྡད་ཀྱི་ཡོད་རེད། ད་ཡིན་པ་ཡིན་ན་ཡང་ད་གཞོན་ནུ་ལྷན་ཚོགས་ཙམ་ཅིག་མ་ཤེས་པའི་ཨ་ནི་སྤྱི་བཏང་གི་ཨ་ནི་ང་ཚོ་འདི་ལས་འགུལ་འདི་མ་སྤེལ་ནས་ད་འདུག་སེ་བསྡད་པ་ཡིན་ན་ཁོ་རང་བཞིན་གྱིས་ང་ཚོ་སྤྱི་བཏང་གི་བོད་པ་མང་པོ་ཞིག་ཡོད་རེད། དེ་ཡིན་པ་ཡིན་ན་ད་ལས་འགུལ་སྤེལ་མཁན་རང་བཞིན་གྱིས་ཉུང་ཉུང་ཙམ་ཅིག་ཆགས་བསྡད་དུས་སྒང་ལ་ཨ་ནི་དེའི་གི་ཨ་ནི་ཁྱབ་སྤེལ་འདི་འགྲོ་གི་མི་འདུག་བསམ་པ་ཅིག་དེ་འདྲའི་ཅིག་ཨ་ནི་ཚོར་བ་ཅིག་སླེབས་པ་རེད། ད་ནང་བཞིན་གྱི་ད་ལྟ་གི་ལས་འགུལ་འདི་གལ་ཆེན་པོ་ག་རེ་ཆགས་ཡོད་ན། ད་ལྟ་ལོ་འདི་སྤྱི་བཏང་གི་ང་ཚོ་ཕྱི་ཟླ་12ཀྱི་ཨ་ནི་ཚེས་པ་10དེ་ཨ་ནི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་ཟེར་ཞིག་བྱས་ནས་ལབ་བསྡད་ཀྱི་ཡོད་རེད། ད་རྒྱལ་སྤྱིའི་འགྲོ་བ་མིའི་གི་ཐོབ་ཐང་གི་ཉིན་མོ་ཡིན་དུས་སྒང་ལ་དེ་ལོ་ལྟར་རེ་བཞིན་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་པ་ཡིན་ན་ད་ལོའི་ལོ་དེ་ཨ་ནི་ང་རང་ཚོ་བོད་པ་ཚོ་ལ་དམིགས་བསལ་གྱི་ཨ་ནི་གནད་འགག་ཆེ་ཤོས་ཨ་ནི་དུས་ཚོད་དེ་མ་སོང་དེ་གནད་འགག་ཡོད་པ་གི་གསུམ་ཙམ་འཁེལ་བསྡད་ཀྱི་ཡོད་རེད། གཅིག་དེ་ག་རེ་ལབ་ན་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་ཆགས་བསྡད་ཀྱི་ཡོད་རེད། ཉིན་མོ་དེ་ད་ང་ཚོ་བོད་པ་ལ་བལྟས་པ་ཡིན་པ་ཡིན་ན་ ཉིན་མོ་དེ་ང་ཚོ་ལ་དམིགས་བསལ་གྱི་ཅིག་དགའ་དགོས་ཡ་དང་ཨ་ནི་ཅིག་ཞེ་པོ་ཅིག་གི་ཨ་ནི་དེ་ཨ་ནི་ག་ལབ་དགོས་རེད། ད་དབྱིན་སྐད་ཐོག་ལ་སེ་ལི་བྷི་རེཊ་ལབ་དགོས་རེད་བ། དེ་འདྲའི་བྱེད་དགོས་ཡ་གི་ཉིན་མོ་ཅིག་ཆགས་བསྡད་ཀྱི་ཡོད་མ་རེད། ག་རེ་ལབ་ན། འགྲོ་བ་མིའི་གི་ཐོབ་ཐང་གི་ཉིན་མོ་སྲུང་བརྩི་བྱེད་ཡ་དེ་ང་ཚོ་བོད་ནང་ལ་འདྲ་ཆ་བཞག་པ་ཡིན་ན། ད་འགྲོ་བ་མིའི་གི་ཐོབ་ཐང་མེད་པ་ཨ་ནི་ཇེ་སྡུག་ཏུ་ཕྱིན་པ། ད་ལོ་ཁ་ཤས་ཤིག་གི་སྔོན་ལ་འགྲོ་བ་མིའི་ཐོབ་ཐང་དེ་ང་ཚོ་འཛམ་བུ་གླིང་ནང་ནས་ཨ་ནི་ད་ག་ལབ་དགོས་རེད། འགྲོ་བ་མིའི་ཐོབ་ཐང་སྐྱོ་ཤོས་རྐུབ་ནས་བརྩིས་ནས་ཨང་གཉིས་པ་དེ་ཆགས་བསྡད་ཀྱི་ཡོད་རེད་བ། ད་Freedom House་གི་སྙན་ཐོ་ནང་ལ་བལྟས་པ་ཡིན་པ་ཡིན་ན། རང་དབང་ཁང་པ་གི་སྙན་ཐོ་ནང་ལ་འདུག་སེ་བལྟས་པ་ཡིན་ན། ད་ད་ལྟའི་ཆ་ལ་ཨ་ནི་མཐའ་མ་དེ་བ་སླེབས་བསྡད་མཁན་དེ་འདྲའི་གི་གནས་སྟངས་ཤིག་ཡིན་དུས་སྒང་ལ། ང་ཚོ་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་དེ་ང་ཚོ་ལ་ཡང་འགྲོ་བ་མིའི་ཐོབ་ཐང་ཅིག་དགོས་ཀྱི་འདུག་ད་ཟེར། ང་ཚོ་བོད་པ་དེ་ཚོ་ཡང་མི་ཡིན་ད་ཟེར། རེད་བ། ང་ཚོ་ཡང་མི་རེད་ད་ཟེར། འཛམ་བུ་གླིང་གི་མི་ལ་འགྲོ་བ་མིའི་ཐོབ་ཐང་དགོས་ཀྱི་ཡོད་ན། ང་ཚོ་བོད་པ་མི་དེ་ཚོ་ལ་ཡང་རེད་བ། འགྲོ་བ་མིའི་ཐོབ་ཐང་ཅིག་དགོས་ཀྱི་ཡོད་རེད་ད་ཟེར། ང་ཚོ་ལ་ད་ལྟ་འགྲོ་བ་མིའི་ཐོབ་ཐང་གི་ཨ་ནི་གནས་སྟངས་འདི་དཔེ་མི་སྲིད་ཀྱི་ཚད་དམའ་བོ་ཞིག་སླེབས་ཡོད་རེད་ད་ལབ་ཡ་དེ་གཅིག་ཆགས་བསྡད་ཀྱི་ཡོད་རེད། ག་རེ་ཟེར། གནད་དོན་གཅིག་གནད་དོན་གཉིས་པ་དེ་ག་རེ་ཆགས་བསྡད་ཀྱི་ཡོད་རེད་ལབ་ན། འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་དེ་ལ་ཨ་ནི་ཡང་ཆེས་དགའ་འོས་པའི་གི་ཨ་ནི་གནས་སྟངས་གཅིག་ག་རེ་ཆགས་བསྡད་ཀྱི་ཡོད་ལབ་ན། ཕྱི་ལོ་1989་གི་ལོ་ལ་ཨ་ནི་ང་ཚོའི་གི་ད་ལྟ་བའི་མིག་དང་ཁོག་པའི་སྙིང་། ཨ་ནི་ང་རང་ཚོའི་གི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་ནི་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་བསྐྱངས་བྱས་ནས། ཨ་ནི་ཁོང་དེའི་སྐབས་ལ་ཨ་ནི་ནོ་བེལ་ཞི་བདེའི་གཟེངས་རྟགས་ཨ་ནི་བཞེས་པའི་གི་ཉིན་མོ་གཅིག་ཡང་ཆགས་བསྡད་ཀྱི་ཡོད་རེད། འདི་གིས་ཨ་ནི་ག་རེ་མཚོན་གྱི་ཡོད་རེད་ལབ་ན། ང་རང་ཚོའི་གི་ཨ་ནི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ད་འཛམ་བུ་གླིང་གི་སེམས་ཅན་ཚང་མ་ལ་བྱམས་དང་སྙིང་རྗེ་གིས་གཟིགས་བྱས་ནས། དེའི་གི་རྒྱུ་མཚན་ལ་བརྟེན་བྱས་ནས་འཛམ་གླིང་ནས་ཨ་ནི་ངོས་འཛིན་ཐོབ་བྱས་བྱས་ནས། ད་ང་ཚོ་ལ་འཛམ་གླིང་ནོ་བེལ་ཞི་བདེའི་གཟེངས་རྟགས་ལབ་དུས་སྒང་ལ། ད་ལོ་ལྟར་ལོ་རེ་རེའི་ནང་ལོགས་ལ་ཨ་ནི་ཞི་བའི་སྒང་ལ་ཕྱག་ལས་འབུར་དུ་ཐོན་པ་ཅིག་ལ་ཨ་ནི་གནང་གི་ཡོད་པ་སོང་ཙང་། ད་ལྟ་རྒྱལ་བ་རིན་པོ་ཆེ་ཡིན་པ་ཡིན་ན་དེ་འདྲའི་གི་སྤྱིར་བཏང་ད་རེད། ད་རྒྱལ་བ་རིན་པོ་ཆེ་ག་ལབ་དགོས་རེད། ཁོང་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ། ཨ་ནི་ང་ཚོའི་ནང་ཆོས་ཐོག་ནས་བཤད་པ་ཡིན་ན། ད་ང་ཚོའི་གི་ཚད་དང་ཅིག་ཚད་བཏབ་ཐུབ་ཡ་མེད་པའི་གི་ཨ་ནི་གནས་སྟངས་ཅིག་རེད། དེ་ཡིན་ན་ད་ང་ཚོ་མི་གཅིག་གི་ཆ་ནས་བཤད་པ་ཡིན་ན། དངོས་གནས་འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་ད་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་དེ་ཚད་མཐོ་ཤོས་ཡིན་པ་སོང་ཙང་། འདི་ང་ཚོ་བོད་པའི་གི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ལ་ཐོབ་པ་ཡིན་ཙང་། ང་ཚོ་དགའ་འོས་པ་ཅིག་དང་སྤོབས་པ་སྐྱེ་འོས་པ་ཅིག་དང་། ཨ་ནི་དེ་འདྲའི་གི་ཉིན་མོ་ཅིག་ཡང་ཆགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་ད་ལོའི་ལོ་དེ་ཨ་ནི་ང་རང་ཚོ་བཙན་བྱོལ་བོད་མིའི་གི་སྒྲིག་འཛུགས་ཀྱིས་ག་རེ་བརྩི་གི་ཡོད་ལབ་ན། བྱམས་བརྩེའི་ལོ། ཨ་ནི་རྒྱལ་བ་རིན་པོ་ཆེ་དགུང་ལོ་90་ལ་ཕེབས་པའི་གི་ཨ་ནི་གོ་སྟོན་དུ་སྲུང་བརྩི་ཞུ་གི་ཡོད་རེད་བ། ད་དེ་ག་རེ་རེད་ལབ་ན། ལོ་90་ཐམ་པ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་བོད་གཙོས་པའི་གི་བོད་མི་གཙོས་པའི་གི་ཨ་ནི་འཛམ་བུ་གླིང་འདིའི་ནང་ལ་འགྲོ་བ་མི་དང་འགྲོ་བ་སེམས་ཅན་ཆ་ཚང་ལ་ཨ་ནི་བྱམས་དང་སྙིང་རྗེ་གི་སྐུ་ངལ་བསྐྱོན་པ་འདིས་ཨ་ནི་ང་ཚོའི་གི་ཅིག་བཀའ་དྲིན་རྗེས་དྲན་དང་དེ་འདྲའི་གི་ཆེད་དུ་ཨ་ནི་ག་རེ་ཟེར་གནད་འགག་ཆགས་བསྡད་ཀྱི་ཡོད་རེད། དེ་གསུམ་ལ་བརྟེན་བྱས་ནས་ཨ་ནི་ང་ཚོ་འདིའི་ལས་འགུལ་འདི་ཨ་ནི་ག་ལབ་དགོས་རེད། འཛམ་གླིང་རྒྱལ་སྤྱི་ལ་ར་སྤྲོད་བྱེད་ཐུབ་པ་ཅིག་དང་ངོ་སྤྲོད་བྱེད་ཐུབ་པ་ངོས་འཛིན་བྱེད་ཐུབ་པ་ཅིག་བྱེད་ཡ་དེ་ཨ་ནི་ང་ཚོ་ཚང་མའི་གི་འགན་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཀ་ང་ཚོའི་ལོ་དེ་འདྲའི་ཅིག་གནད་འགག་དེ་འདྲའི་གསུམ་འཛོམས་བསྡད་ཀྱོག་ཅིག་ཡོད་པ་ཡིན་ན་ཡང་། ད་དུང་ཁུ་སིམ་མེར་བསྡད་བཞག་པ་ཡིན་ན། དེ་ང་ཚོའི་གི་མ་འཇོན་པ་དང་ང་ཚོའི་གི་འགན་མ་འཁྱེར་བ་གི་ཨ་ནི་གནས་སྟངས་ཤིག་ཏུ་ཆགས་བསྡད་ཀྱི་འདུག་བ། དེ་ཡིན་པ་སོང་ཙང་ཨ་ནི་ང་ཚོས་འགན་རང་འཁུར་གྱི་ཐོག་ནས་ཨ་ནི་ད་ལྟ་བཀྲ་ཤིས་རྡོ་རྗེ་ལགས་ཀྱིས་འདི་ང་ཚོ་འདི་འདྲ་བྱེད་དགོས་འདུག་དེ་འདྲ་ཅིག་བྱུང་སོང་། ད་ང་ཚོ་ལས་འགུལ་ཅིག་སྤེལ་ན་ག་འདྲས་འདུག་ལབ་ཡོང་དུས་ག་ལ། ཡིན་དང་ཡིན། དཔེ་མི་སྲིད་ཡག་པོ་འདུག་ད་འདི་དངོས་གནས་ང་ཚོ་སྤེལ་དགོས་ཡ་ཅིག་རེད་ཤག་འདུག་ཟེར་བྱས་ནས་ཞུས་ཀྱི་བྱུང་། དེ་ནས་ཨ་ནི་དེ་འདྲ་ཡིན་པ་ཡིན་ན་ཨ་ནི་ད་ཁྱེད་ཚོ་ནིའུ་ཡོག་དེ་ཨ་ནི་ས་ཆའི་གི་ཆ་ནས་གནད་འགག་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནི་ཁྱེད་ཚོ་ནིའུ་ཡོག་ལ་ཡོད་རེད། བོད་པའི་ནང་ནས་མི་འབོར་ཆེ་ཤོས་ནི་ཁྱེད་ཚོ་ནིའུ་ཡོག་ལ་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་བོད་པའི་ནང་ལ་ད་ལས་འགུལ་སྤེལ་མཁན་གྱི་ཚོགས་པ་མང་ཤོས་ནི་ཁྱེད་ཚོ་ནིའུ་ཡོག་ལ་ཡོད་རེད། བྱས་ཙང་ད་ཁྱེད་ཚོ་ཨ་ནི་ཅིག་ཁྱེད་ཚོ་ཁ་ཤས་ཅིག་གིས་འགན་ལེན་བྱས་ནས་ཨ་ནི་ཚོགས་པ་དེ་གྱད་དེ་ལ་ཅིག་ཞུས་པ་ཡིན་ན་ག་འདྲ་འདུག་ཚོགས་པ་དེ་གྱད་དེ་ཨ་ནི་ཅིག་མཉམ་ཞུགས་བྱེད་རོགས་བྱེད་ལབ་པ་ཡིན་ན་ག་འདྲ་འདུག་དེ་འདྲས་བྱས་བྱས་ནས་གསུངས་གནང་སོང་། དེ་ཡིན་པ་སོང་ཙང་ཡིན་དང་ཡིན་ཞུས་བྱས་ནས་ཨ་ནི་ང་རང་གིས་ད་སོ་སོ་གི་སྔོན་མ་ད་ཚོགས་པ་མང་པོ་ཅིག་མཉམ་དུ་ལ་ལས་ཀ་བྱས་དེའི་རྒྱུ་མཚན་ལ་བརྟེན་བྱས་ནས་འབྲེལ་བ་ཡོད་བསྡད་པ་ཡིན་པ་སོང་ཙང་། ཨ་ནི་ཚོགས་པ་དེ་གྱད་ཀྱི་ཚོགས་གཙོ་རྒྱུན་ལས་དེ་གྱད་དང་ཨ་ནི་རིམ་པས་རིམ་པས་འབྲེལ་བ་ཞུས་པ་ཡིན། འབྲེལ་བ་ཞུས་པ་གཞི་བཟུང་གིས་ཨ་ནི་ཁོང་ཚོ་རྣམ་པ་ཀྱང་ཡིན་ལ་ཡིན། དེ་ང་ཚོ་ཡག་པོ་འདུག་གསུང་མཁན་རྐྱང་རྐྱང་བྱས་བྱས་ནས་ཨ་ནི་འདུག་སེ་བྱས་བྱས་ནས་ང་ཚོ་ཡང་མཉམ་ཞུགས་བྱེད་ཀྱི་ཡིན་འདུག་ཆགས་པ་རེད། དེ་ནས་ད་ད་ལྟ་གི་ཨ་ནི་ད་མཉམ་ཞུགས་བྱེད་མཁན་ཆ་ཚང་གི་ང་ཚོ་གོ་སྒྲིག་ཚོགས་ཆུང་ཆགས་བསྡད་ཀྱི་ཡོད་རེད། ད་ད་ལྟ་ལས་འགུལ་འདི་སྤྱི་བཏང་གི་ལས་འགུལ་འདི་གོ་སྒྲིག་བྱེད་མཁན་དེ་ག་རེ་རེད་ལབ་ན། ད་ད་ལྟ་ང་ཚོ་ཚོགས་པ་དྲུག་ཨ་ནི་ནིའུ་ཡོག་དང་ནིའུ་ཇར་སི་གི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས། ཨ་ནི་ད་ནང་བཞིན་གྱི་བོད་རང་བཙན་སློབ་ཕྲུག་ཚོགས་པ། ཨ་ནི་མདོ་ཁམས་ཆུ་བཞི་སྒང་དྲུག་ཨ་ནི་ད་ནང་བཞིན་གྱི་ད་ལྟ་ས་གནས་ཀྱི་ཨ་ནི་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས། ཨ་ནི་ད་ནང་བཞིན་ད་ཨ་བོད་མཛའ་འབྲེལ་ཚོགས་པ། ཨ་ནི་འདུག་སེ་བྱས་ནས་ང་ཚོ་ཨ་ནི་ས་གནས་བུད་མེད་ལྷན་ཚོགས། ཚོགས་པ་འདི་དྲུག་ཨ་ནི་ད་ང་ཚོ་ཅིག་རུག་རུག་བཟོས་བྱས་ནས་ང་ཚོ་ད་སྔོན་ལ་གོ་སྒྲིག་ཚོགས་ཆུང་འདི་ ཤེར་ཅིག་ཡོད་རེད་བ། ཡིན་པ་ཡིན་ན་ད་ཚོགས་པ་འདི་གས་དེ་འདུག་དེ་ནང་སླེབས་དུས་སྒང་ལ་ད་ང་ཚོ་ཚོགས་པ་དྲུག་དང་ཨ་ནི་ས་གནས་གཞན་པ་དེ་གས་དེ་ག་ལབ་ན་ས་གནས་གཞན་པ་དེ་ནས་ཡོང་དགོས་རྒྱུ་མཚན་དེ་ག་རེ་ཆགས་འདུག་ལབ་ན་ང་ཚོ་བྱང་ཨ་རི་གི་ལས་འགུལ་གཞི་རྒྱ་ཆེ་བའི་ལས་འགུལ་དེའི་མིང་དེ་སླེབས་པ་རེད། དེ་ཡིན་དུས་སྒང་ལ་བྱང་ཨ་རི་ཆ་ཚང་གི་ཨ་ནི་མཚོན་ཡག་གི་ཆེད་དུ་ཨ་ནི་བྱང་ཨ་རི་ཆ་ཚང་ནས་ཨ་ནི་མི་ཅིག་མཉམ་ཞུགས་ཡོང་དགོས་ཡོད་སོང་ཙང་ཨ་ནི་ད་ལྟ་ཀ་ལི་ཧྥོར་ནི་ཡ་ནས་ཨ་ནི་བཀྲ་ཤིས་རྡོ་རྗེ་འདྲ་བོ་ཞིག་ཡིན་པ་ཡིན་ན་ཐོག་མའི་གི་ཨ་ནི་ཅིག་ག་ལབ་དགོས་རེད། དེའི་གི་ཨ་ནི་བསམ་ཚུལ་དེ་འཁྱེར་ཡོང་མཁན་དེ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་དང་མཉམ་དུ་ལ་ད་ལྟ་ཁེལ་ག་རི་ཨ་ནི་འདི་ལུང་རྟོགས་ལགས་རེད། ད་ནང་བཞིན་གྱི་ཁོ་ལོ་ར་ཌོ་རེད། འདི་གས་ཚང་མ་ནི་མི་མཉམ་ཞུགས་བྱེད་དུས་སྒང་ལ་ད་ང་ཚོ་ལས་འགུལ་དེ་ཁྱབ་ཚད་ཅིག་ཡོད་ར། ཁྱབ་ཚད་དེ་ཨ་ནི་བྱང་ཨ་རི་ཆ་ཚང་ཅིག་ལ་ཁྱབ་ཐུབ་པ་ཅིག་དང་། ཡིན་ནའི་ཨ་ནི་དེ་ཡིན་པ་སོང་ཙང་ད་གོ་སྒྲིག་བྱེད་མཁན་དེ་བྱང་ཨ་རི་ཡིན་པའི་གི་ངོ་བོ་སྟོན་པ་ཡིན་པ་ཡིན་ན་ཨ་ནི་འཛམ་གླིང་གི་གསར་འགྱུར་ཆ་ཚང་ལ་ནང་ལོགས་ལ་ཨ་ནི་འདི་ལས་འགུལ་དེ་སྤེལ་མཁན་དེ་ཨ་ནི་བྱང་ཨ་མི་རི་ཀའི་གི་ཨ་ནི་བོད་རིགས་འཐབ་རྩོད་པ་གི་ཚོགས་པ་དང་སྒེར་དེ་ཚོ་རེད་ལབ་ཡོང་དུས་སྒང་ལ་དེ་ཁྱབ་ཆེན་པོ་ཅིག་དང་ཨ་ནི་དེ་ནུས་པ་ཆེན་པོ་ཅིག་དང་ཨ་ནི་ད་ག་ནང་བཞིན་གྱི་ད་མིའི་ཕ་གིའི་ལྟ་མཁན་དང་ཉན་མཁན་དེ་གས་ཡང་རེད་དེ་དོ་སྣང་ཅིག་ཨོ་སུ་ཆེ་ཡོང་དགོས་པའི་གི་རྒྱུ་མཚན་ཅིག་དང་གནས་བབ་ཅིག་ཆགས་ཀྱི་ཡོད་པ་སོང་ཙང་ཨ་ནི་ང་ཚོ་འདུག་སེ་བྱས་ད་ད་ལྟའི་གོ་སྒྲིག་ཚོགས་ཆུང་འདིའི་ནང་ལ་ང་ཚོ་གོ་སྒྲིག་བྱེད་མཁན་དེ་ཚོགས་པ་དྲུག་དང་ཨ་ནི་མི་སྒེར་ཨ་ནི་འདུག་སེ་ཡོད་རེད། འདི་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ། ད་དེ་ནས་ད་ལྟ་ནིའུ་ཡོག་གི་བོད་ཀྱི་རང་བཙན་ལྷན་ཚོགས་ཀྱི་ཚོགས་གཙོ་བློ་དགའ་ལགས་ལ་ངས་དྲི་བ་ཞུ་ཡས་ལ། ད་བློ་དགའ་ལགས་ང་ཚོ་གི་ལས་འགུལ་ནང་ད་ཐོག་མའི་འགན་འཁྱེར་མཁན་གཅིག་དང་ཨ་ནི་ཁོ་རང་གི་ཚོགས་པ་ཡིན་པ་ཡིན་ནའི་ཐོག་མ་འགན་འཁྱེར་མཁན་གཅིག་ཆགས་པ་སོང་ཙང་། ད་ངས་ལས་འགུལ་དང་འབྲེལ་བའི་ཐོག་ནས་དམིགས་བསལ་གྱི་ད་ལན་ལས་འགུལ་དང་འབྲེལ་བའི་ཐོག་ནས་དམིགས་བསལ་དྲིས་མེད། གང་ཟེར་ན་འདི་བསྐྱར་ལྡབ་ཡང་ལྡབ་ཆགས་ས་རེད་ཡ། ད་ངས་ཁྱེད་རང་ལ་དྲིས་ལ། ཁ་སང་ང་ཚོ་སྤྱི་འཐུས་བཀུར་འོས་སྤྱི་འཐུས་དགེ་བཤེས་བློ་བཟང་ཕན་བདེ་ལགས་དང་བསྟན་འཛིན་འཇིགས་བྲལ་ལགས་ཡང་ཨ་རི་ལ་ཕེབས་པའི་སྐབས་སུ་ཝ་ཤིང་ཊོན་ཌི་སི་དུ་བ་ལས་འགུལ་མང་པོ་སྤེལ། ཚང་མ་གི་འགན་འཁྱེར་མཁན་གཙོ་བོ་དེ་ཁྱེད་རང་ཚོ་ཡིན་ས་རེད་བ། དེ་འདྲ་ཡིན་དུས་ཁྱེད་རང་ལ་ཐུགས་རྗེ་ཆེ་ཞུ་ཡས་དེ། ད་ཁྱེད་རང་ལ་ངས་ཞུ་ཡས་ལ། ཁྱེད་རང་ཚོ་ནམ་རྒྱུན་ལས་འགུལ་མང་པོ་ཞིག་སྤེལ་བསྡད་ཡོད་རེད། བོད་ཀྱི་རང་བཙན་དེ་འདྲའི་སྐབས་སུ་ཨ་ནི་ཁྱེད་རང་ཚོ་ལ་དཀའ་ངལ་འདྲ་བོ་དེ་འདྲ་ག་རེ་འཕྲད་ཀྱི་ཡོད་མེད་དང་། དེའི་སྐབས་སུ་ཁྱེད་ཚོ་གི་དཔལ་འབྱོར་གྱི་འགྲོ་སོང་ཚོ་ག་འདྲ་ག་འདྲ་བྱས་ནས་བཏང་གི་ཡོད་མེད་དང་། ཨ་ནི་ཁྱེད་རང་ཚོ་ད་ལན་ང་ཚོའི་ལས་འགུལ་ནང་ལ་ཡ་མཉམ་ཞུགས་བྱས་པའི་སྐབས་སུ། ད་མཉམ་ཞུགས་ཐོག་མར་མཉམ་ཞུགས་བྱས། ད་དེ་ནས་གོ་སྒྲིག་པ་ཆགས་ཡིན་དུས། ཡང་ཁྱེད་རང་ཚོ་ཚོགས་པ་ནང་ལོགས་ལ་ཡང་ད་ལན་ལས་འགུལ་ནང་ལ་འཛུལ་བའི་སྐབས་སུ་བསམ་ཚུལ་མཐུན་མ་མཐུན་འདྲ་བོ་དེ་འདྲ་ཡོང་སྲིད། ད་ང་ཚོ་ཐུང་ཐུང་ཅིག་གསུངས་དང་ར། ལགས་སོ། ཐོག་མ་དེ་ལ་ད་དེ་འདྲ་གསན་གཟིགས་རྣམ་པ་ལ་འཚམས་འདྲི་ཞུ་ཡ་དང་ཆབས་ཅིག་ལ། ཨ་ནི་ད་ལྟ་བསྟན་འཛིན་ལུང་རྟོགས་ལགས་ཀྱིས་དང་པོ་དྲི་བ་དྲིས་ཏེ། ད་ལྟ་སྐུ་ངོ་ཕན་བདེ་ལགས་དང་ད་ལྟ་བསྟན་འཛིན་རྣམ་པ་གཉིས་ཨ་རི་ལ་ཕེབས་དུས་ཙམ་པ་ལ་ད་ལྟ་ཌི་སི་ལ་གོ་སྒྲིག་ཞུ་མཁན་དེ། ཨོ་དེ་ང་མ་རེད། དེ་དགོངས་དག་དེ་གང་ཡིན་ཟེར་ན་ང་ཏོག་ཙམ་དེ་ཆགས་སོང་། ལེ་ཊི་རེ་ཆགས་སོང་། དེ་ང་ཚོ་ད་ལྟ་དེ་བསྟན་འཛིན་དབང་འདུས་རང་བཙན་ལགས་དང་ཨ་ནི་ཚེ་ཐར་ལྷ་རྒྱལ། ཨ་ནི་སངས་དགའ། ཁོང་རྣམ་པ་སོགས་ཀྱིས་ཨ་ནི་དཔེ་ད་ངས་ནི་མ་གི་དང་བླངས་བྱས་ནས་ཨ་ནི་སྐུ་ངོ་རྣམ་པ་སོགས་ལ་ཡར་མར་གདན་འདྲེན་ཞུ་ཡ་རེད། དེ་ནང་བཞིན་གྱི་ཨ་ནི་ག་རེ་ཟེར་དགོས་རེད། ཡི་གེ་དཔོན་རིགས་ཁག་ལ་མཇལ་ཁ་གནང་ཡ་དང་དེ་ཚོ་མཇལ་འཕྲད་གནང་ཡ་གང་ག་གོ་སྒྲིག་བྱེད་མཁན་ཁོང་ཚོ་རེད་ཟེར་ཞུ་ཡ་ཡིན། ག་དེ་གསལ་བཤད་ཀྱི་མ་བཟོ་ནས་ཡོང་དེ་ཏག་ཏག་བསྡད་སོང་། རེད། དེ་ནང་ལ་ང་མཉམ་ཞུགས་ཁྱོན་ནས་བྱས་རག་མ་སོང་། ག་ཚོད་ང་རང་དེ་སད་སྐྱོན་པའི་དེ་དེ་གཅིག་རེད་མ་སོང་། ཨ་ནི་གཉིས་པའི་ཆ་ལ་ཡ་ད་ལྟ་དེ་གི་ལས་འགུལ་གོ་སྒྲིག་དེ་གི་ནང་ལ་ཡ་ད་ལྟ་ཀེ་ལི་ཧྥོར་ནི་ཡ་གི་འཇུ་བ་གི་ད་ལྟ་ཕུང་བ་ལས་ཁོ་ཚོ་ཡི་གེ་དེ་འདྲའི་ཚོགས་འདུ་མ་ཡི་གེ་བེ་རི་ཤོད་དུ་ཚོགས་པ་ཚོགས་འདུ་མ་འགྲོ་སྔོན་དུ་སྐད་ཆ་ཅིག་བྱུང་སོང་། ཕུང་བ་ལས་ད་ཁོ་ཚོ་ཚོགས་འདུ་དེ་འདྲའི་འགྲོ་གི་ཡོད་ཨ་འདྲའི་དེ་གསུངས་སོང་། ཨ་ནི་ཚོགས་འདུ་ཡོད་དུས་ཙམ་མ་ལ་ཕུང་བ་ཅིག་སླེབས་སོང་། ཨ་ནི་རྗེས་ལ་ཚོགས་འདུ་གྲོལ་ཚར་དུས་ཙམ་མ་ད་ལྟའི་སྤྱི་མཐུན་ཚོགས་པ་ཁག་གི་ལས་འགུལ་དེ་ས་2018་བར་དུ་28་2028་བར་ཕྱིར་འཐེན་བྱེད་ཀྱི་འདུག་ད་དེ་ཁྱོན་ནས་རེག་གི་མི་འདུག་དེ་ཡིན་དུས་ཙམ་མ་ད་ང་ཚོ་ག་འདྲ་བྱེད་དགོས་ས་རེད། ལས་འགུལ་ཞིག་སྤེལ་ཐུབ་ན་ག་འདྲ་འདུག་ཟེར་ནས་ང་ལ་འབྲེལ་བ་བྱས་སོང་། རང་འབྲེལ་བ་བྱེད་དུས་ཙམ་མ་ད་ང་ཆ་བཞག་པ་ཡིན་ན་ཡང་དེ་ང་རང་རྒྱུན་ལས་རྣམ་པ་ཚོ་ལ་སྐད་ཆ་ཞིག་དྲིས་ནས་ཨ་ནི་ངས་ལམ་སང་ཨོ་དེ་ད་འགྲིག་གི་འདུག་ཟེར་ནས། ང་ཚོ་ཐོག་མའི་ཆ་ལ་ཡ་ད་ལྟ་ང་ཚོ་མི་བཞི་ལྔ་ཞིག་ཡོད་པ་དང་པོ། ཚོགས་འདུ་ཚུགས་བསྡད་ས་དེ་ན་ཨ་ནི་དེ་ལས་བང་སྒྲིག་ཙམ་མ་ང་ཚོ་རྒྱུན་ལས་རྣམ་པ་ཚོ་ནི་ཡོངས་སུ་རྫོགས་པ་གི་དེ་ལས་འགུལ་དེ་ཚོ་སྤེལ་ཐུབ་ན་དཔེ་མི་སྲིད་པའི་ཡག་པོ་འདུག་འོ་དེ་ལ་ཡང་མུ་མཐུད་དུ་རྒྱབ་སྐྱོར་100%་བྱེད་ཀྱི་ཡིན་གསུངས་སོང་། དེའི་སྐོར་ལ་ཡང་དཀའ་ངལ་ཐེ་བ་མི་སྲིད་འཕྲད་མ་སོང་ལ། འོ་ལགས། དེ་ནས་ད་བཀྲ་ཤིས་རྡོ་རྗེ་ལ་དྲི་བ་ཡང་བསྐྱར་དྲིས་དེ་ལ། ད་ང་ཚོ་ད་དེ་ནང་ལ་ད་བྱང་ཨ་རི་ལ་དེ་བ་ལ་ད་ལྟ་ཡོད་པ་དེ་མང་ཆེ་ནིའུ་ཡོག་དང་ཕི་ལ་ཌེལ་ཕི་ཡ་ཀ་ལི་ཧྥོར་ནི་ཡ་གསུམ་རེད་དོ། ད་ས་གནས་གཞན་པ་ག་བ་ག་བ་རེད། ང་ཚོ་ལ་ད་ཅི་འདི་ཡོད་ར་མཉམ་ཞུགས་བྱེད་མཁན། དེ་བཀྲ་ཤིས་ཁ་ས་དེ་བཀྲ་ཤིས་ཟླ་བ་ལ་མ་ར་མི་ནི་སོ་ཊ་བཀྲ་ཤིས་ཟླ་བ་ལ། རྣམ་པ་ཚོ་ལ་གསལ་བཤད་ཞུ་ཡས་ཅིག་ལ་ཁ་སང་ང་ཚོ་ངོ་དེབ་སྒང་ལ་ཁྱབ་བསྒྲགས་ཀྱི་ང་ཚོ་འཆར་སྣང་གི་འགུལ་བརྙན་ཅིག་བརྙན་ཐུང་ཐུང་ཅིག་བཟོས། འདི་བཟོས་མཁན་དེ་ཡང་མི་ནི་སོ་ཊ་གི་བཀྲ་ཤིས་རྡོ་རྗེ་ལགས་ཁོ་རང་ཆགས་བསྡད་ཡོད། ད་ངས་དེ་དང་འབྲེལ་བའི་ཐོག་ནས་ནི་བཀྲ་ཤིས་རྡོ་རྗེ་དེ་ཁ་སང་བཀྲ་ཤིས་ཟླ་བ་མི་ནི་སོ་ཊ་བཀྲ་ཤིས་ཟླ་བ་ཁོང་དང་བཀྲ་ཤིས་རྡོ་རྗེ་ལགས་འདི་ངོ་སྤྲོད་བྱས་དེ་ར་ད་ ས་གནས་གཞན་པ་ག་བ་ག་བ་ནས་འདི་ཡོད་རེད། ང་ཚོ་འདི་ན་ཡོད་ཨེ་ཅིག་གསུང་རོགས་ཟེར། ལགས་སོ། བསྟན་འཛིན་ལུང་རྟོགས་ལགས། ད་རྣམ་པ་ཚོ་དགོངས་སེལ་ཞུ་ན་ང་ད་ལྟ་དེ་ཀེམ་གྷ་རའུན་ཌི་ལས་དོན་མོ་ཊ་ཡར་མར་ཅིག་རྒྱུག་ཡང་པ་བྱས་ན་དེ་གལ་སྲིད་དེ་ག་སོང་རེད་སྐད་ཐོག་ལ་ཡིན་ན་ཅིག་ ཁྱད་མི་འདུག་སྐད་དཀའ་ལས་མི་འདུག་སྐད་དཀའ་ལས་མི་འདུག་ཅིག་ འདི་བས་ལ་ཨ་ནི་ཡག་པོ་བྱུང་སོང་ལ་ཐུགས་རྗེ་གནང་། ཨ་ནི་ད་ད་ལྟ་གཙོ་བོ་དེ་ལ་དེ་ཡིན། བསྟན་འཛིན་ལུང་རྟོགས་ལགས་ཀྱིས་བཀའ་འདྲི་ཞུ་ཡས་དེ་ཐོག་ལ་ཡ་ལན་དུ་མ་སོང་ན་སྤྱི་བཏང་གི་ད་ལྟ་རྣམ་པ་ཚོ་དེ་རབ་དང་རིམ་པ་ཅིག་གསུངས་སོང་རེད་བ། ང་རང་ཚོ་བྱང་ཨ་རི་ཟེར་ཡོང་དུས་སྒང་ལ་ཡ་ད་བོད་རིགས་མང་པོ་ཅིག་ཡོད་རེད་བ། ད་ལན་དུ་ཁྲིད་དགོས་དེ་སྤྱི་བཏང་གི་ད་ཡིག་གི་རྒན་ངག་དབང་བཀྲ་ཤིས་ལགས་གསུངས་པ་དེ་ག་རང་རེད། ང་རང་ཚོ་གི་གཞི་རྒྱ་ཆེ་བའི་ལས་འགུལ་འདི་ཕྱིའི་མི་ལ་ཡ་ད་ང་ཚོ་བོད་ལ་ཡ་འདི་འབེར་བ་ད་ག་འདྲ་བྱེད་པ་ད་དེའི་ཐོག་ལ་ཡ་ཅིག་རེད་བ། དེ་ག་ནང་བཞིན་གྱི་ལས་འགུལ་སྤེལ་འདུག་ག་བོད་པ་ཚང་མ་གི་མཉམ་རུབ་ཏུ་ནུས་པ་གི་ཐོག་ནས་རེད་བ། ཆོལ་ཁ་ཆོས་ལུགས་དབྱེ་མེད་ཀྱི་ཐོག་ནས་གཞོན་སྐྱེས་བར་གསུམ་གྱི་ག་སོང་བར་ཅིག་ཁྱད་པར་མེད་པའི་ཐོག་ནས་ཟེར་ན་འདྲ་འདུག་རེད་བ། ཚང་མ་ལོ་མཉམ་རུབ་ཀྱི་སྤེལ་ཐེབས་དེ་ད་ལན་ང་ཚོ་དཔེ་སྟོན་དེ་འདྲ་ལྟ་བུ་ཅིག་བྱས་སོང་། དེ་ག་ནང་བཞིན་གྱི་ད་ལན་འདིའི་ལས་འགུལ་དེ་ཐོག་ལ་ཡ་ཀལ་གྷ་རི་བྱས། དེ་ག་ནང་བཞིན་གྱི་ཀོ་ལོ་ར་ཌོ། དེ་ག་ནང་བཞིན་མི་ནི་སོ་ཊ། ཨ་ནི་དེ་ག་ནང་བཞིན་བོ་སི་ཊོན། དེ་ག་ནང་བཞིན་གྱི་དེ་ནི་ཝར་ཇི་ནི་ཡ་ནས་གཙོས་པའི་རེད་བ། རྣམ་པ་ཚོ་མང་པོ་ཅིག་གིས་ཕི་ལ་ཌེལ་ཕི་ཡ་ད་ཐུབ་བསྟན་ཆོས་ཉིད་ལགས་ཀྱིས་གསལ་ཞིང་རྒྱས་པ་ཅིག་གནང་སོང་བ་རེད་བ། དེ་གཞིར་བཟུང་གི་ད་ད་ལན་བཀྲ་ཤིས་ཟླ་བ་གཙོས་པ་ཡིན་ན་ཁོ་རང་འདྲ་བོ་བྱས་ན་སྔོན་མ་བལ་ཡུལ་གྱི་གཞོན་ནུ་གི་ཚོགས་གཙོ་རྒྱུན་ལས་ཚོགས་གཙོ་བྱས། ཕལ་ཆེར་ཚོགས་གཙོ་ཡིན་པ་འདྲ། དེའི་སྐབས་ལ་རེད་བ། ང་ཚོ་བལ་ཡུལ་ནས་ངོ་ཤེས་པ་ཅིག་ཁོ་རང་ཡིན་ནའི་འཐབ་རྩོད་པ་ཅིག་དེ་གཞིར་བཟུང་གི་ད་ཨ་རི་ལ་སླེབས་པའི་རྗེས་ལ་ཡ་ཁོ་རང་གཞོན་ནུ་གི་ཕྱག་ལས་གནང་ཤག་དེ་ག་ནང་བཞིན་མདོ་ཁམས་ཆུ་བཞི་སྒང་དྲུག་གི་དེ་གནང་ཤག་རེད་བ། དེ་ཡིན་དུས་སྒང་ད་ང་ཚོ་བལ་ཡུལ་ནས་ངོ་ཤེས་ཡོང་དུས་སྒང་ལ་ཡ་ང་རང་འདྲ་བོ་བྱས་ན་གཞོན་སྐྱེས་བར་གསུམ་བར་ལ་ཡ་འབྲེལ་བ་ཅིག་ཁྲིད་ནས་འགྲོ་མཁན་ཅིག་ཡིན་རེད་བ། འབྲེལ་བ་བྱེད་ཐུབ་མཁན་ཅིག་ཡིན། དེ་ག་ནང་བཞིན་གྱི་དམིགས་བསལ་གྱི་ངས་དེའི་གོང་དུ་ཞུས་པ་ནང་བཞིན་སོ་སོ་འདྲ་བོ་ཅིག་འཐབ་རྩོད་སྒང་ལ་ཅིག་སླེབས་ཡོང་དུས་སྒང་ལ་ཡ་འགན་ཞིག་འཁྱེར་ནས། དེ་ག་ནང་བཞིན་ང་རང་ཚོ་བོད་མི་ངོ་རེ་ངོ་རེ་ཚང་མ་ལ་ཡ་བོད་མི་ས་ཡ་6་ཟེར་ན་འདྲ་འདུག་ད་དམིགས་བསལ་གྱི་རང་དབང་ལ་ཡིན་པའི་ང་རང་ཚོ་བོད་མི་ཚང་མ་ལ་འགན་ཞིག་འདུག་ག་ལ། རྒན་གཞོན་བར་གསུམ་ཚང་མ་ལ་འགན་ཞིག་འདུག་ག་ལ། བཀྲ་ཤིས་ཟླ་བ་ལ་ཡ་དམིགས་བསལ་གྱི་འགན་ཅིག་ཁོ་རང་ཅིག་ཆགས་ཡོང་དུས་སྒང་ལ། ད་ངེད་ཀྱིས་དེའི་ཐོག་ལ་འབྲེལ་བ་ཞུས་པ་ཡིན། ང་ཚོས་ལས་འགུལ་དེ་འདྲ་ཞིག་སྤེལ་གྱི་ཡོད། ཁྱེད་རང་ཅིག་མཉམ་ཞུགས་གནང་ཐུབ་ན་ཡག་པོ་འདུག་ཞུས་པའི་གཞིར་བཟུང་གིས་ཁོ་རང་གིས་ཚད་མཐོན་པོའི་ངོས་ནས་ཡིན་དང་ཡིན། བཀྲ་ཤིས་ལགས་ཞུས་ཟེར་བ། དེ་ག་ནང་བཞིན་གྱི་ང་ཚོ་ད་ལྟ་དེ་མི་ནི་སོ་ཊ་གི་འཇིགས་མེད་ཨུ་རྒྱན་ལགས་ཡོད་རེད། འཇིགས་མེད་ཨུ་རྒྱན་ལགས་ནས་དེ་ག་ནང་བཞིན་གྱི་ངེད་ཀྱིས་རབ་དང་རིམ་པ་ཅིག་འབྲེལ་བ་ཞུས་པའི་གཞིར་བཟུང་གིས་ཁོ་རང་ཡིན་ནའི་མཉམ་ཞུགས་ཚད་མཐོན་པོའི་ངང་ནས་ཡ་ཟེར་བ་རེད། ད་ང་ཚོ་རྒྱབ་སྐྱོར་ཟེར་བ་རེད། ད་གོང་དུ་དེ་གནང་ཐུབ་ཡས་ཀྱི་ཅིག་ཁོ་རང་གི་ཞལ་བཞེས་མཐོན་པོ་ཅིག་ཐོག་ལ་རེད་བ། ཁོ་རང་འདྲ་བོ་བྱས་ན་ཕྱི་ཟླ་12་ཀྱི་ཏ་རིག་10་ལ་ཡ་ཕེབས་ཀྱི་ཡོད་རེད། ནིའུ་ཡོག་ལ་རེད་བ། དེ་ག་ནང་བཞིན་གྱི་རྣམ་པ་ཚོས་ཞུས་པ་ན་ང་རང་ཚོ་བྱང་ཨ་རི་གི་སྤྱི་འཐུས་བསྟན་འཛིན་འཇིགས་མེད་ལགས། ད་ཁོ་རང་གཙོས་པ་ན་བལ་ཡུལ་ནས་བྱས་ཁོ་རང་གི་པཱ་ལགས་ཀྱི་ཕྱག་ལས་ག་རེ་ཚང་མ་བརྒྱུད་ལམ་ཅིག་ད་ཅིག་འབྲེལ་བ་བྱེད་དུས་སྒང་ལ་བརྒྱུད་བྱེད་དུས་སྒང་ལ་ཡ་ཁོ་རང་འདྲ་བོ་བྱས་ནས་ཚད་མཐོན་པོའི་ངོས་ནས་རྒྱབ་སྐྱོར་ལས་འགུལ་སྤེལ་དགོས་འདུག་ཟེར་གྱི་ཅིག་དེ་ག་ནང་བཞིན་གྱི་ད་ཀོ་ལ་ར་ཌོ་གི་ཚོགས་གཙོ་སྤྱི་མཐུན་ཚོགས་པ་ཚོགས་གཙོ་འདྲ་བོ་བྱས་ན་དངོས་གནས་ཁོ་རང་ཡིན་ནའི་འཐབ་རྩོད་སྒང་ལ་བྱེད་དགོས་ཚུལ་དེ། དེ་བཞིན་གྱི་ད་བོ་སི་ཊོན་གྱི་སྤྱི་མཐུན་ཚོགས་པ་ཟུར་པ་གཙོས་པའི་མང་པོ་ཅིག་ཡོད། ད་ང་ཚོ་འདི་ནང་ལ་ཡ་སྤྱི་བཏང་གི་དུས་མི་རེ་ངོ་རེ་ཚང་མ་ཆེ་ཆུང་དུས་ཚོད་མང་པོ་ཞིག་ལེན་དགོས་འདུག་ལ། ཏག་ཏག་ཞིག་བསྡད་ཀྱི་མི་འདུག་བ། དེ་ཡིན་དུས་སྒང་ལ་ཡ་ད་ལན་དེ་ལ་ཡ་ང་ཚོ་གཞི་རྒྱ་ཆེ་བའི་ལས་འགུལ་ཟེར་ཡོང་དུས་སྒང་ལ་ད་གིན་རྒན་ངག་དབང་བཀྲ་ཤིས་ལགས་གསུངས་པ་དེ་ག་རང་རེད། ང་ཚོ་གི་ག་ཟེར་བ་རེད། ད་རྒྱ་ཆེན་པོ་ཞིག་བསམ་བློ་བཏང་ཡོང་དུས་སྒང་ལ་ཡ་བོད་མི་ཨ་རི་ལ་ཡོད་པའི་དམིགས་བསལ་གྱི་དེ་ག་ནང་བཞིན་ཁེ་ན་ཌ་ལ་ཡོད་པའི་ཚང་མ་ལ་དགོས་ཅིག་བྱེད་ཐུབ་ན་ཡག་པོ་འདུག་ཞུས་ཏེ། ད་ང་ཚོ་དུས་ལ་སླེབས་ཤག་མདང་དགོང་ངས་ཐད་གཏོང་བཟོས་པ་ཡིན། ད་ང་རང་ཚོ་དུས་ལ་སླེབས་དེར་ད་ལྟ་ལོ་གཉིས་གསུམ་སྒུག་ད་དེ་འདྲ་གས་མ་རེད། ད་དྲང་པོ་ཞུས་པ་ནི་རེད་བ། ད་ང་ཚོ་དུས་ལ་སླེབས་བསྡད་ཡོད་རེད། དེ་ནང་བཞིན་གྱི་ཁ་སང་ད་ལྟ་དེ་བསྟན་འཛིན་ལུང་རྟོགས་ལགས་གསུངས་པ་རེད། དེ་ག་ནང་བཞིན་འཇིགས་མེད་ཨུ་རྒྱན་ལགས་ཀྱིས་ཐད་གཏོང་བཏང་སོང་བ། ཨ་རིའི་གྲོས་ཚོགས་ནང་བཀའ་མོལ་ག་རེ་བྱུང་བ་ཅིག་དེ་ག་ནང་བཞིན་གྱི་ཁ་སང་ཉེ་ཆར་ཨ་རུ་ན་ཅལ་གྱི་བུ་མོ་དེ་རྒྱ་མི་གི་གནམ་ཐང་ལ་དཀའ་ངལ་འཕྲད་འདུག་ག་ལ། རྒྱ་གར་མི་མང་པོ་ཅིག་གིས་དངོས་གནས་ག་ཚོད་འདི་བྱེད་ཀྱི་འདུག་ད་ང་རང་ཚོ་བོད་དོན་ཐོག་ལ་ཡ་རེད་བ། སྐད་འབོད་དེ་སྐད་གྲགས་ཟེར་མ་ད་ག་ཅིག་ཁོ་རང་གྲགས་གྲགས་གི་འདུག་བ། བོད་དེ་རང་བཙན་གཙང་མ་ཡིན་པ་དང་། དེ་ག་ནང་བཞིན་གྱི་ཨ་ནི་ཨ་རུ་ན་ཅལ་དེ་བོད་ཀྱི་ས་མཚམས་ཡིན་དང་རྒྱ་མི་གི་ས་མཚམས་ཡིན། ད་ད་ལྟ་ད་གིན་ཞོགས་པ་ཞིག་བསྟན་འདུག་ག་ལ། ད་ལྟ་ང་རང་ཚོ་SFT་གི་བསྟན་རྡོར་ལགས་ཀྱིས་མཉམ་འབྲེལ་རྒྱལ་ཚོགས་ནང་བཀའ་མོལ་ག་རེ་གནང་གི་འདུག་ད་ང་རང་ཚོ་དུས་ལ་སླེབས་པ་ཅིག་དེ་ག་ནང་བཞིན་གྱི་དུས་ཚོད་ལ་དཔག་པའི་ང་རང་ཚོ་གོམ་པ་རྒྱག་དགོས་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་དུས་ཚོད་ལ་དཔག་པའི་ང་ཚོ་གི་ཕྱིའི་མི་གི་འཛམ་གླིང་གི་ནང་ལ་ག་འདྲ་བྱེད་ཀྱི་འདུག་རེད་བ། རྒྱལ་ཁབ་ཚོ་ག་འདྲ་བྱེད་ཀྱི་འདུག་དེ་ནས་གོ་སྐབས་བཟུང་ནས་རེད་བ། ང་རང་ཚོ་ཁེ་ཕན་ལེན་ཟེར་འདི་ད་ཅིག་རེད་བ། དེའི་སྐབས་ལ་ང་ཚོ་གི་ལས་འགུལ་སྤེལ་བ་ཡིན་ན་དེ་ག་ནང་བཞིན་གྱི་དྲིལ་བསྒྲགས་ཡག་པོ་ཡོང་གི་རེད་སོགས་པ་དང་རེད་བ། དེ་འདྲ་ཅིག་སོ་སོའི་ངོས་ནས་ཡ་ད་ལན་རྣམ་པ་ཚོ་གི་ད་ད་གིན་གོང་དུ་གསུངས་པ་ནང་བཞིན་རེད། ང་ཚོ་མི་20་དེ་གི་སྤྱི་འཐུས་བསྟན་འཛིན་འཇིགས་མེད་ལགས་ཀྱིས་ང་ཚོ་གོ་བསྡུར་བྱས་པའི་གཞིར་བཟུང་གི་ཚོགས་པ་དྲུག་གི་ད་ལྟ་ནིའུ་ཡོག་ལ་ཡ་ཚང་མ་གི་རྒྱབ་སྐྱོར་ཚད་མཐོན་པོ་ཟེར་རེད་བ། ད་ང་ཚོ་ཚང་མ་ལོ་ཡ་འཐབ་གྲོགས་གཅིག་ཆགས་དེ་རེད་བ། ལས་འགུལ་སྤེལ་བའི་སྐབས་ལ་ཡ་ང་རང་ཚོ་ཚང་མ་ལོ་གི་ཆོལ་ཁ་ཆོས་ལུགས་དབྱེ་བ་མེད་པའི་ཚོགས་པ་སྐྱིད་སྡུག་སུ་གཅིག་གི་དབྱེ་བ་མེད་པའི་ཐོག་ནས་རེད་བ། བོད་སྤྱི་སྙོམས་ཀྱི་རྒན་གཞོན་བར་གསུམ་ལ་མར་ཞིག་བལྟས་ནས་རེད་བ། ང་ཚང་མ་ལ་གི་གཅིག་ལས་འགུལ་མཉམ་རུབ་ཀྱིས་སྤེལ་ཐུབ་འདུག་ནུས་པ་ཆེན་པོ་ཅིག་འདོན་ཐུབ་ཀྱི་རེད་བསམ་པ་ཅིག་རེད་བ། དམིགས་བསལ་གྱི་ད་ལན་གཞོན་ནུ་ཚོགས་གཙོའི་ངོས་ནས་ཡ་ནིའུ་ཡོག་གི་གཞོན་ནུ་ཚོགས་གཙོའི་ངོས་ནས་ཡ་དེ་ག་ནང་བཞིན་གྱི་བུད་མེད་ཚོགས་གཙོ་དེ་ག་ནང་བཞིན་གྱི་མདོ་ཁམས་ཆུ་བཞི་སྒང་དྲུག་ཁོ་རང་ཚོ་གི་འདིའི་ཐོག་ལ་མཉམ་ཞུགས་SFT་ཡོད་རེད། དམིགས་བསལ་ད་དུང་འདིའི་ནང་ལོགས་ལ་ཡ་ ཚང་མ་ལོག་གི་མཉམ་རུབ་ཅིག་བྱས་ཡོང་དུས་ལ་གོ་སྒྲིག་ཅིག་སྤེལ་ཡོང་དུས་ག་ལ་ཡ་ད་ལན་ཧ་ལས་པ་ཡག་པོ་བྱུང་། དེ་ག་ནང་བཞིན་གྱི་ཚོགས་འདུའི་ནང་ལ་ཡ་ད་ལན་ང་རང་ཚོ་ཕ་ནང་ལ་ཡ་གོམ་བགྲོད་སྐབས་ལ་རེད། ཁར་རེ་ལི་ཟེར་ན་འདྲ་འདུག་ད་རླངས་འཁོར་གྱི་འགྲོ་ཡོང་དུས་སྐབས་ལ་ཡ་ང་རང་ཚོ་གི་ཕྱིའི་མི་ལ་ཡ་སྟོན་ཡ་དེ་ང་ཚོ་བོད་གངས་ཅན་པ་ཡིན་ད་ཟེར་ནས་གཞི་བཟུང་གི་སོ་སོ་གི་ཚོགས་དར་དང་དམག་དར་གས་མེད་པའི་ཐོག་ནས་བོད་ཀྱི་རྒྱལ་དར་ཅིག་དང་ཨ་རི་གི་རྒྱལ་དར་ཅིག་དེ་བསྟན་ཡོང་དུས་གང་ལ་ཡ་མི་ཚང་མ་ལ་རྡོག་རྩ་གཅིག་སྒྲིལ་འདུག་ད་ཟེར་ཅིག་དམིགས་བསལ་གྱི་བོད་ནང་ལ་ཡ་བཞུགས་མཁན་ཚོ་ལ་ཡིན་ནས་ཨོ་ཕྱི་གི་མི་ལ་བཙན་བྱོལ་བ་བཞུགས་མཁན་ཚོས་ཕྱི་རྒྱལ་ལ་ཡོད་པའི་ང་ཚོ་བོད་རིགས་སྤུན་ཟླ་ཚང་མ་ལ་དངོས་གནས་ད་རྡོག་རྩ་གཅིག་སྒྲིལ་ཆགས་འདུག་ད་བསམ་པའི་ཅིག་རེད་བ། འདི་འདྲ་ཅིག་གོང་ནས་ང་ཚོ་གི་ལས་འགུལ་འདི་འདྲ་ཅིག་ད་ཟེར་བ་ར་བསམ་བློ་རྒྱ་ཆེན་པོ་ཞིག་བཏང་འདུག་གང་ལ་ཡ་དམིགས་བསལ་གྱི་གཞོན་སྐྱེས་ཚོ་ལ་རེད། ད་ང་འདྲ་བོ་བྱས་ན་མ་འོངས་པ་ལ་གཞོན་སྐྱེས་ཚོ་གི་ང་ཚོ་དངོས་གནས་ཚོ་རྡོག་རྩ་གཅིག་སྒྲིལ་དང་བོད་པ་རེད་ལབ་ཅིག་མེད་བཞིན་གྱི་ང་ཆོལ་ཁ་ཆོལ་འདི་ཡིན། ང་ཁམས་པ་ཡིན། ང་དབུས་གཙང་ཡིན། ང་ཨ་མདོ་ཡིན་ལབ་མ་དགོས་པའི་ཐོག་ནས་དེ་འདྲ་ཅིག་ང་ཚོ་མིག་དཔེ་བཟང་པོ་སྟོན་ནས་དེ་ག་ནང་བཞིན་གྱི་ལས་འགུལ་སྤེལ་ཐུབ་ཡས་ཀྱི་ནུས་པ་ཅིག་སང་ཉིན་ནས་དེ་འདྲ་ཅིག་གོམ་པ་བརྒྱབ་ནས་འགྲོ་དགོས་ཀྱི་འདུག་ད་ཟེར་བ་ཅིག་སོ་སོ་གི་རྒྱལ་ཁབ་དེ་དྲན་པ་མ་བརྗེད་པ་དང་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་དེ་དྲན་པ་མ་བརྗེད་པ་ཅིག་དམིགས་བསལ་གྱི་ད་རེས་ཁ་སང་ད་རྒྱ་མི་གི་ཊི་བེཊ་ལབ་དེ་མེད་པ་བཟོས་འདུག་ཤིས་ཅང་བཟོ་གི་ཡོད་རེད། ནེ་པཱལ་ལ་དེ་འདྲ་ཅིག་དཀའ་ངལ་འཕྲད་བསྡད་ཀྱི་ཡོད་རེད། རྣམ་པ་ཚོས་གསན་གསན་རེད་བ། དཀའ་ངལ་ག་འདྲ་བྱུང་མེད། དེ་ཡིན་དུས་ག་ལ་ང་ཚོ་གཞོན་སྐྱེས་ཚོ་ལ་མ་འོངས་པ་ལ་ཡ་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་མ་བརྗེད་པ་དང་སོ་སོ་གི་བོད་ཟེར་ཏེ་ཕ་ཡུལ་ཟེར་ན་འདྲ་འདུག་རེད་བ། ཨ་ནི་རྒྱལ་ཁབ་ཟེར་ན་འདྲ་འདུག་དྲན་པ་མ་བརྗེད། བོད་ཀྱི་རྒྱལ་དར་དེ་ངོ་ཤེས་ཅིག་མ་འོངས་པ་ལ་ཡ་དེ་འདྲ་ཅིག་སོ་སོའི་ངོས་ནས་ལམ་སྟོན་དང་མ་སོང་མིག་དཔེ་དང་མ་སོང་དེ་འདྲ་ཅིག་གཞན་པ་དངོས་གནས་ང་རང་ཚོ་ལོ་ཤས་རིང་ལ་ད་དངོས་གནས་བོད་དེ་དྲན་པ་བྱེད་འགྲོ་ཅིག་སོ་སོ་གི་རྒྱལ་དར་དེ་དྲན་པ་བྱེད་འགྲོ་ཅིག་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་དེ་དྲན་པ་བྱེད་དེ་འདྲ་གི་ཉེན་ཁ་ཆེན་པོ་ཅིག་བློ་འཚབ་ཆེན་པོ་ཅིག་སྐྱེ་ཡོང་དུས་གང་ལ་ཡ་ད་ལན་དམིགས་བསལ་གྱི་དེ་གའི་ངག་དབང་བཀྲ་ཤིས་ལགས་གསུངས་པ་དེ་ག་རང་རེད། ད་ལོ་ལོ་དེ་དཔེ་གལ་ཆེན་པོ་ཅིག་དེ་ག་ནང་བཞིན་གྱི་གཟའ་ཡིན་ན་གཟའ་ལྷག་པ་ཅིག་རྒྱལ་བ་རིན་པོ་ཆེ་གི་བླ་གཟའ་རེད་བ། དེ་ག་ནང་བཞིན་གྱི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་ད་ལན་དེ་འདྲ་གི་གོ་སྐབས་བཟུང་ནས་བྱམས་བརྩེ་ལོ་དང་བསྟུན་པའི་གོ་དོན་དང་བསྟུན་པའི་སྟོན་ནས་རེད་བ། གོ་སྐབས་དེ་འདྲ་བཟུང་ནས་ང་ཚོ་ཅིག་བྱས་ན་ཡག་པོ་འདུག་སོ་སོ་བསམ་པ་ཅིག་སོ་སོའི་ངོས་ནས་ཚོར་བ་དང་རེད་བ། དེ་འདྲ་ཅིག་སླེབས་ཡོང་དུས་གང་ལ་ཡ་སེམས་འཚབ་ཅིག་སྐྱེ་ཡོང་དུས་ག་ལ་སོ་སོ་གི་འཐབ་གྲོགས་ཡོངས་ལ་འབྲེལ་བ་བྱས་ནས་རྣམ་པ་ཚོ་གི་དེའི་ཐོག་ལ་ཡ་རྒྱབ་སྐྱོར། དེ་ག་ནང་བཞིན་ནིའུ་ཡོག་གི་ཚོགས་པ་དྲུག་གི་ངོས་ནས་ཡ་རྒྱབ་སྐྱོར། ད་ལན་ང་ཚོ་ཚང་མ་ལོག་གི་ནུས་པ་མཉམ་རུབ་ཀྱིས་སྤུངས་ནས་གོ་སྒྲིག་ཅིག་བྱེད་ཡོང་དུས་གང་ལ་ཡ་སོ་སོ་ནས་སྤོབས་པ་སྐྱེ་དགོས་ཅིག་དེ་ག་ནང་བཞིན་གྱི་ནིའུ་ཡོག་ཧོང་དང་ད་ལྟ་དེ་ཇེ་ནེ་ཝ་སུད་སི་ལ་ཡ་དེ་ག་ནང་བཞིན་ཨིན་ཊར་ནེ་ཤ་ནལ་རེ་ལི་སྤེལ་གྱི་འདུག་བ། དེ་ཡིན་དུས་གང་ལ་ཡ་སོ་སོའི་ངོས་ནས་སྤོབས་པ་ཆེན་པོ་ཅིག་དང་དགའ་ཚོར་ཆེན་པོ་བྱུང་སོང་ཞུ། ཐུགས་རྗེ་གནང་། ལགས་སོ། དེ་ནས་ད་ལྟ་དེ་རྒན་ཐུབ་བསྟན་ཆོས་ཉིད་ལགས་ལ་འདི་གཅིག་གསུང་རོགས་ཞེས་ཞུ་ཡས་ཁ་ཟེར་ན། ད་འདི་ད་ངས་གོ་ཡ་བྱས་ན་འདི་ཉིན་མོ་དེ་ལ་ཡ་ས་གནས་སོ་སོ་བྱས་པ་ཡིན་ན་ཕི་ལ་ཌེལ་ཕི་ཡ་གི་ཁྱེད་རང་ཚོ་ས་གནས་ཀྱི་ལས་འགུལ་ཅིག་སྤེལ་གྱི་ཡོད་ཟེར་བ། ད་ནང་བཞིན་གྱི་ངས་གོ་ཡ་ལ་སུད་སི་ལ་ལས་འགུལ་ཅིག་སྤེལ་གྱི་འདུག་ར། ཕྱི་ཟླ་12ཀྱི་ཚེས་པ་10ལ། ཨ་ནི་ད་ལོན་ཌོན་ལ་ལས་འགུལ་ཅིག་སྤེལ་གྱི་འདུག་ད་གཞན་པ་ངས་ས་གནས་གཞན་པ་ཚོ་ལས་འགུལ་སྤེལ་གྱི་མཐོང་མ་སོང་། གང་ལྟར་ཨ་ནི་ཐུབ་བསྟན་ཆོས་ཉིད་ལགས་ཁྱེད་ཚོ་ས་གནས་ལ་ལས་འགུལ་ཅིག་སྤེལ་གྱི་ཡོད་ཟེར་སོང་ཙང་། ཁྱེད་ཚོ་ས་གནས་ཀྱི་ལས་འགུལ་དེ་དང་ཨ་ནི་ང་ཚོའི་ལས་འགུལ་དེ་མཉམ་དུ་དུས་ཚོད་འཁེལ་དུས་ག་ལ་ཡ་དེ་དང་འབྲེལ་བའི་ཐོག་ནས་ཁྱེད་རང་གིས་ཅིག་བཀའ་མོལ་ཅིག་གནང་རོགས་བྱེད་ར། ཁྱེད་ཚོ་ས་གནས་ཀྱི་ལས་འགུལ་ག་འདྲས་སྤེལ་གྱི་ཡོད་མེད་དང་དེ་འདྲས་ཅིག་ཐོག་ལ་ཅིག་གསུང་རོགས་བྱེད་ར། ལགས་སོ། ད་ད་ཅི་ངས་གོང་དུ་ཞུས་པ་ནང་བཞིན་རེད། ཚོགས་གྲུབ་པའི་རྗེས་ལ་ང་རང་ཚོ་སྤྱི་མཐུན་ཚོགས་པའི་གི་དམངས་གཙོ་དུས་ཆེན་དང་སྟབས་བསྟུན་ནས་ང་ཚོ་དེ་ཚོགས་འདུ་ཚོགས། ཨ་ནི་འདིའི་སྐབས་ལ་ཨ་ནི་མང་ཚོགས་ཀྱི་དགོངས་ཚུལ་རྒྱབ་སྐྱོར་ཞུས་པ་ནང་བཞིན་གྱི་ཨ་ནི་ད་ལྟའི་ཆ་ལ་ཨ་ནི་ང་རང་ཚོ་ས་གནས་རང་གི་ཨ་ནི་ཐོག་ལ་ད་ལྟ་སྤྱན་རས་གཟིགས་ཆོས་ཚོགས་དང་ཕི་ལ་ཌེལ་ཕི་ཡ་བོད་རིགས་སྤྱི་མཐུན་ཚོགས་པ་ཟུང་འབྲེལ་གྱི་ལས་འགུལ་དེ་མཉམ་དུ་སྤེལ་གྱི་ཡོད་རེད། དེ་འདྲ་ཡིན་དུས་ག་ནས་ཨ་ནི་ས་གནས་ཕི་ལ་ཌེལ་ཕི་ཡ་བོད་རིགས་སྤྱི་མཐུན་ཚོགས་པའི་གི་ཐོག་ནས་བོད་དོན་འཐབ་རྩོད་ཀྱི་ཐོག་ལ་ལས་དོན་ཆེ་ཕྲ་ཆུང་གསུམ་ག་འདྲ་ཞིག་ཡིན་པ་ཡིན་ནའི། ཨ་ནི་100ཐམ་པ་གི་སྔོན་ལ་མ་འགྲོ་ནས་1000ཐམ་པའི་རྗེས་ལ་མ་སླེབས་པ་བྱས་བྱས་དུས་དང་རྣམ་པ་ཀུན་ཏུ་སྤེལ་བསྡད་ཀྱི་ཡོད་རེད། ཨ་ནི་དེ་ཡིན་དུས་ག་ནས་ད་རེས་ལས་འགུལ་འདིའི་ཐོག་ལ་ཡིན་པ་ཡིན་ནའི་མང་ཚོགས་ཀྱི་ཁྲོད་ནས་ཨ་ནི་ཚོར་བ་རྣོ་པོའི་ཐོག་ནས་ཨ་ནི་ཐུགས་སྣང་ཆེན་པོ་གནང་གི་འདུག་ང་ཚོ་དེ་ས་གནས་མི་ཉུང་ཉུང་རེད་དེ་ཡིན་པ་ཡིན་ནའི་ཉུང་ཉུང་ལ་མ་ལྟོས་པ། ཨ་ནི་ལས་འགུལ་སྤེལ་དགོས་ཀྱི་འདུག་ཟེར་ཚང་མའི་གི་དེ་རེད། དེའི་ནང་ནས་ད་འགན་གཙོ་བོ་འདྲ་པོ་དེ་ད་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་རྣམ་པ་ཚོ་རེད། རྒྱུན་ལས་རྣམ་པ་ཚོ་ཡིན་པ་ཡིན་ནའི་ཅིག་སོ་སོ་སོ་གི་ལངས་ཕྱོགས་མ་འདྲ་བ་ཡོད་རེད་དེ་ཡིན་པ་ཡིན་ནའི་འཐབ་རྩོད་ཀྱི་ཐོག་ལ་ནུས་པ་གཅིག་རེད། ནུས་པ་གཅིག་དེ་འདྲ་ཡིན་དུས་ག་ནས་ནུས་པ་གཅིག་གི་ཐོག་ནས་སྤེལ་གྱི་ཡོད་དུས་ག་ནས་དེ་གི་གྲུབ་འབྲས་འདྲ་པོ་དེ་ད་ལས་འགུལ་སྤེལ་གྱི་ཐུགས་གཏན་འཁེལ་བ་མ་ཚད་པའི་ཨ་ནི་ད་ལྟའི་ཆ་ལ་གནད་ཡོད་མི་སྣ་མང་པོ་ཅིག་ལ་སྐུ་མགྲོན་གདན་འདྲེན་ཞུ་ཐུབ་པ་བྱུང་ཡོད་རེད། ད་སང་ཉིན་གནངས་ཉིན་ལས་འགུལ་འདི་སྤེལ་གྱི་ཡོད་རེད། ད་ཡིན་པ་ཡིན་ནའི་བློ་ཕམ་པ་ཅིག་ལ་ ངས་དུས་རྒྱུན་དུ་ཞུས་བསྡད་ཀྱི་ཡོད། ང་རང་ཚོ་འདི་ཕྱི་གཉིས་ཀྱི་སྐྱབས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོས་པའི་ཨ་ནི་མཛད་སྒོ་ཆེ་ཁག་མཐོ་འགྲོ་རིགས་ཞུ་བ་ལ་ཨ་ནི་སྒོ་ལ་བཞུགས་མཁན་ཨ་ནི་དཔེ་མང་པོ་ཕེབས་ཡོང་གི་འདུག་ག། དེ་འདྲ་ལ་མི་འདུ་འཛོམས་ཆེན་པོ་ཞེ་པོ་ཡོང་གི་འདུག་ག། དེ་ཡིན་དུས་ཀ་ནས་ད་འཐབ་རྩོད་ཀྱི་ཐོག་ལ་ཨ་ནི་ང་རང་ཚོ་སྤྱི་མཐུན་ཚོགས་པ་ཁག་ཚོ་ཨ་ནི་ཕར་སེམས་འགྲོ་གི་འདུག་ག། ཐུགས་འགན་ཞེ་དྲག་བཞེས་གནང་ཐུབ་ཀྱི་མི་འདུག་ག། དེ་གའི་བློ་ཕམ་རང་བཞིན་རེད་བསམ་དྲན་གྱི་འདུག། འདི་ང་ཚོ་ཐོག་མའི་གི་བོད་རིགས་སྤྱི་མཐུན་ཚོགས་པའི་གི་དམིགས་ཡུལ། ཐོག་མའི་གི་དམིགས་ཡུལ་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། སྤྱི་མཐུན་ཚོགས་པའི་གི་སྒྲིག་གཞི་དང་མཐུན་པའི་གི་ཐོག་ནས། བོད་དོན་འཐབ་རྩོད་ཀྱི་ཐོག་ལ་འདི་བྱེད་ཀྱི་ཡིན་ཟེར་བྱས་བྱས། ང་རང་ཚོ་ཚང་མ་སྒྲིག་གཞི་ཐོག་ལ་ཡོད་རེད་བ། ད་ཚང་མ་ཡོད་100%་ཡོད་རེད་ད། ལྷག་དོན་དུ་བཙན་བྱོལ་བོད་གཞུང་གི་ཨ་ནི་ལངས་ཕྱོགས་དང་མཐུན་པའི་ཐོག་ནས་ཨ་ནི་ལས་འགུལ་སྤེལ་གྱི་ཡིན་རེད་བ། དེ་ང་ཚང་མས་ཀྱི་ཡོད་རེད། ཡིན་ནའི་འཐབ་རྩོད་ཀྱི་ཐོག་ལ་ནུས་པ་མཉམ་སྤུངས་བྱེད་ཀྱི་ཡིན། ལྷག་དོན་དུ་ཨ་ནི་བོད་ནང་གི་གཞིས་ལུས་བོད་རིགས་སྤུན་ཟླ་ཚོ་ང་རང་ཚོ་ཡ་གནད་ཡོད་མི་སྣ་ག་འདྲ་ཞིག་ཐུག་པ་ནི་བོད་ནང་ལ་དཀའ་ངལ་འདུག་བཤད་ཀྱི་ཡོད་རེད་མ་གཏོགས་ང་ཚོ་ཕྱི་ལོགས་བསྡད་མཁན་ཚོ་དཀའ་ངལ་འདུག་རྩ་བ་ཉིད་ནས་གསུང་གི་ཡོད་མ་རེད་བ། དེ་ཡིན་དུས་ཀ་ནི་བོད་ནང་གི་དཀའ་ངལ་དེ་ག་རེ་རེད། གཞིས་བྱེས་མཉམ་འཛོམས། རང་དབང་། ད་ལྟ་བོད་ནང་ལ་བོད་མི་160་གིས་སྐུ་ལུས་མེ་མཆོད་ཕུལ་བ་རེད། དེ་ག་ཚང་མའི་མངོན་འདོད་དེ་ག་རེ་རེད། འབོད་སྒྲ་དེ་ག་རེ་རེད། རྒྱལ་བ་བསྟན་འཛིན་རྒྱ་མཚོ་བོད་ལ་གདན་ཞུ་དགོས་ཀྱི་ཡོད། བོད་རང་དབང་རང་བཙན་གཙང་མ་ཡིན་ཟེར་གྱི་འབོད་སྒྲ་འདི་གས་རེད་བ། དེ་གའི་ཐོག་ལ་ཨ་ནི་བོད་ནང་གི་མངོན་འདོད་སྒྲུབ་དགོས་ཀྱི་ན་འབོད་སྒྲ་འདི་གས་ཡར་སྐྱེལ་བྱས་ང་རང་ཚོ་འཛམ་བུ་གླིང་སྡིངས་ཆ་སྒང་ལ་འདི་སྐྱེལ་དགོས་ཀྱི་ཡོད་རེད་བ། འོ་འདི་གཅིག་རེད། འདི་ཡིན་དུས་ཀ་ནས་ད་རིང་གི་ལས་འགུལ་འདིའི་ཐོག་ལ་ད་ང་རང་ཚོ་ས་གནས་ཕི་ལ་ཌེལ་ཕི་ཡའི་ཐོག་ལ་ལས་འགུལ་འདི་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། དེ་དང་མཉམ་དུ་ཨ་ནི་ང་རང་ཚོ་ནིའུ་ཡོག་ནས་ད་རེས་ས་གནས་དེ་ལ་ཞོགས་ཀས་ཀྱི་མཛད་རིམ་འདི་མཉམ་དུ་བྱས་བྱས་ཞོགས་ཀས་རྒྱལ་ཁ་ཆེན་པོ་རྒྱལ་གླུ་འབུལ་ཡ་དང་ད་ག་ནང་བཞིན་གྱི་ཨ་ནི་གཏམ་བཤད་ཀྱི་ལས་རིམ་གཅིག་གཉིས་ཅིག་ཡོད་རེད། འདི་གྲུབ་པའི་རྗེས་ལ་ང་རང་ཚོ་མི་སྒེར་ཡང་ཆུ་ཚོད་དང་པོ་ལ་མི་སྒེར་འབྱོར་དགོས་ཀྱི་ཡོད་རེད། རྒྱ་མི་གཞུང་ཚབ་མདུན་ལ། རྒྱ་མི་གཞུང་ཚབ་མདུན་ནས་མཉམ་འབྲེལ་རྒྱལ་ཚོགས་བར་དུ་གོམ་བགྲོད་བྱས་ནས་ཕེབས་དགོས་ཀྱི་རེད། མཉམ་འབྲེལ་རྒྱལ་ཚོགས་མདུན་ལ་ཨ་ནི་མཛད་རིམ་རྒྱས་རྒྱས་པ་ཅིག་ཡོད་རེད། གནད་ཡོད་མི་སྣ་མང་པོ་ཞེ་པོ་ཅིག་གདན་འདྲེན་ཞུ་གི་ཡོད་རེད། དེ་འདྲ་ཡིན་དུས་ཀ་ནས་ད་དེའི་ཐོག་ལ་ད་ད་ལྟའི་ཆ་ལ་ང་རང་ཚོགས་པ་ཆེ་ཁག་དྲུག་རེད་བ། དེའི་ནང་ནས་ཨ་ནི་ད་ཁོ་ན་ཚོ་ནང་ལོགས་ནས་ད་ཉམས་མྱོང་ཆེ་ཤོས་འདྲ་པོ་དེ་གཞོན་ནུ་ལྷན་ཚོགས་དང་ཨ་ནི་ཅིག་ད་ལྟ་བོད་རང་བཙན་སློབ་ཕྲུག་ཚོགས་པ། བོད་རང་བཙན་སློབ་ཕྲུག་ཚོགས་པ་ཡིན་པ་ཡིན་ནའི་གཞོན་སྐྱེས་རྐྱང་རྐྱང་རེད་དེ། ཡིན་ནའི་འཐབ་རྩོད་ཀྱི་ཐོག་ལ་ག་པར་ཡིན་ནའི་ཨ་ནི་ཁོ་ན་ཚོ་ཕེབས་ཐུབ་ཀྱི་འདུག་ག། དེ་གཙོ་བོ་ཕ་མ་ཚོ་གི་ཐུགས་རྗེ་བཀའ་དྲིན་རེད། ཕ་མ་ཚོ་གི་རྒྱབ་སྐྱོར་གནང་བ་ལ་བརྟེན། དེ་ཡིན་དུས་ཀ་ནས་མུ་མཐུད་ནས་ནི་ལས་འགུལ་འདི་ང་ཚོ་རྒྱུན་སྐྱོང་བྱེད་དགོས་ཡ་དང་འཐབ་རྩོད་བོད་རང་དབང་རང་བཙན་མ་ཐོབ་ཀྱི་བར་དུ། གཞིས་བྱེས་མཉམ་འཛོམས་མ་ཡོང་གི་བར་དུ་ང་ཚོ་ད་བོད་ནང་གི་འབོད་སྒྲ་འདི་ང་ཚོས་འཛམ་བུ་གླིང་སྡིངས་ཆའི་སྒང་ལ་སྐྱེལ་དགོས་ཀྱི་ཡོད་རེད། སྐྱེལ་མར་མདུན་ཐང་སྒང་ལ་མར་ཐོན་དགོས་ཀྱི་ཡོད་རེད། རེད་པ། ད་ཁ་ཉིན་བོད་ནས་ཉེ་ཆར་ཕེབས་པའི་གི་ཨ་ནི་རྣམ་རྒྱལ་ལགས། རྣམ་རྒྱལ་ལགས་ཀྱི་ཡིན་པ་ཡིན་ནའི་ཁ་སང་ཉིན་ག་པར་ཡིན་ནའི་གཏམ་བཤད་དེ་གནང་གི་འདུག་ག། བོད་ནང་ལ་དཀའ་ངལ་ཡོད་པ་ཅིག་མ་གཏོགས་གསུང་གི་མི་འདུག་ག། འབོད་སྒྲ་སྒྲོག་དགོས་འདུག། མོ་རང་བོད་ནང་ལ་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་པར་ཡར་འཕྱར་བྱས་ཨ་ནི་འབོད་སྒྲ་སྒྲོག་པ་ལ་བརྟེན་ནས་ཨ་ནི་བཙོན་ཁང་ནང་བཙོན་འཇུག་བྱུང་སོང་། དཀའ་ངལ་མྱོང་སོང་། སྡུག་པོ་བཏང་སོང་། རེད་པ། དེ་ཁྱེད་རང་ཚོ་ཕྱི་ལོགས་ལ་སྐད་འབོད་རྒྱག་དགོས་ཀྱི་འདུག། སྐད་འབོད་རྒྱག་རོགས་བྱེད། ང་ཚོ་བོད་ནང་ལ་རང་དབང་མི་འདུག་ཟེར་བྱས་མོ་རང་གིས་དེ་གསུང་གི་འདུག་ག། དེ་ཡིན་དུས་ང་རང་ཚོ་དེ་ཉན་ནས་བསྡད་ཡོད་མ་རེད་པ། དེ་ང་ཚོས་ལག་བསྟར་བྱེད་དགོས་ཀྱི་ཡོད་རེད། ཁོ་རང་ཚོ་གི་ཚུར་གནས་ཚུལ་རྩ་ཆེན་པོ་དེ་འཁྱེར་ཡོང་པ་དེ་ང་ཚོ་བོད་ནང་སླེབས་ཀྱི་ཡོད་མ་རེད། དེ་ཡིན་དུས་ཁོ་རང་ཚོ་དངོས་སུ་མྱོང་ཚོར་བྱུང་པ་དེ་ང་ཚོ་གསུངས་པ་དེ་ང་ཚོས་ཀྱི་འགན་འཁྱེར་བྱས་ནས་ལས་འགུལ་ག་འདྲས་ཅིག་ཡིན་པ་ཡིན་ནའི་སོ་སོ་སོ་ལངས་ཕྱོགས་ག་རེ་ཡིན་ནའི་ཟིན་ཆོག་གི་རེད། ཡིན་ནའི་འཐབ་རྩོད་དེ་ང་ཚོ་ཚང་མ་གཅིག་རེད་པ། གོང་བུ་གཅིག་རེད་པ། དེ་ཡིན་དུས་ཀ་ནས་འདི་གས་ད་ད་ལྟའི་གི་ཨ་རི་གི་སྲིད་གཞུང་དེ་རྒྱ་ནག་གི་ཐོག་ལ་ང་ཚོའི་དགྲ་དེ་རྒྱ་ནག་ཡིན་དུས་ཀ་ནས་རྒྱ་ནག་གི་ཨ་ནི་ཐོག་ལ་ཨ་རི་སྲིད་གཞུང་གི་ད་ལྟའི་གི་སྲིད་གཞུང་དེ་ཧ་ལས་པའི་གི་དོ་ནུས་པོ་བྱས་བྱས་གདོང་ལེན་གནང་གི་འདུག་ག། དེ་ཡིན་དུས་ཀ་ནས་ང་ཚོས་འདི་གོ་སྐབས་དེ་མ་ཤོར་བའི་ཐོག་ནས་གང་མགྱོགས་མགྱོགས་དང་གང་སྔ་སྔ་གང་ཉི་མ་གཅིག་ཡིན་ནའི་ང་ཚོ་ཕྱི་མ་འདྲ་བ་བྱས་བྱས་མཉམ་བཏང་བྱས་ནས་ལས་འགུལ་སྤེལ་གནང་ཐུབ་པ་ཡིན་ན་འདི་གོ་སྐབས་བཟང་པོ་རེད་བསམ་དྲན་གྱི་འདུག། ཨ་ནི་ཐུགས་རྗེ་ཆེ། ཐུབ་བསྟན་ཆོས་ཉིད་ལགས་ཐུགས་རྗེ་ཆེ། དེ་ནས་ངེད་ཀྱིས་ད་ལྟ་བོད་མཛའ་འབྲེལ་ཚོགས་པའི་གི་རྒན་ངག་དབང་བཀྲ་ཤིས་ལགས་ལ་ཞུ་ཡ་ལ། ད་རྒན་ངག་དབང་ད་ཁ་སང་ང་ཚོ་ལས་འགུལ་འདི་འགོ་བཙུགས་པ་ནས་ད་ལྟ་བར་དུ་རྒན་ངག་དབང་བཀྲ་ཤིས་ཀྱིས་ད་ལས་འགན་འདྲ་བོ་དང་གཙོ་བོ་དེ་ག་རེ་འཁྱེར་གནང་གི་ཡོད་ན་རོ། ཁ་སང་ད་ཕར་ཚུར་ང་ཚོ་བདུན་ཕྲག་རྟག་པར་ཚོགས་འདུ་ཉི་མ་རེ་འདི་ག་རྒན་གྱིས་ཐོ་ཞིག་རྒྱག་གི་འདུག། ཐོ་རྒྱག་ཡའི་ལས་ཀ་དེ་རྒན་གྱིས་གཙོ་བོ་བཞེས་གནང་གི། ད་ག་ནང་བཞིན་གྱི་ད་རྒན་གྱིས་འགན་གཞན་པ་གཙོ་བོ་ག་རེ་ག་རེ་བཞེས་ཀྱི་ཡོད་ན། འདི་བར་ལ་རྒན་ལགས་ལ་དཀའ་ངལ་འདྲ་བོ་དེ་འདྲ་ག་རེ་ག་རེ་འཕྲད་སོང་། འདི་ཏོག་ཅིག་གསུང་རོགས་གནང་དང་ར། ཨོ་ལགས་སོ། ཨ་ནི་ད་ལྟ་དེ་སྔོན་ལ་དེ་ངེད་ཀྱིས་ལན་གཅིག་ལབ་ཡིན་ས་རེད། ད་ལྟ་དྲི་བ་གཅིག་ནང་ལོགས་ལ་ཨ་ནི་ཨ་བོད་མཛའ་འབྲེལ་ཚོགས་པ་དེའི་ནང་ལ་མཉམ་ཞུགས་བྱེད་དགོས་རྒྱུ་མཚན་དེ་ག་རེ་རེད། དེ་ཨ་ནི་ལན་དེ་དེ་གི་ལབ་ཤག་ད་ཨ་བོད་མཛའ་འབྲེལ་ཚོགས་པ་འདྲ་བོ་ཕྱིན་པ་ཡིན་ན། ད་ང་རང་དང་ལོ་མཉམ་རེད་ཤག་ཨ་ནི་སྔོན་མ་1960ནང་ལ་ཨ་ནི་ཕེབས་མཁན་གྱི་བོད་པའི་མི་དང་ཨ་ནི་ད་ག་ནང་བཞིན་གྱི་སྐབས་དེའི་སྐབས་ལ་ཡོད་པའི་གི་ཨ་ནི་ཕྱི་རྒྱལ་བ་ཚོས་ཀྱི་ཕྱི་ལོ་1977ལོ་ལ་ཨ་ནི་བཙུགས་གནང་ཤག་ཚོགས་པ་དེ་བཙུགས་བྱས་ནས་དེའི་གི་དམིགས་ཡུལ་གཙོ་བོ་དེ་ཨ་ནི་ད་བོད་དོན་དང་ཨ་ནི་བོད་རྒྱལ་ཁབ་སླར་གསོ་གི་ཆེད་དུ་ཨ་ནི་བཙུགས་བཞག་རྒྱུ་གི་དེ་འདྲས་ཅིག་རེད། ད་དེ་དམིགས་ཡུལ་ག་རེ་ཡིན་མིན་དེ་ང་ཚོའི་དྲ་རྒྱ་ནང་ལ་རྣམ་པ་ཚོས་ཀྱི་གཟིགས་པ་ཡིན་ན་དེ་ནི་མཁྱེན་ཐུབ་ཀྱི་རེད། ཨ་ནི་དེ་ཡིན་པ་སོང་ཙང་ད་ཐོག་མར་ཨ་ནི་ཅིག་དོན་གཅོད་བཙུགས་ཡ་རེད། ད་ག་ནང་བཞིན་གྱི་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་བཙུགས་ཡ་རེད། ལྷག་པར་དུ་ཨ་ནི་ད་ལྟ་ཡོད་བསྡད་པའི་གི་བོད་རང་བཙན་སློབ་ཕྲུག་ཚོགས་པ་དེ་ཨ་ནི་ཨ་བོད་མཛའ་འབྲེལ་ཚོགས་པའི་གི་ཅིག་མཉམ་རུབ་ཀྱི་ཐོག་ནས་གཞོན་སྐྱེས་རང་གི་ཐོག་ནས་ལས་འགུལ་སྤེལ་དགོས་ཀྱི་འདུག་ལབ་ནས་བཙུགས་གནང་རྒྱུ་ཞིག་རེད་ཤག་དེ་འདྲས་འདུག་སོང་ཙང་ཨ་ནི་ད་ལྟའི་ཆ་ལ་ཨ་ནི་ཅིག་ག་ལབ་དགོས་རེད། ང་རང་ཚོའི་བོད་པའི་གི་ཨ་ནི་ཅིག་ལག་འཁྱེར་ཁག་ལ་ཨ་ནི་མིང་འཁོད་ཕྱོགས་དང་དེ་འདྲའི་ཐོག་ལ་ཨ་ནི་ཅིག་གང་ཐུབ་ཐུབ་ཀྱི་འབད་བརྩོན་ཞུས་བསྡད་པ་དང་། ཨ་ནི་ད་ག་ནང་བཞིན་སྔོན་མ་ཡིན་ན་ལག་འཁྱེར་འདི་ཚོ་ལ་ཨ་ནི་ཅིག་ག་ལབ་དགོས་རེད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་སུ་འཁོད་ཀྱི་ཡོད་རེད། ད་འདི་ཨ་ནི་འཁོད་མ་ཐུབ་པ་བྱས་ནས་འཁོད་མ་དགོས་པའི་ཐོག་ནས་ཨ་ནི་སོ་སོ་རང་གི་ཨ་ནི་ག་པར་སྐྱེས་ཡོད་ན་དཔེར་ན་ས་ཆ་འདི་གི་མིང་འཁོད་ཐུབ་ཡ་ལ་ཐབས་ཤེས་འབད་བརྩོན་བྱས་བྱས་ནས་ཨ་ནི་ད་ལྟ་ཀོང་རེས་ཡོད་ག་ལབ་དགོས་རེད། ཨ་རི་གི་གྲོས་ཚོགས་ནས་ཨ་ནི་ཕྱག་བྲིས་འདུག་སེ་བྱས་ནས་ཐུབ་པ་ཅིག་འདུག་བྱུང་ཡོད་རེད། དེ་ཡིན་པ་སོང་ཙང་ཨ་ནི་ད་ལྟ་ལས་དོན་ག་འདྲ་འདྲ་བོ་ཅིག་ཡོད་པ་ཡིན་ན་བོད་རང་རྒྱལ་ཁབ་ཀྱི་རང་དབང་སླར་གསོ་གི་ཆེད་དུ་ཨ་ནི་ལས་འགུལ་ཨ་ནི་བོད་པའི་གི་ཚོགས་པ་སུ་གིས་སྤེལ་གྱི་ཡོད་ན་དེ་ལ་ཨ་ནི་ང་ཚོ་མཉམ་རུབ་དང་མཉམ་ཞུགས་བྱས་བསྡད་མཁན་ཅིག་དང་། ཨ་ནི་ད་ག་ནང་བཞིན་ཨ་རིའི་ནང་ནིའུ་ཡོག་ནང་ལོགས་ལ་གསུམ་བཅུའི་དུས་དྲན་ཡིན་པ་ཡིན་ན་གསུམ་བཅུའི་དུས་དྲན་ཐེངས་དང་པོ་དེ་ཨ་ནི་ཨ་བོད་མཛའ་འབྲེལ་ཚོགས་པའི་གི་འགོ་བཙུགས་བྱས་ནས་ཨ་ནི་ད་དེང་སང་ལ་ཨ་ནི་ད་ད་ལྟ་ཅིག་ག་ལབ་དགོས་རེད། ང་རང་ཚོ་བོད་པའི་ཚོགས་པ་ཐུན་མོང་གི་ཐོག་ནས་སྤེལ་ཡ་དང་། ཨ་ནི་ད་ག་ནང་བཞིན་ད་དེ་ལ་ཡ་རེད། ད་ང་ཚོ་ལོ་ལྟར་མཉམ་ཞུགས་འདུག་སེ་བྱས་ནས་ཞུ་བསྡད་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་ཨ་ནི་དེའི་ལས་འགུལ་དེའི་ཐོག་ལ་ད་ང་ཚོ་ད་ལྟ་མཉམ་ཞུགས་བྱེད་དགོས་རྒྱུ་མཚན་དེ་འདི་འདྲ་ཞིག་ཡིན་ཟེར་ཅིག་ཞུ་ཡ་དང་། ད་ད་ལྟ་འདི་འགྲོ་བཞིན་པའི་གི་ད་ལྟ་འཆར་གཞི་བཏིང་བཞིན་པའི་གི་ལས་འགུལ་དེའི་ཐོག་ལ་ང་རང་གི་ལས་འགན་འདྲ་བོ་དེ་ད་ཅིག་ཕར་ཚུར་ལ་འབྲེལ་བ་མཐུད་ཡ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད། ཨ་ནི་དེ་ཡིན་དུས་ད་ངེད་ཀྱི་ག་ལབ་དགོས་རེད། དེ་ཚོགས་འདུའི་སྐབས་ལ་ཅིག་ཚིག་ཐོ་རྒྱག་ཡ་རེད། ཨ་ནི་ད་ག་ནང་བཞིན་གྱི་ད་སོ་སོའི་ངོས་ནས་ཅིག་ཕྱིའི་གི་མི་དེ་ཚོ་ལ་ཅིག་མགྲོན་ཤོག་འདྲ་བོ་ཡར་མར་བཏང་ཡ་དང་། ཨ་ནི་ཅིག་འབྲེལ་བ་བྱེད་ཡ། ཨ་ནི་ད་ག་ནང་བཞིན་གྱི་ད་བོད་རང་བཙན་སློབ་ཕྲུག་ཚོགས་པ་ཡིན་པ་ཡིན་ན་བོད་རང་བཙན་སློབ་ཕྲུག་ཚོགས་པའི་གི་ད་གཙོ་བོ་འགན་འཁྱེར་མཁན་ཚེ་ལྷ་རྫོགས་སངས་དང་ཁོང་ཚོ་ད་ལྟ་ཕྱི་ལོགས་ལ་ཨ་ནི་ཡང་ལས་དོན་གཞན་པ་གི་ཐོག་ལ་ཡུ་རོབ་ལ་ཕེབས་བསྡད་ཀྱི་འདུག་དེ་ཡིན་པ་སོང་ཙང་ད་ལྟ་དེ་ལ་ཨ་ནི་ལས་ཀ་གནང་བསྡད་མཁན་དེ་ཚོ་ཏོག་ཙམ་ལོ་ཆུང་ང་ཕལ་ཆེར་ལོ་15 16འདི་འདྲའི་གི་ཕྲུ་གུ་རེད་ཤག་དེ་འདུག་ཡང་ཁོང་ཚོ་ལ་རེད། ད་འདི་འདྲ་བྱེད་དགོས་རེད། ཕ་འདྲ་བྱེད་དགོས་རེད། འདི་བྱེད་འདི་མ་བྱེད་ལབ་བྱས་ནས་ཅིག་ལམ་སྟོན་འདྲ་བོ་བྱེད་ཡ་འདྲ་བོ་དང་དེ་འདྲའི་གི་ཨ་ནི་འགན་འདྲ་བོ་ཅིག་ད་ལྟ་འདི་ལས་འགུལ་དེ་ལ་ངས་འདུག་སེ་འཁྱེར་བ་ཡིན། ཨ་ནི་འདི་ཡིན་པ་སོང་ཙང་ད་འདི་ནང་ལ་ང་ལ་དམིགས་བསལ་གྱི་དཀའ་ལས་ད་གང་ཡང་མི་འདུག་ཡིན་པ་ཡིན་ན་ཡང་ད་ག་ལབ་དགོས་རེད། མཚམས་མཚམས་ལ་ཡང་ཁོ་ཏོག་ཙམ་ཅིག་གོ་བརྡ་འཕྲོད་མ་འཕྲོད་དང་དེ་འདྲའི་གི་ཐོག་ནས་དྲི་བ་འདྲ་བོ་དེ་འདྲའི་ཏོག་ཙམ་ཏོག་ཙམ་མང་པོ་སླེབས་བསྡད་ཀྱི་འདུག་དེ་ཡིན་པས་ན་ད་ཁོ་དྲི་བ་དེ་ཚོ་ད་ཁོ་ལན་རྒྱག་གི་རྒྱག་གི་འདུག་ཟེར་གྱི་ནས་ཨ་ནི་སེལ་འགྲོ་བ་ཡིན་ན་ང་རང་ཚོ་ཚང་མ་ཅིག་བོད་པ་རྐྱང་རྐྱང་དང་འཐབ་རྩོད་པ་ཤ་སྟག་ཡིན་པ་སོང་ཙང་ཨ་ནི་དེའི་སྒང་ལ་མ་འོངས་པ་ལ་དེ་འདྲའི་དམིགས་བསལ་གྱི་དཀའ་ངལ་ཆེན་པོ་ཞིག་འཕྲད་ཀྱི་རེད་ངས་བསམ་གྱི་མི་འདུག་འོ་དེ་ཞུ་ཡ་ཡིན། ཐུགས་རྗེ་གནང་། ཐུགས་རྗེ་ཆེ། ཨ་ནི་དེ་བློ་དགའ་རང་བཙན་ལགས་ལ་དྲི་བ་ཞིག་ལ། ད་བློ་དགའ་རང་བཙན་ཁྱེད་རང་གིས་ད་ལྟའི་དུས་སུ་ཁ་སང་ཁྱེད་རང་གིས་ད་ལྟ་ནིའུ་ཡོག་ལ་དར་ལག་བརྒྱུད་དེ་མོ་ཊ་བཏང་དེ་མང་པོ་ཞིག་ཡོད་ར། དེ་ཚོ་ཚང་མ་ལ་འབྲེལ་བ་དེ་ཕལ་ཆེར་བློ་དགའ་ཁྱེད་རང་གིས་བྱས་ཡོད་ས་སོང་ཙང་། ཁྱེད་རང་ཁོང་ཚོ་ལ་འབྲེལ་བ་བྱེད་དུས་སྐབས་ལ་ཁོང་ཚོའི་ངོས་ནས་ཁྱེད་རང་ཚོ་ཡ་ལན་འདྲ་བོ་ག་འདྲ་ག་འདྲ་བྱས་ཡོང་གི་འདུག་ཡང་མོ་ཊ་བཏང་མཁན་ནང་ལོགས་ལ་འཛུལ་ཞུགས་བྱེད་མཁན་གྱི་ཚོར་བ་ག་འདུག་ཁོང་ཚོ་ང་ཡི་བྱེད་ཀྱི་ང་ཡི་བྱེད་ཀྱི་ཅེས་འཚང་ཁ་ཡ་ཡ་འདྲ་ཞིག་འདུག་ཡ་ག་འདྲ་འདུག་ར། ཁྱེད་རང་ད་ལྟ་འགན་གཙོ་བོ་ག་རེ་འཁྱེར་བསྡད་ཡོད། ད་ལྟ་ཁ་སང་ཁྱེད་རང་གི་མོ་ཊ་སྒང་ལ་སྦྱར་ཡས་ཀྱི་རྒྱུག་པ་འདྲ་བོ་དང་ཚང་མ་ཁྱེད་རང་ཅིག་བྱེད་བསྡད་ཡོད། ད་ལྟ་འདི་ཚོ་ཐོག་ལ་ཅིག་བཤད་རོགས་བྱེད། ད་ལྟ་ཁྱེད་རང་གཙོ་བོ་ག་རེ་འགན་འཁྱེར་བསྡད་ཡོད། ད་གཙོ་བོ་དེ་འདི་རེད་ཤག་ད་ལྟ་མོ་ཊ་བཏང་མཁན་ནང་ལོགས་ལ་མི་ག་ལ་གང་འཚམ་ཅིག་གིས་ཁོ་རང་ཚོ་ཅིག་ངས་ནས་མང་པོ་དང་བླངས་ཀྱི་ཐོག་ནས་ཚིག་ལ་འབྲེལ་བ་བྱས། དཔེར་ན་མདོ་དགོང་མཚན་ནག་གུང་དུ་བ་ལ་ཁོང་ལ་ཡོང་དུས་ཨ་ནི་ཁོ་མིང་འདི་འདྲ་ཞིག་ཡིན། ཨ་ནི་ཁོ་མོ་ཊ་བཏང་ཡ་དེ་ནང་ལ་འཛུལ་འགྲོ་ངེས་ཟེར་དེ་འདྲའི་ལས་འགུལ་ལ་མཉམ་ཞུགས་བྱེད་ཡིན་ཟེར་མཁན་ག་ལ་གང་འཚམ་ཅིག་འདུག་ཡང་ཚོགས་པ་འདི་འདྲའི་ནང་ལ་ད་ལྟ་དེ་ང་ཚོ་དཔེ་ཆ་བཞག་ན་མོ་ཊ་ཊེག་སི་བཏང་མཁན་དེ་འདྲའི་ཚོགས་པ་དེ་འདྲ་རེད། ཚོགས་པ་དེ་འདྲའི་ནང་ལ་ཡ་ཁྱབ་བསྒྲགས་བཏང་ནས་ཚང་མ་ཚོགས་པ་ཁ་ཤས་ལ་ནི་འཇམ་ཏིག་གེ་རེད། ཁོ་རང་ཡག་ཁོ་རང་མེད་མཁན་དེ་འདྲ་འདུག་དེ། ཁ་ཤས་ནི་ངས་ནི་གྲོང་གསེབ་ད་ཁོ་རང་ཚོ་དང་བླངས་བྱས་ནས་ཚེ་ཨ་འདྲ་ཡོང་གི་འདུག་དེ་འདྲ་དེ་དང་ཨ་ཚུགས་ལ་ཁོ་རང་ཚོ་ལས་འགུལ་དཔེ་ཡག་པོ་དེ་ཨ་ནི་ང་ཚོ་ཡིན་ན་མཉམ་ཞུགས་བྱེད་ངེས་ལབ་མཁན་དེ་འདྲ་ཡག་པོ་འདུག་ཨ་ནི་ད་ཆེ་ཤོས་ཀྱི་ད་ལྟ་དེ་མོ་ཊ་མགོ་ལ་བསྒར་ཡ་ཞིག་འདུག་ད་དེ་དཔེ་ཁུངས་ཆེན་པོ་རེད་ཟེར་ད། མོ་ཊ་གོང་ལ་བསྒར་ཡ་ད་ལྟ་ང་ཚོ་རྒྱལ་དར་བསྒར་ཡ་གཉིས་དེ་ད་ལམ་ཁ་དཔེ་ལམ་ཆེན་ནང་ལ་ཆུ་ཚོད་2ཙམ་འགྲོ་དགོས་དུས་ཙམ་པ་ཏོག་ཙམ་ཁྲ་བོ་ཡག་པོ་ཞིག་མ་བྱས་ན་ད་འགྲིག་ས་མ་རེད་བ། ཁྲ་བོ་ཡག་པོ་ཞིག་བྱས་ཡ་ལ། མོ་ཊ་རེ་རེ་ལ་ཡ་མ་མཐའ་ལ་སྒོར་མོ་40་འགྲོ་གི་འདུག་ད། སྒོར་མོ་40་དེ་ཟེར་དུས་ཙམ་པ་ད་མོ་ཊ་100་ཟིག་ལས་མི་རུང་། སྒོར་མོ་4000་ཙམ་འགྲོ་ས་རེད་བ། ད་དེ་བྱས་ཙམ་པ་དེ་འགྲོ་སོང་ཆེན་པོ་ཞེ་པོ་ཅིག་རེད་ཤག་ད་དེ་ཉོ་ཐུབ་ཡ་ཕལ་ཆེར་ཉོ་ཐུབ་ཡ་མི་འདུག་ད་གོང་ཁེ་ཤོས་དེ་ཉོ་ན་རྐང་གཅིག་ལ་ཡ་སྒོར་མོ་20་རེད་ཤག་20་ཅན་པོ་དེ་ཨ་རི་རྒྱལ་དར་ཅིག་དང་བོད་རྒྱལ་དར་གཉིས་དགོས་ཀྱི་རེད། 40་དགོས་ཀྱི་རེད་བ། དེ་40་ད་མོ་ཊ་50་སླེབས་སོང་ན་ནི། སྒོར་མོ་2000་ཙམ་ཅིག་འགྲོ་གི་འདུག་ར། ཨ་ནི་མོ་ཊ་100་སླེབས་སོང་ན་ནི་སྒོར་མོ་4000་ཙམ་འགྲོ་གི་འདུག་ད་དེ་འགྲོ་སོང་ཆེན་པོ་ཞེ་པོ་ཅིག་རེད་ཤག་ད་དེ་དཀོན་མཆོག་ག་འདྲ་རེ་བྱེད་དགོས་ན་བསམ། ད་དེ་ཧ་རེ་ཅིག་ལས་འདུག་གོ་ང་དེ་དཔེ་ཉི་མ་ཉིན་གཅིག་ལ་ཅིག་རེད་མ་དེ་ཡ། ད་དེ་གི་དཔེ་སེམས་ཚོར་རོ་ཅིག་མ་སོང་ན་དཀའ་ངལ་རེ་ཆེན་པོ། ད་སུ་ལ་ཞུ་ག་རེ་ཅིག་འགྲོ་དགོས་ན་བསམ་བསམ་རོ་ཅིག་དཔེ་ཆ་ཆ་ད་ང་ཆ་བཞག་པ་ཡིན་ན། གཞོན་ནུ་ལྷན་ཚོགས་གཞོན་ནུ་རྒྱུན་ལས་ཚར་གཉིས་བྱས་པ་ཡིན། མདོ་ཁམས་ཆུ་བཞི་སྒང་དྲུག་རྒྱུན་ལས་གཅིག་བྱས་ཡིན། རང་བཙན་རྒྱལ་ཡོངས་ལྷན་ཚོགས་རྒྱུན་ལས་ཚར་གཉིས་བྱས་ཡིན། ཡིན་ན་ཚོགས་པ་ད་ལྟ་རང་བཙན་རྒྱལ་ཡོངས་ལྷན་ཚོགས་ལ་ཚོགས་པ་ལ་པེ་ཤ་ཞེ་དྲག་མེད་རེད་ཞེས་འདུག་ཤོད་ཅིག་ཚོགས་པ་ལ་དཔལ་འབྱོར་ཞེ་དྲག་མེད་དུས་ཙམ་པ་ལ་ད་དེ་དཔེ་དཀའ་ལས་ཁག་པོ་རེད་ཞེས་མཐོང་སོང་། ད་དེ་ཨ་ནི་ད་ལས་འགུལ་ལས་མཁན་རྣམ་པ་ཚོ་དང་བླངས་བྱེད་མཁན་རྣམ་པ་ཚོ་སོ་སོ་ཉོ་དགོས་རེད་ལབ་ན་ནི་སྙིང་རྗེ། ད་འདི་བོད་མི་ས་ཡ་དྲུག་གི་འགན་རེད་མ་གཏོགས་མི་ཁ་ཤས་ཀྱི་འགན་མ་རེད་བ། ཁ་ཤས་ཀྱིས་ལས་ཀ་བྱེད་དགོས་ཀྱི་འགྲོ་སོང་གཏོང་དགོས་ཀྱི་བྱས་ན་མ་འགྲིག་ཁ་ཤས་ནི་འཇམ་ཏིང་ཏིང་ད་ངས་ནི་གྲོང་ཟེར་ཏེ་ཁ་ལ་རྒྱལ་བ་རིན་པོ་ཆེ་ཁྱེད་དོལ་པ་དོ་ཅེ་ཡོད་བ། དབུ་མའི་ལམ་ཁྱེད་དོན་དག་ངོ་མ་དེ་ག་རེ་ཟེར་ན། དེ་ལག་པ་ཤི་ས་རང་རེད་དོ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ག་དུས་ཡིན་ན་བཙན་བྱོལ་བཞུགས་མཁན་རྣམ་པ་ཚོ་བོད་རིགས་སྤུན་ཟླ་འདི་ཚོ་བོད་ནང་གི་མགྲིན་ཚབ་པ་ཡིན་ད་གསུང་གི་འདུག་བ། རྒྱལ་བ་རིན་པོ་ཆེ་དགུང་ལོ་འདི་ག་ཚོད་ཕེབས་ཚར་ན་ད་དུང་ངས་ནི་དེ་ཚོ་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ལ་ཡ། གསར་འགྱུར་བརྒྱུད་ལམ་ཅིག་མེད་ན་རེད། མི་གལ་ཆེན་མི་སྣ་ཅིག་ཐུག་ཡོད་ན་རེད། བོད་ཀྱི་གནས་སྟངས་གསུང་བསྡད་ཀྱི་འདུག་བ། ད་ང་ཚོ་བཙན་བྱོལ་མི་མང་མང་པོ་ཞིག་དཀོན་མཆོག་ཁ་ལ་རྒྱལ་བ་རིན་པོ་ཆེ་ཁྱེད། བོད་མི་རིགས་ཀྱི་ལས་དོན་ཡོངས་སུ་རྫོགས་པ་ལ་ཁྱོན་ནས་དཔེ་མིག་དཔེ་གོ་མ་ལྟ་བསྡད་བསྡད་ཀྱི་འདུག་བ། ད་དེ་རྩ་ནས་འགྲིག་གི་མི་འདུག་བསམ་གྱི་འདུག་ང་རང་གི་རེ་བ་ད་རེས་རེ་བ་ག་ཚོད་བོད་པ་ཡོངས་སུ་རྫོགས་པ། གང་ག་ལ་འགན་འོར་དང་ལུང་པ་དང་ང་ཚོ་བོད་མི་ཡོངས་རྫོགས་ཤོར་བ་རེད་མ་གཏོགས་མི་ཁ་ཤས་ཤོར་རྒྱུ་མ་རེད་བ། དེ་ཡིན་དུས་ཙམ་གང་ག་དེ་གི་མི་དུས་ཚོད་ཡོད་མཁན་ལ་དུས་ཚོད། དུས་ཚོད་མེད་མཁན་ལ་དཔལ་འབྱོར་གང་ཅིའི་ཐོག་ནས་ང་ཚོ་ཤ་ར་ཟུང་ཅིག་ལྕགས་བཟོ་ཡ་ནང་བཞིན་གང་ག་དེ་གི་གདོང་རྩ་གཅིག་སྒྲིལ་བྱས་ནས་རེད་བ། ང་ཚོ་ཅིག་བྱས་པ་ཡིན་ན་དངོས་གནས་དྲང་གནས་ཟེར་ཏེ་ད་ལྟའི་དུས་ཚོད་དེ། འཛམ་གླིང་ཡོངས་སུ་རྫོགས་པ་གུང་ཁྲན་དགྲ་བོ་རྒྱ་ནག་ལ་ཡ་དཔེ་ཆ་ན་རྣམ་རྟོག་ཟ་ཡ་དང་ཞེན་པ་ལོག་ཡ་དང་ཡིད་ཆེས་བརླག་ཡ་གི་དུས་ཚོད་ཅིག་ཆགས་བསྡད་ཡོད་རེད། དེ་ནང་བཞིན་ང་ཚོ་ཁྱིམ་མཚེས་རྒྱལ་ཁབ་རྒྱ་གར་ཆ་བཞག་པ་ཡིན་ན་ད་ལྟ་རྒྱ་མིས་བརྙས་བཙག་དང་བཙག་བཞིན་པ་ཡིན་དུས་ཙམ་ང་རང་ཚོ་གོ་སྐབས་བཟུང་ཟེར་ཡ་དེ་གལ་ཆེན་པོ་ཞེ་པོ་ཞིག་རེད་དོ། ད་རེས་དུས་ཚོད་དེ་ལ་གོ་སྐབས་ཤིག་བཟུང་ནས་ང་ཚོ་གང་ག་གདོང་རྩ་གཅིག་སྒྲིལ་བྱས་ནས་ལས་འགུལ་འདི་ཙམ་མ་ཡིན་པའི་ད་ལྟ་འདི་བརྒྱུད་ནས་ཨ་ནི་དཔེ་ཆ་ན་2008་ནང་བཞིན་ད་ངས་ན་དྲང་ཟེར་ཏེ། བོད་པ་ཡོད་ས་ཡོད་དོ་ཅོག་འཛམ་གླིང་ཡོངས་སུ་རྫོགས་པ་ལ་ཡང་བོད་མི་རིགས་ཀྱི་ཆེད་དུ་ང་ཚོ་ལས་འགུལ་ཤུགས་ཆེན་པོ་ཞིག་སྤེལ་ཐུབ་པ་དང་། ལྷག་པར་དུ་ངས་ན་བོད་པ་རྒྱལ་ཁབ་ལ་བརྩེ་བ་ཡོད་པ་ཡིན་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མི་ས་ཡ་དྲུག་ཁ་བྲལ་ནས་ལོ་60་འགྲོ་ཚར་ད། བོད་ནང་ལ་བོད་མི་རྣམ་པ་ཚོ་༸གོང་ས་མཆོག་སྐུ་པར་ཅིག་འཁུར་ཡ་ལ་དཀའ་ངལ་འཕྲད་བསྡད་ཡོད་རེད་ད། རྒྱལ་བ་རིན་པོ་ཆེ་ཆ་བཞག་པ་ཡིན་ན་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ན་བོད་ནང་ལ་གཞིས་ལུས་མི་མང་དེ་ཚོ་ལ་ང་རེ་བ་ཡོད། ང་ཐུགས་འདོད་ཡོད་གསུང་གི་འདུག་དེ་ཙམ་མ་དེ་ཐུབ་ཡ་ལ་ང་ཚོ་ག་འདྲ་བྱེད་དགོས་རེད། བོད་ཀྱི་བདེན་མཐའ་གསལ་དགོས་རེད། བོད་ཀྱི་བདེན་མཐའ་ལབ་ཡ་དེ་ག་རེད། བོད་ཀྱི་བདེན་པ་ཟེར་ཁ་ཤས་ཀྱིས་བོད་ཀྱི་བདེན་མཐའ་ཅིག་ང་དེ་ལྟ་ཡིན་མིན་མི་ཤེས། དེ་ནི་བཤད་ཆོག་གི་མིན་མི་ཤེས། གང་ལྟར་ང་རང་བསམ་ཚུལ་དེ་ཤེས། བོད་ཀྱི་བདེན་མཐའ་ལབ་ཡ་དེ་བདེན་པ་དེ་ག་རེ་རེད། བོད་རང་བཙན་ཤོར། རང་བཙན་ཤོར་བ་དེ་བདེན་པ་རེད། དེ་ཚུར་ལེན་ཡ་དེ་བདེན་པ་དེ་ག་རེ་ལེན་དགོས་རེད། ཕར་ཤོར་རྒྱུ་དེ་ཚུར་ལེན་དགོས་རེད། དེ་ཙམ་མ་ང་ཚོ་གང་ག་དེ་ཕར་ཤོར་རྒྱུ་དེ་ཚུར་ལེན་ཐུབ་པ་ཡིན་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ཀྱི་རྒྱལ་པོ་སེང་ཁྲི་མངའ་གསོལ། ངས་འདི་འཕྲོ་སེ་རང་དབང་ཐོག་ནས་ས་ཡ་དྲུག་ཡོངས་སུ་རྫོགས་པ་གི་མཇལ་ཁ་གཏོང་ཐུབ་ཡ། སྤྱི་ནོར་༸གོང་ས་༸སྐྱབས་མགོན་མཆོག་དབུས་པའི་གི་ཨ་ནི་བླ་ཆེན་རྣམ་པ་ཚོ་ལ་དབང་ལུང་མན་ངག་ཞུ་ཡ། མཇལ་ཁ་ཞུ་ཡ། ཨ་ནི་ང་ཚོ་གཞིས་བྱེས་མཉམ་འཛོམས་ཡོང་ཡ་དེ་འགན་དེ། བོད་ནང་ལོགས་བོད་པ་ལ་ང་ཚོ་ངས་འདི་དྲང་ཟེར་ཏེ་སྤོབས་པ་འདུག་བ། ཁོང་རྣམ་པ་ཚོ་དཀའ་ལས་ག་ཚོད་རྒྱག་གི་འདུག་སུ་འོང་བན་སུ་ད་ང་ཚོ་བཙན་བྱོལ་ནང་བསྡད་མཁན་ད་ག་འདྲ་འདྲ་བྱེད་དགོས་ས་རེད། བསམ་བློ་ཞིག་བཏང་ན། དབུ་ཁྲིད་རྣམ་པ་ཚོ་གི་བྱེད་སྟངས་ལས་སྟངས་ལ་ཅི་ཟེར། ད་མི་མང་རྣམ་པ་ཚོ་བྱེད་སྟངས་ཅི་ཟེར། རྒྱལ་ཁབ་དེ་ཕར་བཞག་ནང་ལོགས་ལ་གང་ཡང་མེད་པ་ལ་འཐེན་རེས་སྒོ་ནས་ད་ཨ་འདྲ་བྱེད་བསྡད་ཀྱི་འདུག་དེ་འདི་ཙམ་མ་ང་ཚོ་གང་ག་ད་རེས་གདོང་རྩ་གཅིག་སྒྲིལ་བྱས་ནས་རེད་བ། སོ་སོ་རྒྱལ་ཁབ་དེ་དྲན་པ་སེམས་པ་ནང་ལ་བཞག་ནས་བླ་མ་དང་སེམས་པ་ལ་བཞག་ནས་ཨ་ནི་ང་ཚོ་གང་ག་ཧུ་རུ་བ་རུ་བྱས་ན། ཡག་པོ་འོང་ས་རེད་བསམ་སོང་ཅིག་དྲན་གྱི་འདུག་དེ་འདི་ཙམ་མ་ད་རེས་སྐད་ཆ་ཕལ་ཆེར་ཐོག་འགྲོ་ས་རེད་དགོངས་དག་དེ་འདི་ཙམ་མ་ང་ཚོ་གང་ད་རེས་ང་ཚོ་ལ་དཀའ་ངལ་ཆེ་ཤོས་དེ་དེ་རྒྱལ་དར་བཙུགས་ཡག་གི་དེ་དེ་དཀའ་ལས་འདུག་ལགས་སོ་ལགས་སོ། ད་ད་ལྟ་ནས་མེད་གང་ཡིན་ཟེར་ན་ཁོ་གལ་སྲིད་དཔལ་འབྱོར་རེ་ཞིག་རག་པ་ཡིན་ན་ཁ་ཐུག་ལ་ཉོ་དགོས་ཀྱི་འདུག་ད་ག་ཚོད་ཨོན་ལན་ཞིག་རེག་གི་མི་འདུག་དེ་ཙམ་མ་ད་དེ་དཔེ་དཀའ་ལས་འདུག་ད་དེ་ང་རང་སྒེར་གྱི་ང་ཤ་ཡ་ད་ཆོག་ཡ་ཡ་ཐུགས་རྗེ་ཆེ་བློ་དགའ་ལགས། ད་དེ་དངོས་གནས་ད་འདི་རྗེས་ལ་ཡང་བསྐྱར་ང་ཚོ་ཚང་མ་ལ་དྲི་བ་རེ་རེ་བཏང་གི་ཡིན་ར། ད་ལྟ་ཐུབ་བསྟན་ཆོས་ཉིད་ལ་ཞུ་ཡ་ལ་ད་ང་ཚོའི་ལས་འགུལ་དེ་ད་ལས་འགུལ་རེད། ཐུབ་བསྟན་ཆོས་ཉིད་ལ་ད་འདས་པའི་ལོ་ཁ་ཤས་ཤིག་ནང་ལ་ལས་འགུལ་སྤེལ་བསྡད་ཀྱི་ཡོད་རེད། སོང་ཙང་ཁྱེད་རང་གིས་ལས་འགུལ་སྤེལ་བའི་བརྒྱུད་རིམ་ནང་ལོགས་ལ་ཡ་ཁྱེད་རང་ལ་ད་ཅིག་གི་བོད་པའི་སྤྱི་ཚོགས་ལ་ལྟ་སྟངས་ཤིག་ཡོད་རེད་བ། ད་ དེ་ལས་འགུལ་དང་འབྲེལ་བའི་ཐོག་ནས་ཞུ་གི་ཡོད། ད་སྤྱིར་བཏང་ད་གཞན་པ་གས་ཞུ་གི་མེད། ད་ལས་འགུལ་དང་འབྲེལ་བའི་ཐོག་ནས་ཁྱེད་རང་ལ་ཚོར་སྣང་ཆེ་ཤོས་ཤིག་ག་རེ་བྱུང་། ཨ་ནི་ཁྱེད་རང་འདས་པའི་ལོ་ཁ་ཤས་ནང་ད་ཁྱེད་རང་གཅིག་པུ་ཅིག་གིས་ལས་འགུལ་སྤེལ་བསྡད་ཡོད་ར། དྲང་པོ་ཞུས་ན་སོང་ཙང་ཁྱེད་རང་ལ་ད་དཀའ་ངལ་ཆེ་ཤོས་རུ་ག་རེ་འཕྲད་སོང་། འདི་ཚོ་གཉིས་ཐོག་ལ་ཅིག་ཉུང་ཉུང་ཅིག་གསུངས་དེ་ར། འདི་རྗེས་ལ་ང་ཚོ་སྐོར་ར་གཅིག་བརྒྱབ་ང་ཚོ་བཞག་བཞག་འོ་ར། ཆུ་ཚོད་1་ཟིན་འགྲོ་གི་ད། འོ་འདི་ཐུབ་བསྟན་ཆོས་ཉིད་ལགས་ཅིག་གསུང་རོགས་བྱེད་དང་། ཨོ་ལགས་སོ། ཨོ་ད་ལས་འགུལ་གྱི་ཐོག་ལ་ད་འདི་ནང་ལ་ཕེབས་ཏེ་འཐབ་རྩོད་པ་ཕེབས་ཏེ་དངོས་གནས་དྲང་གནས་ལོ་མང་པོ་ཅིག་ནས་སྐུ་ལས་བསྐྱོན་བསྡད་མཁན་རྐྱང་རྐྱང་ཅིག་རེད། ཚང་མ་ལ་རྗེས་སུ་ཡི་རང་ཞུ་གི་ཡོད་བ། ད་ག་ཐད་གཏོང་ནང་གསན་གཟིགས་གནང་མཁན་མང་པོ་ཅིག་ཨ་ནི་ཅིག་འཐབ་རྩོད་ཀྱི་ཐོག་ལ་ཚོར་བ་རྣོ་པོ་ཡོད་བསྡད་མཁན་མང་པོ་ཅིག་གིས་ཧ་ལས་པའི་གི་ཐུགས་སྣང་གནང་བྱས་ཁྱབ་སྤེལ་བརྒྱུད་སྤེལ་གནང་བསྡད་ཀྱི་ཡོད་རེད། ཚོར་བ་ཆེན་པོའི་ཐོག་ནས་འགན་བཞེས་བསྡད་ཀྱི་ཡོད་རེད། དཔེ་ཡག་པོ་རེད་བ། ད་སོ་སོ་རང་ཉིད་ངོས་ནས་ཨ་ནི་ཅིག་ཞུས་པ་ཡིན་ན་ད་ཅིག་ང་ཚོ་ཅིག་སྤྱི་པའི་རྩ་དོན་འཐབ་རྩོད་ཟེར་འདི་གའི་དུས་རྒྱུན་དུ་ལག་བསྟར་བྱེད་དགོས་ཡ་ཅིག་རེད་འདུག་ག་སོ་སོའི་ཁྱིམ་ཚང་ནས་འགོ་བཙུགས་བྱས་རེད་བ། ཁྱིམ་ཚང་ནས་འགོ་བཙུགས་བྱས་སྔོན་ལ་རྒྱལ་ཁབ་དང་མི་རིགས་ཀྱི་སྐད་ཡིག་སྲུང་སྐྱོབ་བྱས་རེད་བ། ད་ག་ནང་བཞིན་གྱི་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་མ་འོངས་བོད་ཀྱི་སོན་རྩ་གཞོན་སྐྱེས་ཚོ་ལ་ཨ་ནི་དངོས་གནས་ཡིན། བོད་པའི་སྐད་དང་ཡི་གེ་དེ་ཨ་ནི་བདག་ཉར་བྱེད་ཡའི་ཐོག་ལ་འབོད་སྐུལ་ཞུ་ཡ་སྐྱབས་འཇུག་ཞུ་ཡ། འདི་གའི་ཐོག་ལ་སོ་སོའི་གི་གོམ་པ་འདུག་རྒྱབ་ཡ་དང་། ད་ག་ནང་བཞིན་གྱི་ཨ་ནི་སོ་སོའི་ས་གནས་ལ་ཡོད་པའི་ཨ་ནི་བོད་སྤྱི་མཐུན་ཚོགས་པའི་ཚོགས་པ་ཟེར་དེ་ད་ང་ཚོ་སྤྱི་པ་ཡང་ཐུན་མོང་ཡོང་གི་ཐུན་མོང་གི་ཚོགས་པ་ཅིག་ཡིན་དུས་ཀ་ནས་ཨ་ནི་ཅིག་མཉམ་ཟ་མཉམ་འཐུང་ཙམ་མ་ཡིན་པ་ཨ་ནི་ཅིག་ག་ཟེར་དགོས་རེད། དཀའ་ངལ་བྱུང་ན་ཨ་ནི་དཀའ་ངལ་སེལ་ལ་ང་ཚོ་རོགས་པ་བྱེད་ཡ་དང་། ད་ག་ནང་བཞིན་གྱི་ང་ཚོ་བཙན་བྱོལ་བོད་གཞུང་གི་ཐོག་ལ་ང་ཚོ་དབུ་མ་དཔུང་སྡེ་ག་རེ་ཞུ་ཐུབ་ཀྱི་དེ་འདྲའི་དགོངས་པ་བཞེས་བྱས་གང་ཅི་ང་ཚོ་ས་གནས་ས་ཐོག་གི་གཟའ་མཇུག་སློབ་གྲྭ་མཚོན་པའི་ཨ་ནི་ང་རང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ཆ་ཅན་དུ་བ་ག་ཚོད་རེད། ལྷག་དཀར་སྲུང་བརྩི་ཞུ་འདུ་འཛོམས་ག་དུས་ཡིན་པ་ཡིན་ན་མ་ཆད་པར་འགྲོ་ཐུབ་ཡ་དེ། སྔོན་ལ་དང་པོ་འགོ་དེ་འདྲའི་བཙུགས་དགོས་འདུག་བ། ཁྱིམ་ཚང་ནས་འགོ་བཙུགས་ཡ་དེ། ཨ་ནི་ས་གནས་ཀྱི་སྤྱི་མཐུན་ཚོགས་པ་ནས་པ་འདི་ག་ལ་སོ་སོ་དེ་མི་རེ་ངོ་རེ་ཐད་གཏོང་ཕུལ་འདུག་ཨ་འདིའི་ཞོར་ལ་ཨ་ནི་མ་རྙོག་ས་བྱོས་རོགས། མ་རྙོག་ས་སོ་སོས་ག་ཚོད་འཇོན་ས་རེད། ག་ཚོད་ཐུབ་པ་འདུག་པ། ང་ཚོ་རྒྱལ་ཁབ་གཞན་གྱིས་ང་ཚོ་ཇུས་གཏོགས་གནང་དགོས་ཡ་ཡོད་མ་རེད། ང་ཚོ་རྒྱལ་ཁབ་དང་མི་རིགས་འདི་གི་ཐོག་ལ་ཨ་ནི་ག་ཚོད་རྙོག་པ་འདུག་པ། ས་གནས་གཞན་པ་ལ་ཅིག་སྤེལ་ཐུབ་ན་འོ་འདི་ལ་སོ་སོ་གི་སོ་སོ་འགྲོ་ཐུབ་སོ་སོ་འགྲོ་ཡ་དང་སོ་སོ་འགྲོ་མ་ཐུབ་པ་ཡིན་ན་ཨ་ནི་འདི་ཚོ་ལ་དཔལ་འབྱོར་རྒྱབ་སྐྱོར་བྱེད་ཡ་དེ་ཨ་ནི་དྲ་རྒྱ་གི་དུས་ཚོད་འདི་དྲ་རྒྱ་གི་ཐོག་ནས་ག་ཚོད་ཁྱབ་སྤེལ་ག་ཚོད་བྱེད་དགོས་ཀྱི་འདུག་པ། འདུག་སེ་རེད། དེ་ཡིན་དུས་ཀ་ནས་ད་འདི་འདྲའི་བྱེད་པའི་སྐབས་ལ་དཀའ་ངལ་མང་པོ་ཞེ་པོ་ཅིག་ལ་གདོང་ལེན་བྱེད་དགོས་ཀྱི་འདུག་བ། མང་པོ་ཞེ་པོ་ཅིག་ལ་གདོང་ལེན་བྱེད་དགོས་ཀྱི་འདུག་རེད་པ། ངས་ད་ལྟ་འདི་བར་དུ་དེ་ལ་ཕྱོགས་སུ་ཞུས་པ་ཡིན་ན་ང་ཚོ་ད་ལྟའི་གི་འདིའི་ཐོག་ལ་ཚོགས་པ་ཆེ་ཁག་དྲུག་གི་འགན་འཁྱེར་བྱས་ཡིག་ཆ་འགྲེམས་སྤེལ་བྱས་རེད། ངས་ལ་ད་ལྟ་རྒན་ངག་དབང་བཀྲ་ཤིས་ལགས་ཡིན་པ་ཡིན་ན་ནི་ཅིག་འགན་བཞེས་བྱས་ཨ་བོའི་མཛའ་འབྲེལ་ཚོགས་པའི་གི་ཐོག་ནས་ངས་ལ་ནི་དེ་བ་ལ་ད། ཆོག་མཆན་ཞུ་ཡ་རེད། ས་ཆ་གི་འདི་གའི་ཐོག་ལ་ནི་ཅིག་བདེ་འཇགས་མི་སྣ་གི་ཐོག་ལ་རེད། ད་འདི་ག་ཚང་མའི་ཐོག་ལ་ཁོ་རང་འབྲེལ་བ་དུས་དང་རྣམ་པ་ཀུན་ཏུ་ཞུས་བསྡད་ཀྱི་ཡོད་རེད། འགན་མང་པོ་ཡོད་རེད། དེ་ནི་ང་ཚོ་ལས་འགུལ་སྤེལ་ཐུབ་པ་ཙམ་གྱིས་ཕན་གྱི་ཡོད་མ་རེད། འདི་གའི་གི་བདེ་འཇགས་ཀྱི་ཐོག་ལ་ང་ཚོ་འགན་འཁྱེར་དགོས་པའི་བསམ་བློ་ཞིབ་ཞིབ་བཏང་དགོས་ཀྱི་ཡོད་རེད། ཨ་ནི་འདི་གའི་ཐོག་ལ་འགྲོ་སོང་གི་ཐོག་ལ་ཡིན་ནའི་ད་ཆ་ཚོགས་པ་དྲུག་གི་འགན་འཁྱེར་བྱས་གནང་གི་ཡོད་རེད། ཧ་ལས་པའི་གལ་ཆེན་པོ་རེད། དེ་ཡིན་དུས་ཚོགས་པ་དྲུག་འདི་ད་ལྟའི་འདིའི་ཐོག་ལ་ཚོགས་པ་དྲུག་ཐུན་མོང་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན་རེད་པ། འགྲོ་སོང་གི་ཐོག་ལ་ཁོ་རང་ཚོ་གཙོ་བོ་འགན་འཁྱེར་གྱིན་ཞུ་འདོད་རག་ན་རག་པ་རེད། མ་རག་པ་ནས་ཁོ་རང་ཚོ་རང་འགན་འཁྱེར་གྱིན་གསུངས་པ་རེད། ཧ་ལས་པའི་རླབས་ཆེན་རེད་འདི་གས། འོ་འདི་ཡིན་དུས་ཀ་ནས་འདི་གས་དཔེ་གལ་ཆེན་པོ་རེད་འདུག་ག་དེ་ཡིན་དུས་ཀ་ནས་དངོས་ཤུགས་བརྒྱུད་གསུམ་ནས་ལས་འགུལ་འཐབ་རྩོད་ཀྱི་ལས་འགུལ་སྤེལ་བའི་བརྒྱུད་རིམ་ནང་ལོགས་ནས་དངོས་ཤུགས་བརྒྱུད་གསུམ་ནས་རོགས་པ་བྱེད་མཁན་དགོས་ཀྱི་འདུག་ག་མི་དགོས་ཀྱི་འདུག་དང་པོ་དེ་ལ། གཉིས་པ་དེ་ལ་ནི་དཔལ་འབྱོར་གྱི་རྒྱབ་རྟེན་དགོས་ཀྱི་འདུག་ག་དེ་ཡིན་དུས་དེ་ཡིན་དུས་དེའི་ཐོག་ལ་ཨ་ནི་གདོང་ལེན་བྱེད་དགོས་ས་ད་གཙོ་བོ་དགྲ་བོ་རྒྱ་ནག་རེད། ང་ཚོས་དེ་ལས་འགུལ་སྤེལ་བའི་སྐབས་ལ་རྒྱ་མི་གི་གནོན་ཤུགས་འོག་ལ་མི་འདྲ་མ་འདྲ་ཡོང་བྱས་ཁ་ངན་ཚིག་ངན་བཤད་མཁན་མང་པོ་ཡོང་གི་ཡོད་རེད། རེད་པ། ད་དུས་སང་ཕྱིས་སུ་ཡང་ཏིས་ཏིས་ཡང་ཅིག་སོ་སོ་སྒེར་ལ་ཅིག་ང་ཚོ་བོད་པའི་གི་ཏིས་དེ་བྱེད་ཡོང་གི་འདུག་ག་ཡང་ཅིག་གནོན་ཤུགས་སྤྲད་བྱས་ཁྱོད་ཅིག་འདི་ལབ་ན་འགྲིག་གི་མི་འདུག་ད་གཉིས་ལབ་ན་འགྲིག་གཉིས། ཉི་མ་གཅིག་སོ་སོའི་ལས་འགུལ་མི་གི་འཐབ་རྩོད་ནང་ལ་མ་འཛུལ་བ་བྱས། ལས་འགུལ་སྤེལ་ག་མ་ཡོང་བ་བྱས། ཨ་ནི་གནོན་ཤུགས་སྤྲད་ཡོང་གི་འདུག་ག་འོ་འདི་གའི་དཔེ་བློ་ཕམ་འདུག་ཞུ་ཡ་ཡིན་རེད་པ། འདི་གའི་བློ་ཕམ་འདུག་ད་འདི་དངོས་གནས་དྲང་གནས་སོ་སོ་དེ་ལ་འཐབ་རྩོད་ནང་ལ་མར་ཡོང་མཉམ་དུ་ཕེབས་ནས་ཨ་ནི་ང་རང་ཚོ་ག་རེ་འགྲིག་གི་མེད་པ་ཡིན་ནའི་ཨ་ནི་གསུང་ཆོག་གི་རེད་པ། ང་རང་ཚོ་དམངས་གཙོ་ལུང་པར་བསྡད་ཡོད་རེད་པ། དེ་ཡིན་དུས་འོ་འདི་དཀའ་ངལ་ཅིག་རེད་ཤག་ད་དུས་སང་ ཕྱི་ལོགས་ནས་ཉེན་ཁ་དེ་ང་ཚོས་གདོང་ལེན་བྱེད་ཐུབ་ཀྱི་འདུག་ཧ་གོ་གི་འདུག་སུ་ཡོང་གི་ཡོད་མེད་དང་སུས་གནོད་འཚེ་བྱེད་ཀྱི་ཡོད་མེད་དེ་ང་ཚོ་ཏོག་ཙམ་ང་ཚོ་ཚོད་དཔག་ཐིག་གི་འདུག་དེ་ག་ལ་ང་ཚོ་གདོང་ལེན་བྱེད་པ་ལ་ང་ཚོ་ཞེད་སྣང་འཚེར་སྣང་གང་ཡང་མི་འདུག་རེད་བ། ནང་ལོགས་ནས་ཨ་ནི་གནོན་ཤུགས་སྤྲད་ཡོང་དུས་དེ་ག་ལ་བཀག་སྡོམ་བྱེད་ཡོང་དེ་ག་ལ་ད་ང་ཚོ་དཔེ་ཁག་པོ་འདུག་ང་རང་ཚོ་རང་གི་མི་ཡིན་དུས་ད་འདི་དཀའ་ངལ་ཆེ་ཤོས་ཅིག་རེད་ཤག་འོ་ཐུགས་རྗེ་གནང་། ལགས་སོ་ལགས་སོ། ད་དེ་ནས་རྣམ་པ་ཚོ་གིས་ད་ལས་འགུལ་དང་འབྲེལ་བའི་ཐོག་ནས་བཀའ་མོལ་ཡག་ཏུ་ཡོད་སོང་། ད་ངས་མཐའ་མ་སྐོར་ར་མཐའ་མ་དེ་ཡིན་ར། ཨ་ནི་ད་ང་ཚོ་བཀྲ་ཤིས་རྡོ་རྗེ་འཇུ་པ་ལགས་ལ་ག་རེ་དྲིས་ཡོད་ཞུས་པ་ཡིན་ན། ད་ཁྱེད་རང་གིས་ད་ལན་གྱི་ལས་འགུལ་དེ་ལ་ད་མི་འདྲ་བོ་དེ་མང་ལོས་རེ་འཛོམས་མེད་ཀྱི་ཚོད་དཔག་འདྲ་བོ་ཅིག་དང་དཔལ་འབྱོར་གྱི་འདྲ་བོ་དེ་ག་ཚོད་གོ་གི་འདུག་འདྲ་ཡོད་ས་མ་ད་དེ་ལ་ཏོ། གོ་གི་འདུག་ཁྱེད་ཚོ་གོ་གི་འདུག་གོ་གི་འདུག་གོ་གི་འདུག་ཟ་ནོ་སོ་ནོ་ལ། ཨ་ནོ་སོ་ནོ་ལ་དེ་ཞུ་བ་ལོ། བཀྲ་ཤིས་རྡོ་རྗེ་ངའི་དྲི་བ་འོ་འདི་ཡིན། ཁྱེད་རང་གིས་ད་མི་ག་ཚོད་འཛོམས་མེད་ཆ་ཤས་དང་། ཨ་ནི་དཔལ་འབྱོར་གྱི་འགྲོ་སོང་འགྲོ་བ་ཇེཊ་ལས་རང་རྩིས་འགྲོ་དེ་ག་ཚོད་ཀྱི་ཆ་ཤས་འདྲ་བོ་ཅིག་དང་། ཨ་ནི་མང་ཚོགས་ལ་ད་ཅིག་ནིའུ་ཡོག་ཡིན་ན་རེད། ནིའུ་ཇར་སི་ཡིན་ན་རེད། ནི་དེ་ཡོན་དུ་ཁེ་ན་ཊི་ཀཊ་མི་ནི་སོ་ཊ་ད་མི་མང་མང་པོ་ཤོར་མི་ར་ད་ག་ནས་བོད་རིགས་ཚོགས་པ་དེ་ཚོ་ལ་ཁྱེད་རང་གིས་ད་འབོད་སྐུལ་འདྲ་ག་རེ་ཞུ་ཡས་ཅིག་སྐར་མ་5་ནང་ཅིག་གསུང་ཐུབ་པ་ཅིག་འདུག་ལགས་སོ། བསྟན་འཛིན་ལུང་རྟོགས་ལགས་ཐུགས་རྗེ་གནང་ཞུ་ཡས་ཡིན། ད་ད་ལྟ་དེ་ང་ཚོ་ད་ཐད་གཏོང་གི་བརྒྱུད་ནས་ཡ་ཐ་མལ་རུ་ཆགས་འདུག་ག་ད་གཙོ་བོ་དེ་ལ་ཡ་ད་རེས་ང་རང་སོ་སོའི་ངོས་ནས་ཡ་ད་ལྟ་དེ་བོད་རྒྱལ་ཡོངས་རང་ཚོགས་པའི་གི་ཚོགས་གཙོ་ད་ལྟ་དེ་བློ་དགའ་ལགས་དང་དེ་ག་ནང་བཞིན་ཁོ་རང་གི་འཐབ་གྲོགས་ད་བདེ་སྐྱིད་ལགས་འདུག་གཙོ་བོ་གཅིག་རེད་བ། དེ་ག་ནང་བཞིན་གྱི་རྒན་ངག་དབང་བཀྲ་ཤིས་ལགས་ལ་ཐུགས་རྗེ་ཆེ་ཞུ་ཡིན་རེད་བ། གང་ལ་ཟེར་དུས་ཐོག་མ་དེ་ལ་ངས་ཁོ་རང་གཉིས་ལ་འབྲེལ་བ་བྱས་པའི་གཞིར་བཟུང་གིས་ཁོ་རང་གཉིས་ངོས་ནས་རྒྱབ་སྐྱོར་གནང་བའི་གཞིར་བཟུང་གིས་ད་ནས་ང་ཚོ་ནིའུ་ཡོག་གི་ཚོགས་པ་བཞི་དེ་འདུག་ཅིག་ང་རང་ཚོ་ད་ཅིག་ག་སོ་འབྲེལ་བ་མཐུད་མཐུད་ནས་ཟིན་འདྲ་འདུག་དེ་ནང་བཞིན་གྱི་ཨ་ནི་ང་ཚོ་མཉམ་ཐོག་ནས་ཡ་ད་ལན་གོ་སྒྲིག་ཞུ་ཐུབ་པ་དེ་འདྲ་བྱུང་བ་རེད་ཞུ་ཡིན་རེད་བ། རྣམ་པ་ལྷན་རྒྱས་ཚོ་ལ་ཡ་ཞུ་ཡ་གཅིག་ལ་ཡ། དེ་དེ་བཞིན་གྱི་ད་ད་ལྟ་དེ་ག་ལུང་རྟོགས་ལགས་དེ་ད་ལྟ་བཀའ་འདྲི་ཞུ་བའི་གཞིར་བཟུང་ད་ད་ལྟ་སོ་སོའི་ངོས་ནས་ཡ་གཙོ་བོ་དེ་ལ་ཡ་གཅིག་ཐོག་མ་ཞུ་ཡ་གཅིག་ལ་ཡ། གང་ལ་ཟེར་དུས་ག་ལ་སྤྱི་བཏང་ད་གིན་གོང་དུ་རྣམ་པ་ཚོ་གིས་རབ་དང་རིམ་པ་གསུངས་དུས་ཚོད་ལ་དཔག་པའི་ང་རང་ཚོ་ཡ་གོ་སྐབས་དེ་ལེན་དགོས་ཀྱི་རེད། གོམ་པ་དེ་རྒྱག་དགོས་ཀྱི་རེད། འཛམ་བུ་གླིང་འདི་ཉིན་མཚན་མེད་ཀྱི་འགྱུར་བ་ཞིག་འགྲོ་གི་ཡོད་དུས་གང་ལ་ཡ་ད་གིན་རབ་ཞུ་བའི་གཞིར་བཟུང་གི་ད་ལྟ་དེ་རྣམ་པ་གཉིས་དེ་ག་རང་ང་ཚོ་གོ་སྐབས་བཟུང་ནས་འགྲོ་དགོས་དེ་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་ཞུ་ཡས་རེད་བ། ད་ད་ལན་འདིའི་ཐོག་ལ་ཡ་ལས་འགུལ་འདི་ལ་ཚོགས་པ་མ་ཚོགས་ག་ལ་གང་ལ་མཉམ་ཞུགས་གནང་ཅིག་ཡ་ང་ཚོ་ད་ཨ་མེ་རི་ཀ་ཟེར་ན་རུང་ང་ཚོ་ཚོགས་པ་གི་ལོགས་ཀ་ཅིག་བྱེད་བྱ་བ་དེ་གལ་མ་རེད། ང་ཚོ་ཚོགས་པ་དྲུག་གི་ངོས་ནས་དེ་མ་ཟད་པའི་བྱང་ཨ་མེ་རི་ཀ་གི་ཟེར་ན་རེད་བ། ད་གིན་གོང་དུ་ཞུས་པ་ནང་བཞིན་ང་རང་ཚོ་བོད་གངས་ཅན་པ་གི་ཟེར་སྤྱི་སྲུང་གི་ཐོག་ནས་ཡ་ལས་འགུལ་སྤེལ་འདུག་ཡ་སོ་སོའི་ངོས་ནས་ཡ་རྣམ་པ་ཚོ་གི་དགོངས་པ་རྒྱ་ཆེན་པོ་བཞེས་པའི་ཐོག་ནས་ཅིག་གནང་གི་རེད་བསམ་པ་ཅིག་དེ་ཚོ་མི་མང་པོ་ཅིག་ཕེབས་ཀྱི་རེད་བསམ་པ་ཅིག་དེ་འདྲ་སོ་སོ་ངོས་ནས་ཚོར་བསྡད་ཡོད། དེ་ནས་དེ་ཡིན་དུས་གང་ད་ལན་ང་ཚོ་དེ་ག་ལ་གཏམ་བཤད་གནང་མཁན་ནས་ག་ལ་གང་ཚོ་གྲ་སྒྲིག་ཞུས་བཞག་ཡོད་རེད། ད་ལྟ་བར་ལ་ང་ཚོ་གཏམ་བཤད་གནང་མཁན་བྱུང་ཚར་བ་རེད་བ། དེ་ཡིན་དུས་གང་ལ་ཡ། ད་ལན་ང་ཚོ་དེ་དཔལ་འབྱོར་གྱི་ཐོག་ལ་ཡ་སོ་སོའི་ངོས་ནས་དང་པོ་སྤྱི་བཏང་གི་ལས་འགུལ་སྤེལ་འདུག་གང་ལ་ཡ་དང་པོ་སྔོན་ལ་ཡ་སོ་སོ་གི་བློ་མཐུན་འཐབ་གྲོགས་ཟེར་ན་འདྲ་འདུག་ལས་འགུལ་ག་འདྲ་ཞིག་སྤེལ་བ་ན་དེ་མཉམ་རུབ་ཀྱི་ཐོག་དེ་གལ་ཆེན་པོ་རེད་བ། བློ་མཐུན་ཐུབ་ཡ་དེ་དཔེ་གལ་ཆེན་པོ། ད་དེ་ཡིན་དུས་ག་ལ་གཉིས་པ་དེ་ལ་ད་དཔལ་འབྱོར་གྱི་ཆ་སོ་སོའི་ངོས་ནས་གཅིག་འགྲིག་འགྲོ་གི་རེད་བསམ་པ་རེད་ཅིག་གང་ལ་ཟེར་དུས། སོ་སོ་བོད་ཡུལ་ལ་བསྡད་པའི་སྐབས་ལ་ལས་འགུལ་ཅིག་སྤེལ་བའི་སྐབས་ལ་ཡ་དངོས་གནས་དེ་དུས་ག་ལ་དང་བླངས་ཀྱི་ཐོག་ནས་ཡ་ནེ་པཱལ་གཞུང་ལ་ཡ་ཁ་གཏད་བཅག་གི་ཡོད་རེད། དེ་ག་ནང་བཞིན་གྱི་ང་ཚོ་ཡ་མ་ཅིག་གོ་སྒྲིག་ཅིག་བྱེད་དགོས་ལ་དཔལ་འབྱོར་ག་འདྲ་བྱེད་སོ་སོའི་ངོས་ནས་ཀྱི་ཉམས་མྱོང་དང་མ་སོང་ན་དེ་དུས་ད་གིན་རྣམ་པ་ཚོ་ཁ་ཤས་ཅིག་གསུངས་སོང་། ས་ཁྲ་ད་ས་ཁྲ་གང་དོན་ཐུབ་པའི་ས་ཁྲ་གང་དོན་རེད་བ། དེ་མ་ཟད་པའི་རྒྱབ་ནས་ཡ་དཔལ་འབྱོར་གྱི་ཐོག་ལ་རྒྱབ་སྐྱོར་གནང་སའི་ཚོགས་པ་སོ་སོའི་ངོས་ནས་དེ་ག་རང་ཚོར་བསྡད་ཀྱི་ཡོད། བལ་ཡུལ་ལ་ཡ་ལས་འགུལ་དེ་སྤེལ་སྐོར་ལ་ང་ཚོ་གྲལ་དུ་སོ་དང་བླངས་ཀྱི་ཐོག་ནས་ཡ་མ་དོན་དོན་དོན་ཡོད་དེ་ཡིན་ནའི་རྒྱབ་ལ་ཡ་བལ་ཡུལ་ལ་ཡ་དཔལ་འབྱོར་བ་ལ་ཟེར་འདྲ་འདུག་ཚོང་པ་དེ་འདྲ་མཉམ་དུ་ལ་འབྲེལ་བ་བྱས་ནས་ཞལ་འདེབས་གནང་མཁན་དེ་འདྲ་ཡོད་རེད། དེ་གཞིར་བཟུང་གིས་སོ་སོའི་ངོས་ནས་ཚོད་དཔག་དེ་འདྲ་ཅིག་སྐྱེས་པའི་ཐོག་ནས་ད་ལན་དཔལ་འབྱོར་དེ་ལ་ཅིག་འགྲིག་འགྲོ་གི་རེད་བསམ་པར་ཅིག་དང་པོ་སྔོན་ལ་རེད་བ། དེ་ག་ནང་བཞིན་གྱི་བསྟན་འཛིན་ལུང་རྟོགས་ལགས་གཙོས་པའི་དེ་སོ་སོའི་ངོས་ནས་ཀྱི་དྲ་རྒྱའི་མདུན་ལ་ནས་ཞལ་འདེབས་གནང་མཁན་དེ་འདྲ་ཡག་པོ་འདུག་ཞུས་པ་གཞིར་བཟུང་གིས་ཞལ་འདེབས་གནང་མཁན་དེ་འདྲ་སོ་སོའི་ས་གནས་ལ་གཅིག་གཉིས་བྱུང་སོང་རེད་བ། དེ་ག་ནང་བཞིན་གྱི་དེ་ང་གཉིས་བར་གྱི་འབྲེལ་བ་བྱེད་ཡ་ཟླ་བ་ཁང་ཚོ་ངོས་ནས་དུས་དུས་དེ་ག་ནང་བཞིན་དེ་ནས་རྣམ་པ་ཚོ་ལ་ཡ་མི་མང་རྣམ་པ་ཚོ་ལ་ཞུ་ཡ་གཅིག་ལ་ཡ་ང་ཚོའི་སོ་སོའི་ངོས་ནས་ཡ་ཟིན་ད་དུང་ང་ཚོ་གོ་སྒྲིག་ཚོགས་ཆུང་ངོས་ནས་ཀུན་སློང་གཙང་མ་ཞིག་འཁྱེར་བའི་གཞིར་བཟུང་གིས་དཔལ་འབྱོར་ཐོག་ལ་ཡ་དམིགས་བསལ་གྱི་ད་ལྟ་དེ་ཚོགས་པའི་དྲུག་གི་ངོས་ནས་རེད་བ། ད་ནི་ནིའུ་ཡོག་ལ་ཡ་ཁོ་རང་ལ་ཡ་སྤྱི་བཏང་གི་ཞལ་འདེབས་གནང་བ་ན་བཀའ་དྲིན་རེད་ཚོད་བཞེས་དགོས། ཡིན་ནའི་ད་ང་ཚོ་གི་ཨུ་ཚུགས་རྒྱབ་དེ་འདྲ་བྱེད་དགོས་མཐོང་གི་མི་འདུག་ཟེར་བ། གང་ལ་དུ་ང་ཚོ་ གལ་སྲིད་དཔལ་འབྱོར་མ་འདང་ཚེ་དེ་འདྲ་བྱས་ན་ང་ཚོ་ཚོགས་པའི་དྲུག་ངོས་ནས་ཡ་ད་གིན་རྒན་ཐུབ་བསྟན་ཆོས་ཉིད་ལ་གསུངས་པ་དེ་ག་རང་རེད། ཚོགས་པའི་དྲུག་ནང་ཡི་ཕར་ཚུར་ནང་གི་བགོ་བཤའ་རྒྱག་གི་ཡིན་གསུངས་འདུག་ར། དཔེ་ཧ་ལས་པ་ཅིག་སོ་སོའི་ངོས་ནས་དཔེ་དགའ་བོ་བྱུང་། དཔེ་ཚོར་བ་ཆེན་པོ་ཞིག་བྱུང་། དེ་འདྲས་ཀྱི་ང་ཚོ་དེ་རྒྱུན་ལས་ནང་ལོགས་ལ་ཡ་བཀའ་མོལ་གནང་མཁན་འདུག་ཨ་བསམ་པ་རེད་ཅིག་ར། གོ་སྒྲིག་ནང་ལོགས་ལ་ཡ་དངོས་གནས་ཐུགས་རྗེ་ཆེ་ཞུ་ཡ་རེད་བ། དེ་ཡིན་དུས་གང་ལ་ཡ་ད་ད་ལྟ་དེ་བློ་དགའ་རང་བཙན་ལགས་གསུངས་པའི་ད་ལྟ་དེ་མོ་ཊ་གི་ད་ལྟ་རྒྱལ་དར་ག་ཚོད་སག་ཀིང་ཟེར་གི་འདུག་བ། ད་ལྟ་དེ་འོ་དེ་གོང་ཆེན་པོ་ཞིག་གནས་ཀྱི་ཡོད་རེད་དེ། ད་ད་ལྟ་དེ་རྣམ་པ་ཚོ་གི་ང་ཚོ་དེ་ཕར་ཚུར་སང་ཉིན་ཚོགས་འདུ་ཡོད་རེད། དེ་ཐོག་ལ་ཡོང་རེད་བ། དེ་ལ་གང་འདྲ་བྱས་བཏང་ཆོག་རེད་རེད་བ། རྣམ་པ་ཚོ་ཞུ་ཡ་གཅིག་ལ་ཡ་ད་སོ་སོའི་ངོས་ནས་ད་ད་ལྟ་དེ་སྐད་ཐོག་ལ་ཡ་མཐའ་མ་ཞུ་འདུག་ག་ལ་ཡ་དངོས་གནས་མདང་དགོང་སོ་སོ་གི་འདུག་ཞེས་དྲ་རྒྱའི་ཐོག་ལ་བཏང་བ་ཡིན་རེད་བ། ད་ལན་མི་མང་གང་མང་མང་ཅིག་མཉམ་ཞུགས་གནང་རོགས་གནང་ཞུ་ཡིན་རེད་བ། ང་ཚོ་འདི་བོད་རྩ་དོན་གྱི་ཆེད་དུ། བོད་མི་རིགས་ཀྱི་ཆེད་དུ། དམིགས་བསལ་གྱི་བོད་ནང་ལ་ཡོད་བཞུགས་མཁན་ང་རང་ཚོ་སྤུན་ཟླ་ཚོ་གི་ཆེད་དུ་རང་རེད། དེ་བཞིན་གྱི་རྒྱ་ནག་ལ་ཡ་ང་ཚོ་གི་དགྲ་ལན་ཟེར་འདྲ་འདུག་རེད་བ། དཔེ་ག་སོང་རེད། དྲ་རྒྱའི་དུ་ལམ་ཅིག་བོད་ཕྱི་རྒྱལ་ལ་ཡོད་པའི་བོད་པ་ཚོ་ང་ཚོའི་ངོས་ནས་རྩ་མེད་བཏང་ཐུབ་ཀྱི་མི་འདུག་ད་ཟེར། བོད་ཚོ་རྩ་མེད་བཏང་ཐུབ་ཀྱི་མི་འདུག་ད་ཟེར། དེ་ཚོ་ལ་བརྙས་བཅོས་བཤད་མི་འདུག་ད་སོགས་པ། ད་གིན་གོང་དུ་ཞུས་པ་ནང་བཞིན་རེད། མཉམ་འབྲེལ་རྒྱལ་ཚོགས་ནང་ལ་བསྟན་རྡོར་ལགས་ལ་ཡ་དེའི་འགོག་རྐྱེན་ཆེད་དུ་ག་ལ། རྒྱ་མོ་གཅིག་མིན་གཞན་པ་སུ་མི་འདུག་བ། དེ་བསྟན་ཡོང་དུས་ག་ལ་ཡ། དེ་འདྲས་ཀྱི་ང་རང་ཚོ་གི་ད་ལན་གོ་སྐབས་དེ་འདྲས་བཟུང་ནས་ཅིག་བྱེད་དགོས་དེ་གལ་ཆེན་པོ་ཅིག་རེད་བ། དེ་ནི་ད་དམིགས་བསལ་གྱི་ད་ལྟ་དེ་རེ་བ་ཟེར་ན་འདྲ་འདུག་རྣམ་པའི་ཆ་ཆེན་པོ་བཅར་ནས་ད་ལྟ་དེ་བོ་སི་ཊོན་དང་དེ་ག་ནང་བཞིན་ཀེ་ན་ཊི་ཀཊ་དང་ཝར་ཇི་ནི་ཡ། དེ་ག་ནང་བཞིན་གྱི་ནིའུ་ཇར་སི། དེ་འཁྲིས་ལ་ཉེ་འགྲམ་བཞུགས་མཁན་ཚོ་དཔེར་ན་ཕི་ལ་ཌེལ་ཕི་ཡ་དང་དེ་ནང་བཞིན་གྱི་ཨོ་ཧ་ཡོ་མང་པོ་ཅིག་ཡོད་རེད་བ། དེ་ཉེ་འགྲམ་ལ་ཡོད་པའི་ཚང་མ་ལྷན་རྒྱས་ཚོ་དངོས་གནས་མཉམ་ཞུགས་གནང་ཐུབ་ན་ཡག་པོ་འདུག་ཞེས། མཉམ་ཞུགས་ཕེབས་མ་ཐུབ་ཀྱི་ཚོ་ཡིན་ན་ད་ལྟ་དཔལ་འབྱོར་གྱི་ཐོག་ནས་ཡ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡིན་རེད་བ། ང་ཚོ་ད་ལོ་དེ་ལས་འགུལ་ཡག་པོ་ཆགས་པ་ཡིན་ན་ལོ་ལྟར་རེ་བཞིན་ང་ཚོའི་སྤེལ་གྱི་དེ་འདྲ་ཞིག་གོ་སྐབས་བཟུང་ཐུབ་ཀྱི་ཡོད་རེད་བ། ང་ཚོ་གི་བསམ་བློ་བཏང་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་གང་ལ་ཡ་ལག་གཉིས་ཐལ་མོ་སྦྱར་ནས་ང་ཚོ་བོད་རིགས་སྤུན་ཟླ་ཡོངས་ལ་ཕྱི་རྒྱལ་ལ་ཡོད་པའི་བྱང་ཨ་རི་ལ་ཡོད་པའི་ཚང་མ་ལོ་རེད་བ། དཔལ་འབྱོར་གྱི་མདུན་ལམ་རེད། དེ་ག་ནང་བཞིན་གྱི་ད་ལྟ་དེ་གླ་འཁོར་རྒྱུག་མཁན་ཚོ་ཟིན་ད་ཊེག་སི་ཌ་རའི་ཝར་དང་ཨུ་བར་ཌ་རའི་ཝར་གང་མང་མང་ཅིག་མཉམ་ཞུགས་གནང་རོགས་གནང་ཞུ་ཡས་ཡིན་རེད་བ། དམིགས་བསལ་གྱི་ད་ལན་ང་ཚོ་དྲ་རྒྱའི་མདུན་ལམ་ནས་ཁ་སང་ང་ཚོས་རེ་འདུན་ཞུས་པ་ནང་བཞིན་གྱི་བསོད་ནམས་དབང་འདུས་ལགས་དང་དེ་ག་ནང་འཇིགས་མེད་ཨུ་རྒྱན་ལགས་དང་ཡེ་ཤེས་མཁའ་འགྲོ་ལགས་ཁོང་ཚོ་གིས་སང་ཉིན་གནངས་ཉིན་དྲིལ་བསྒྲགས་ཅིག་སྤེལ་ཡོང་གི་རེད། དེའི་ཐོག་ལ་ཡང་རྣམ་པ་ཚོས་གཟིགས་ནས་གང་མང་མང་ཅིག་རྒྱབ་སྐྱོར་གནང་རོགས་གནང་ཞུ་ཡིན། སྙིང་ཐག་པ་ནས་ཐུགས་རྗེ་ཆེ། ཚང་མ་ལོག་ལ་ཡ། ཡ། བཀྲ་ཤིས་རྡོ་རྗེ་ལགས་ཐུགས་རྗེ་ཆེ་གནང་ཞུ་ཡས། དེ་ནས་རྣམ་པ་ཚོ་མཁྱེན་གྱི་ཡོད་རེད། བཀྲ་ཤིས་རྡོ་རྗེ་ལགས་ད་ལན་ང་ཚོ་གི་བྱང་ཨ་མི་རི་ཀ་ཞི་བའི་ལས་འགུལ་ཆེན་པོ་གི་ཐོག་མའི་གི་ད་ས་བོན་བཏབ་མཁན་འདྲ་བོ་དེ་སྐུལ་སློང་འདྲ་བོ་བྱེད་མཁན་དེ་ཁོ་རང་ཆགས་བསྡད་ཡོད་རེད། དེ་མཉམ་དུ་ལ་ཡ་བྱང་ཨ་རི་གི་སྤྱི་འཐུས་ག་ཚོད་དེ་བསྟན་འཛིན་འཇིགས་མེད་ལགས་ཡོད་རེད། ད་དེ་ནས་ང་ཚོ་ཨར་བན་མཛའ་འབྲེལ་ཚོགས་པའི་གི་དེ་རྒན་ངག་དབང་བཀྲ་ཤིས་ལགས་ཞུ་ཡས། ད་རྒན་ངག་དབང་བཀྲ་ཤིས་ཀྱིས་ད་ལན་གཙོ་བོ་འགན་དེ་ཕར་ཚུར་འབྲེལ་བ་བྱས་དང་སྐུ་མགྲོན་སྣེ་ལེན་བྱས་ཁ་ས་སྐུ་མགྲོན་ལ་ཕར་ཚུར་དེ་འབྲེལ་བ་ཡིག་འབྲེལ་བྱས་ཚང་མ་ཁྱེད་རང་གིས་གནང་བསྡད་ཀྱི་འདུག་ད་ཁྱེད་རང་གི་ཚོད་དཔག་འདྲ་བོ་དེ་ད་སྐུ་མགྲོན་འདྲ་བོ་ཞིག་ག་ཚོད་འདྲ་བོ་ཞིག་ཕེབས་ཡས་ཀྱི་འཆར་གཞི་དང་། ད་ཁྱེད་རང་ནམ་རྒྱུན་ནིའུ་ཡོག་ལ་ཀྱི་དཔེ་དེ་གོ་ར། དེ་འདྲ་ཡིན་དུས་ཁྱེད་ནིའུ་ཡོག་དང་ནིའུ་ཇར་སི་དེ་བ་ནས་མི་འདྲ་བོ་ཞིག་ག་ཚོད་ཅིག་སླེབས་ཡས་ཀྱི་ཚོད་དཔག་འདྲ་བོ་དེ། ད་ཨ་ནི་ཁྱེད་རང་གིས་ད་རེ་བ་འདྲ་བོ་ཞིག་ག་འབོད་སྐུལ་ཟེར་བ་དང་འབོད་སྐུལ་འདྲ་བོ་ག་རེ་ཡོད་ཅེས་འདི་གསུམ་ཞིག་ག་ལ་བཤད་རོགས་ཅེས་ཞུ་ཡས། ཨོ་ལགས་སོ། ཨ་ནི་ད་ད་ལྟ་དེ། ད་ལྟ་བར་དུ་ཨ་ནི་ཅིག་གི་གནས་སྟངས་འདུག་ལྟ་བ་ཡིན་ན། ང་ཚོ་མགྲོན་ཤོག་བཏང་ས་དེ་ད་ག་ལ་གང་འཚམ་ཅིག་མགྲོན་ཤོག་མང་པོ་ཅིག་བཏང་ཡོད་རེད། འདིའི་ནང་ནས་ད་ཅིག་སྐུ་མགྲོན་ལ་ཨ་ནི་ཕེབས་མཁན་མི་ལྔ་དྲུག་ཅིག་ཡོད་རེད། འདི་གའི་དེ་ཆ་ཚང་ཅིག་ཕལ་ཆེར་ང་རང་ཚོ་བོད་པའི་གི་སྐུ་མགྲོན་ཡིན་ན་ཡང་རེད། ཕྱི་རྒྱལ་སྐུ་མགྲོན་ཡིན་ན་རེད། གནད་ཡོད་ཅིག་ཡིན་པ་དང་། ད་ག་ནང་བཞིན་གྱི་ཡང་ལས་འགུལ་ཐོག་ལ་ཨ་ནི་ད་སོ་སོ་སོ་གི་དེ་རུ་བ་ག་རེ་ཟ། མི་རིགས་ཀྱི་ལས་འགུལ་དཔེར་ན་ཆ་བཞག་པ་ཡིན་ན་ད་ནང་སོག་ཡོད་རེད། ད་ག་ནང་བཞིན་གྱི་ཧོང་ཀོང་རེད། ད་ག་ནང་བཞིན་གྱི་ད་རྒྱ་ནག་ཁོ་རང་གི་མི་རིགས་ཡིན་པ་གང་ཞིག་ལ་ཨ་ནི་ཡང་མི་སེར་དེ་ཨ་ནི་རྒྱལ་ཁབ་གཞན་པ་བྱས། ཨ་ནི་ད་ག་ནང་བཞིན་རྒྱ་ནག་གི་བྱ་སྤྱོད་ལ་ཨ་ནི་མཐའ་གཅིག་ཏུ་ཨ་ནི་ངོ་རྒོལ་གནང་བསྡད་མཁན་གྱི་ཨ་ནི་ད་ག་ལབ་དགོས་རེད། སྐད་གྲགས་ཅན་ལབ་ན་མི་འདུག་ད་ང་རང་ཚོ་གི་དཔེར་ན་དབྱིན་སྐད་ཐོག་ལ་སེ་ལི་བྷི་རི་ཊི་ལབ་ཀྱི་རེད་བ། དེ་འདྲའི་ཡང་ཡོད་རེད། འདུག་སེ་བྱས་ནས་ད་ད་ལྟ་ག་ལ་གང་འཚམ་ཅིག་འགྲིག་ཐག་ཆོད་ཡོང་གི་འདུག་བསམ་བསམ་འདྲ་བོ་ཅིག་འདུག་ཞུ་ཡ་དང་། ཨ་ནི་ད་ངས་འབོད་སྐུལ་ཡིན་ན་རེད། རེ་སྐུལ་ཡིན་ན་རེད། འདི་རྣམ་པ་ཚོ་ཚང་མ་ལ་ད་མི་མང་རྒྱལ་སྤྱིའི་གཟིགས་པ་པོ་དང་གསན་པ་པོ་ཚང་མ་ལ་ཨ་ནི་ག་རེ་ཞུ་ཡ་ཡིན་ལབ་ན། ང་ཚོ་ད་ལྟ་ལས་འགུལ་འདི་སྤྱི་བཏང་གི་ང་ཚོ་ལས་འགུལ་མ་སྤེལ་བ་ཡིན་ན་ཨ་ནི་ང་རང་ཚོའི་གི་འཐབ་རྩོད་ཀྱི་ཨ་ནི་རྒྱུན་འདི་ཆད་འགྲོ་གི་ཡོད་རེད། འཐབ་རྩོད་ཀྱི་རྒྱུན་འདི་ཆད་པ་ཡིན་པ་ཡིན་ན་ཨ་ནི་རྗེས་ལ་ད་ སོ་སོ་སོ་ག་བ་ཡོད་པ་ཡིན་ན་ཡང་དེ་གི་མིའི་ནང་ལ་ཐིམ་འགྲོ་ཡ་རེད་མ་གཏོགས་པའི་ཨ་ནི་ང་ཚོའི་གི་ཅིག་བོད་པ་རེད་ལབ་ཡ་གི་ཨ་ནི་བོད་པའི་རེད། བོད་པ་རེད། ཨ་ནི་བོད་པའི་གི་མི་རེད་ལབ་ཡ་གི་དེ་ངོ་བོ་དེ་ཆ་ཚང་ཅིག་ད་འཛམ་བུ་གླིང་ནས་ཡལ་འགྲོ་ཡ་གི་དུས་ཚོད་ཅིག་ལ་སླེབས་བསྡད་ཀྱི་ཡོད་རེད། རྒྱུ་མཚན་ག་རེ་རེད་ལབ་ན་དཔེར་ན་ད་ང་ཚོའི་གཙོ་བོ་དེ་ང་རང་ཚོའི་གི་ད་གཞི་དང་མ་སོང་ད་གཙོ་བོ་དེ་བོད་ནང་ལ་རང་ཡོད་རེད། ཨ་ནི་དེ་ཡིན་དུས་གང་ལ་ད་བོད་ནང་ལོགས་ལ་ད་ལྟ་ང་ཚོའི་གི་གནས་སྟངས་ག་རེ་རེད་ལབ་ན་ད་ལྟའི་གི་ཆ་གི་གནས་སྟངས་དེ་ག་རེ་རེད་ལབ་ན། ཨ་ནི་རྒྱ་མི་དེ་མང་ཆེ་རེད། ད་བོད་དེ་རེད་དང་ཨིན་ཇི་ཐོག་ལ་མའི་ནོ་རི་ཊི་བོད་པ་དེ་མའི་ནོ་རི་ཊི་ཆགས་བསྡད་ཀྱི་ཡོད་རེད། ཨ་ནི་རྒྱ་མི་དང་བོད་པའི་གི་ཨ་ནི་བར་དུ་གི་མི་འབོར་གི་བར་དུ་གི་ཨ་ནི་ཅིག་འགྲན་བསྡུར་ལབ་དགོས་རེད། ད་ཨིན་སྐད་ཐོག་ནས་ཁོང་དང་དེ་རེ་ཤིའོ་ལབ་ཀྱི་རེད་བ། དེ་ཨ་ནི་དཔེ་མི་སྲིད་ཀྱི་ཨ་ནི་ཆེན་པོ་ཡོད་རེད། དེ་ཡིན་དུས་གང་ལ་དེའི་སྒང་ལ་ཨ་ནི་རྒྱ་ནག་གི་ད་ལྟའི་སྲིད་བྱུས་དེ་ག་རེ་རེད་ལབ་ན། བོད་པའི་གི་མི་རིགས་དེ་རྩ་མེད་བཟོ་ཡ་གི་སྲིད་བྱུས་རེད། དེ་ཡིན་པ་སོང་ཙང་ཨ་ནི་ད་ལྟ་ང་རང་ཚོའི་གི་བོད་པའི་ནང་ལོགས་ལ་ད་ཅིག་ཁོ་ཚོའི་གི་སྲིད་བྱུས་རིམ་པ་བཞིན་དུ་བཏིང་བྱས་ནས་ད་མཐའ་མའི་དེ་སྲིད་བྱུས་དེ་ག་བ་སླེབས་བསྡད་ཡོད་རེད་ལབ་ན། ཨ་ནི་ད་ལྟ་གཏན་འཇགས་སློབ་གྲྭ་ལབ་ཀྱི་འདུག་ཨ། གཏན་འཇགས་སློབ་གྲྭ་ལབ་ན་མ་ལབ་ན་འདུག་སེ་མིང་སྙན་པོ་ཞེ་པོ་ཞིག་ཡོད་རེད། ད་གཏན་འཇགས་སློབ་གྲྭ་ལབ་དུས་ག་ལ་ཅིག་སློབ་གྲྭའི་ནང་ལ་ཅིག་སློབ་སྦྱོང་བྱས་ཡོད་པའི་གི་ཨ་ནི་ཅིག་ཚོར་བ་འདྲ་བོ་ཞིག་སླེབས་ཀྱི་རེད། དེ་ཡིན་པ་ཡིན་ན་ཡང་དོན་དངོས་པོའི་ཐོག་ལ་ག་རེ་བྱེད་ཀྱི་ཡོད་རེད་ལབ་ན། སྤུ་གུ་འདི་གས་དེ་ཆུང་ཆུང་ནས་ཨ་ནི་རྒྱ་ནག་ལ་ཁྲིད་འགྲོ་གི་ཡོད་རེད། རྒྱ་ནག་ལ་ཁྲིད་བྱས་ནས་ཕ་གི་ལ་རྒྱ་མི་བཟོས་བཞག་གི་ཡོད་རེད་ད། རྒྱ་མི་གི་སྐད། རྒྱ་མིའི་ཡི་གེ། ཨ་ནི་རྒྱ་མི་ལ་རྒྱལ་ཞེན་སྤྲད་ཡ་འདི་ཆགས་བསྡད་ཀྱི་ཡོད་རེད། ད་ཁོ་ཚོ་འདི་ཆགས་ཡོང་དུས་ག་ལ་ཚུར་སླེབས་པ་དང་ཨ་ནི་ག་རེ་ཆགས་ཀྱི། ད་འདི་ལོ་15་20་ཅིག་ད་མཐོ་རིམ་སློབ་གྲྭ་ཐོན་ཐོན་བར་དུ་ཕ་གིར་བཞག་བྱས་ནས་ཨ་ནི་ཚུར་སླེབས་པ་དང་རྒྱ་མི་ཆགས་ནས་ལོག་ཡོང་གི་རེད་མ་གཏོགས་པའི་བོད་པ་ཆགས་ནས་ལོག་ཡ་ཞིག་ཡོད་མ་རེད། ད་འདི་རྒྱ་མི་ཆགས་ནས་ཚུར་སླེབས་ཡོང་དུས་གང་ལ་བོད་པ་ཡོད་བསྡད་པ་འདི་མི་རྒན་པ་འདི་གྱིས་ཚང་མ་ཁོ་མི་ཚེ་རྫོགས་འགྲོ་གི་རེད་བ། ཚང་མ་རྩ་མེད། ཚང་མས་ག་ལབ་དགོས་རེད། མི་ཚེ་རྫོགས་བྱས་ནས་ཚེ་འཕོས་འགྲོ་གི་ཡོད་རེད། ཚེ་འཕོས་ཕྱིན་ད་མི་གསར་པ་འདི་གྱད་ཆ་ཚང་ཅིག་ཨ་ནི་བོད་པའི་གི་ཤ་ཁྲག་ཡིན་པ་གང་ཞིག་ལ་ཨ་ནི་རྒྱ་མི་གི་ལྟ་བ། རྒྱ་ཡིག་རྒྱ་སྐད་དེ་འདྲ་རྐྱང་རྐྱང་ཞིག་མ་ཤེས། སུ་གཅིག་གིས་ཤེས་ཀྱི་མ་རེད། འདི་ཆགས་བསྡད་དུས་གང་ལ་ཨ་ནི་ད་རང་བཞིན་གྱི་ཨ་ནི་བོད་ནང་ལ་ཡོད་ཀྱོག་གི་བོད་མི་ཚང་མ་རྒྱ་མི་ཆགས་ཚར་བ་རེད། བོད་ནང་ལ་ཡོད་ཀྱོག་གི་བོད་མི་དེ་རྒྱ་མི་ཆགས་ཚར་ན་ད་རྒྱ་མི་ཁོ་རང་ཚོ་ག་རེ་བྱེད་བྱེད་རང་རེད་ད། ཨ་ནི་ད་བོད་ཀྱི་ས་ཆ་འདི་ནང་ལོགས་ལ་ས་ཆ་དེ་རང་མ་ཤེས་པའི་ཨ་ནི་བོད་པའི་གི་མི་རྐང་གཅིག་མ་ལྷག་ཡ་གི་ཨ་ནི་དུས་ཚོད་ཅིག་སླེབས་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་གང་ལ་ད་ང་རང་ཚོའི་གི་ཕྱི་རྒྱལ་ནང་ལ་ཡོད་བསྡད་པ་དེ་ཚོ་རྐང་བཙུགས་འདི་འདྲ་བཟོ་མཁན་ཡོད་མ་རེད། ཡིན་པ་ཡིན་ན་ཡང་སོ་སོའི་ངོས་ནས་ཨ་ནི་ཅིག་ག་ལབ་རེད། འཐབ་རྩོད་ལ་ཅིག་རྒྱུན་འཁྱོངས་བྱེད་ཡ་གི་འབད་བརྩོན་དེ་མ་བྱས་པ་ཡིན་ན། མི་རབས་གཞོན་པ་དེ་གྱད་དེ་ཚང་མས་ཨ་ནི་རང་བཞིན་ཁོ་རང་གི་ཁོ་འཐབ་རྩོད་ལ་འཐབ་རྩོད་ཀྱི་ཨ་ནི་བྱེད་དགོས་ཡ་གི་དགོས་པ་རྒྱུ་མཚན་མཐོང་གི་མ་རེད། ག་ལ་ནི་མི་རྒན་པ་དེ་ཚོ་གི་འཐབ་རྩོད་བྱེད་ཀྱི་ཡོད་མ་རེད་བ། ཨ་ནི་ག་རེ་བྱེད་འདུག་གི་རེད། ཚང་མ་སོ་སོ་ཨ་རི་ལ་ཡིན་ན་ཨ་རི་མི་ཆགས་འགྲོ་གི་རེད། བསམ་བློ་དེ་ཡང་ཨ་རི་མི་གི་བསམ་བློ་ཆགས་འགྲོ་གི་རེད། ཨ་ནི་སྐད་ཡིག་ཆ་ཚང་ཅིག་ཨ་རི་རང་ཆགས་འགྲོ་གི་རེད། དེ་བཞིན་གྱི་ཨ་ནི་རྒྱལ་ཁབ་འཛམ་བུ་གླིང་གི་རྒྱལ་ཁབ་ག་བ་ཡོད་པ་ཡིན་ནའི་དེ་ད་ག་རང་ཆགས་བསྡད་ཀྱི་ཡོད་རེད། དེ་བྱེད་དུས་གང་ལ་ཨ་ནི་འཛམ་བུ་གླིང་འདིའི་ནང་ནས་ཨ་ནི་བོད་དེ་མེད་པ་ཆགས་འགྲོ་གི་རེད། བོད་དེ་ཡལ་འགྲོ་གི་ཡོད་རེད། དེ་ཡིན་པ་སོང་ཙང་ཨ་ནི་ང་ཚོའི་གི་འཐབ་རྩོད་རྒྱུན་འཁྱོངས་བྱེད་དགོས་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཨ་ནི་རྒྱུན་འཁྱོངས་བྱེད་པ་ལ་འགན་དེ་ག་བ་ཡོད་རེད་ལབ་ན། ཕྱི་ལོགས་ལ་ཡོད་པའི་གི་མི་དེ་ཚོ་ལ་མང་ང་ཡོད་རེད། རྒྱུ་མཚན་ག་རེ་ལབ་ན། ནང་ལོགས་ལ་ཡོད་པ་དེ་ཚོ་གིས་ཨ་ནི་གཅིག་བྱེད་དགོས་བསམ་པ་ཡིན་པ་ཡིན་ན་དངོས་སུ་དེ་བོ་བྱེད་ཐུབ་ཀྱི་ཡོད་མ་རེད། དངོས་སུ་དེ་བོ་ཞིག་བྱས་པ་ཡིན་ན་ཨ་ནི་ལམ་སང་བསད་འགྲོ་གི་ཡོད་རེད། འཛིན་བཟུང་བྱེད་འགྲོ་གི་ཡོད་རེད། དམར་གསོད་བཏང་གི་ཡོད་རེད། ཨ་ནི་འདི་ཡིན་དུས་གང་ལ་ད་ཁོ་ཚོ་ལ་ཡིན་པ་ཡིན་ན་ཡང་བོད་ནང་ལ་ཡོད་ཀྱོག་གི་བོད་མི་དེ་ཚོ་གིས་ཐབས་ཤེས་འདྲ་མིན་གྱི་ཐོག་ནས་རྣམ་དཔྱོད་འདྲ་མིན་གྱི་ཐོག་ནས་ཨ་ནི་གཅིག་འཐབ་རྩོད་བྱས་བྱས་ནས་ད་ལྟ་བར་དུ་ཨ་ནི་འཚོ་བསྡད་པ་འདི་རྒྱུ་མཚན་ག་རེ་རེད་ལབ་ན། བོད་ནང་ལ་ཡོད་ཀྱོག་གི་བོད་མི་དེ་ཚོ་གིས་ཨ་ནི་འཐབ་རྩོད་དེ་རྒྱུན་འཁྱོངས་བྱེད་པའི་ཡོད་པའི་རྒྱུ་མཚན་ལ་བརྟེན་བྱས་ནས་ལྷག་བསྡད་ཀྱི་ཡོད་རེད། ཡིན་པ་སོང་ཙང་ད་འདི་ཚོ་འདི་གཅིག་ག་རེ་ཨེམ་པི་ལི་ཕའི་ལབ་ཀྱི་རེད། ཨིན་ཇི་ཐོག་ལ་ཨེམ་པི་ལི་ཕའི། སྐད་དེ་མཐོ་རུ་བཏང་ཡ་དང་ད་ག་ནང་བཞིན་སྐད་དེ་ཚོར་དགོས་ས་དེ་སུ་རེད་ལབ་ན་འཛམ་གླིང་མཉམ་འབྲེལ་གྱི་རྒྱལ་ཚོགས་ཆགས་བསྡད་ཀྱི་ཡོད་རེད། དེ་ལ་སླེབས་ཡ་དེ་དེའི་གི་ལམ་ཁ་དེ་འགན་དེ་སུ་རེད་ལབ་ན་ང་ཚོ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་ཨ་ནི་རྒྱལ་བ་རིན་པོ་ཆེས་ག་རེ་གསུང་གི་ཡོད་ལབ་ན། བཙན་བྱོལ་ལ་ཡོད་པའི་བོད་མི་དེ་གྱད་དེ་ཨ་ནི་བོད་ལ་ཡོད་ཀྱི་བོད་མི་གི་མགྲིན་ཚབ་པ་ཡིན་པ། མགྲིན་ཚབ་པ། མགྲིན་ཚབ་ལབ་ཡོང་དུས་སྒང་ལ་ཨ་ནི་སི་པོག་སི་པར་སོན་ལབ་ཀྱི་ཡོད་རེད་བ། དེ་ཚོ་མགྲིན་ཚབ་པ་ཡིན་ལ་མགྲིན་ཚབ་ག་རེ་བྱེད་དགོས་ཀྱི་ཡོད་རེད། བོད་ལ་གནས་སྟངས་ག་རེ་བྱེད་ཀྱི་འདུག་འདི་གྱད་དེ་ཨ་ནི་དེ་ལ་གསལ་བཤད་བྱེད་དགོས་ཀྱི་ཡོད་རེད། དེ་གསལ་བཤད་བྱེད་ཡ་དེ་ཨ་ནི་ང་ཚོ་ལས་འགུལ་མང་པོ་ཅིག་གི་ཐོག་ནས་ཨ་ནི་གསལ་བཤད་བྱེད་དགོས་པ་ཆགས་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ་ཨ་ནི་ག་རེ་ལབ་དགོས་རེད། ངེས་པར་དུ་སོ་སོའི་གི་སྤུ་གུ་དང་སོ་སོ་ཡིན་པ་ཡིན་ན་ཡང་ཅིག་བསམ་བློ་ལ་ཨ་ནི་ག་རེ་ལབ་དགོས་རེད། ལྕགས་ཤིག་བརྒྱབ་བྱས་ནས་རེད་བ། མགོ་ནས་ཨ་ནི་ཅིག་ངེད་ཀྱི་བསམ་བློ་བཏང་སྟངས་དེ་འགྲིག་གི་འདུག་དང་འགྲིག་གི་མི་འདུག་ང་རང་གཅིག་པུ་ཅིག་ཨ་ནི་ཅིག་འཚོ་བ་གི་ཐོག་ནས་གནས་སྟངས་ཡག་པོ་ཆགས་ན་དེ་འགྲིག་གི་འདུག་དང་འགྲིག་གི་མི་འདུག་དེ་གྱད་དེ་ཨ་ནི་བསམ་ཞིབ་བྱས་བྱས་ནས་ཨ་ནི་ང་ཚོ་ལས་འགུལ་སྤེལ་དགོས་ཡ་དང་ལས་འགུལ་ལ་མཉམ་ཞུགས་བྱེད་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ར། དེའི་སྒང་ལ་ཨ་ནི་ང་ཞུ་ཡ་གཅིག་ལ་ང་རང་གི་ཚོར་བའི་གི་ཐོག་ནས་ཞུ་དགོས་ཡ་རྒྱུ་མཚན་གཅིག་ག་རེ་ལབ་ན། ང་ཚོ་གི་ད་ལྟའི་ང་རང་ཚོ་གི་འཐབ་རྩོད་ཀྱི་ཐོག་ལ་ད་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དབུ་མའི་ལམ་ལབ་ཡ་གཅིག་དང་ཨ་ནི་ང་ཚོ་སྒེར་མང་པོ་གཅིག་གིས་ཨ་ནི་བོད་རང་བཙན་འཐབ་རྩོད་སུ་འགྲོ་བསྡད་ཀྱི་ཡོད་རེད། དེ་གཉིས་ཀྱི་བར་དུ་གི་ཨ་ནི་ཅིག་འགལ་ཟླ་འདྲ་བོ་ཅིག་བཟོས་བྱས་ནས་ཨ་ནི་ད་ལྟ་མང་པོ་ཅིག་གི་བསམ་བློའི་གི་ནང་ད་ཁ་ཤས་ཅིག་གིས་མགོ་ནས་ལབ་ཀྱི་ཡོད་རེད། རྐང་བཙུགས་ནས་ཡིན་ན་ཡང་ཁ་ཤས་ཅིག་གིས་དེ་དངོས་གནས་རེད་བསམ་བསྡད་ཀྱི་ཡོད་རེད། ག་ལབ་ན་ཨ་ནི་བོད་རང་བཙན་རྩོད་པ་ཡིན་ན་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཁ་གཏད་ཆགས་ཀྱི་རེད་ལབ་ཡ་དེ་ཨ་ནི་བསམ་བློ་ཡག་པོ་ཞིག་གཏང་དགོས་འདུག་བསམ་གྱི་འདུག་དབུ་མའི་ལམ་གྱི་སྲིད་བྱུས་ལབ་ཀྱི་ཡོད་རེད། ད་སྲིད་བྱུས་ལབ་དུས་པོ་ལི་སི་ལབ་ཀྱི་ཡོད་རེད། པོ་ལི་སི་ལབ་ཡ་དེ་ག་རེ་རེད་ལབ་ན་ཁོ་དུས་ཚོད་དང་གནས་སྟངས་དང་འབྲེལ་བའི་ཐོག་ནས་བཟོས་བཞག་ཀྱོག་ཞིག་རེད། དུས་ཚོད་གསར་པ་ཅིག་དང་གནས་སྟངས་གསར་པ་ཞིག་སླེབས་པ་ཡིན་ན་དེ་བརྗེ་པོ་ལོག་ཡ་ཡོད་ཀྱོག་གི་ཨ་ནི་ཅིག་ཆགས་ཀྱི་ཡོད་རེད། བོད་རང་བཙན་ལབ་ཡ་དེ་ག་རེ་རེད། ད་ལྟ་གོང་དུ་གཅིག་གིས་གསུངས་པ་ནང་བཞིན་གྱི་ང་ཚོའི་དམིགས་ཡུལ་དེ་རེད། དེ་ཐོབ་ཐང་དེ་རེད། ཕར་ལ་ག་རེ་ཤོར་བ་ཡིན་ན་དེ་ཚུར་ལེན་དགོས་ཀྱི་ཡོད་རེད། དེ་ལེན་ཡ་ལ་ཨ་ནི་སྲིད་བྱུས་རབ་དང་རིམ་པ་ཡོང་ཆོག་གི་རེད། ཡིན་ན་ཡང་མི་སྒེར་གྱི་ཐོག་ནས་འཐབ་རྩོད་བྱེད་པ་འདི་ཨ་ནི་ངེས་པར་དུ་རྒྱུན་འཁྱོངས་བྱེད་དགོས་ཡ་གཅིག་དང་། ད་ནང་བཞིན་གྱི་ཡང་ཁ་ཤས་ཅིག་གི་བསམ་བློའི་ནང་ལ་བོད་རང་བཙན་རྩོད་པ་ཡིན་ན་ཨ་ནི་ངེས་པར་དུ་གཅིག་དྲག་པོ་གི་ལས་འགུལ་ཡིན་པ་ཅིག་ལ་ཡང་ངོས་འཛིན་བྱེད་ཅིང་ཁྱོད་ཚོ་ཙག་སྒྲ་ཅིག་བཟོ་ཤེས་ཀྱི་མེད་པ་ཨ་ནི་ག་རེ་འཆར་གཞི་ག་རེ་ཡོད་ལབ་ཡ་འདྲ་བོ་དང་ཨ་ནི་མེ་མདའ་ག་བ་ཡོད་ལབ་ཡ་འདྲ་བོ་དང་འབམ་དེ་འདྲ་ག་བ་ཡོད་ལབ་ཡ་འདྲ། ད་འདི་གི་དུས་ཚོད་འདི་ག་རེ་ལབ་ན། ཨ་ནི་སྐད་ཆ་བཤད་བྱས་ནས་ཁྲིམས་ཐོག་ནས་འགྲོ་ཡ་གི་དུས་ཚོད་ཞིག་རེད་བ། དེ་ཡིན་དུས་ཡིན་པའི་རྒྱུ་མཚན་ལ་བརྟེན་བྱས་ནས་བོད་རང་བཙན་ལབ་ཡ་དེ་ལོ་རྒྱུས་ལ་གཞི་བཞག་ནས་ཨ་ནི་འཐབ་རྩོད་བྱེད་དགོས་ཡ་ཅིག་དང་ལོ་རྒྱུས་ལ་གཞི་བཞག་བྱས་ནས་གོ་སྐབས་ཐོབ་དུས་སྒང་ལ་ཁྲིམས་འཛམ་བུ་གླིང་གི་རྒྱལ་སྤྱིའི་གི་ཁྲིམས་ག་རེ་ཡོད་པ་དེ་ཁྲིམས་དེ་བེད་སྤྱོད་བྱས་བྱས་ནས་ཨ་ནི་དེའི་སྒང་ལ་རྩོད་དགོས་ཡ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ང་ཚོ་སྔས་མ་མི་ལོ་སྟོང་ཕྲག་མང་པོའི་སྔོན་ལ་རྒྱལ་རབས་ལོ་རྒྱུས་ཡོད་བསྡད་པ་དེ་ང་ཚོའི་གི་ལག་ཆ་ཆགས་བསྡད་ཀྱི་ཡོད་རེད། ང་ཚོ་ཁྱེད་ཚོ་འབམ་ང་ཚོ་འབམ་དང་གྲི་དང་དུ་བ་དང་མེ་མདའ་འཁྱེར་དགོས་ཡོད་མ་རེད། ལོ་རྒྱུས་འདི་གས་དེ་ལག་ཆ་ལ་བེད་སྤྱོད་བྱས་བྱས་ནས་ཨ་ནི་བདེན་པའི་གི་འཐབ་རྩོད་དེ་བྱེད་དགོས་ཡོད་རེད། ད་ལྟ་ང་ཚོ་གི་ནམ་རྒྱུན་དུ་ལབ་ཡོད་གི་རེད། བོད་ཀྱི་བདེན་མཐའ་གསལ་དགོས་གི་རེད། བོད་ཀྱི་བདེན་མཐའ་གསལ་དགོས་ཚང་མའི་ཁ་ནས་འདི་ལབ་ཡོད་རེད། བདེན་མཐའ་ལབ་ན་ག་རེ་ལབ་ན་བདེན་པ་ག་རེ་ཡིན་པ་དེ་ཨ་ནི་མཐའ་གསལ་བ་བྱེད་དགོས་ཡོད་རེད་ལབ་ཀྱི་ཡོད་ར། བདེན་པ་དེ་ག་རེ་རེད། བོད་དེ་རྒྱལ་ཁབ་ཡོད་པ་རེད། བོད་རང་བཙན་རེད། རེད་བ། ཨ་ནི་བོད་ཁ་ནས་བདེན་མཐའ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 ་ལབ་ཡ་དེ་བགྲངས་བྱས་ནས་ཨ་ནི་ལབ་ཡ་དེ་རེད། དེ་གཞན་པ་ཞིག་ལབ་དེ་ནི་བདེན་པ་མ་ཡིན་པ་ཞིག་ཚོང་འདྲ་བོ་ཞིག་བརྒྱབ་བསྡད་པ་ཡིན་ན་དེ་རང་བཞིན་གྱིས་རེད། ང་རང་ཚོའི་གི་ཅིག་རྒྱུན་འཁྱོངས་ཡོང་འཐབ་རྩོད་རྒྱུན་འཁྱོངས་ལ་གནོད་འགྲོ་གི་ཡོད་རེད། དེ་ཡིན་པ་སོང་ཙང་ཨ་ནི་ང་ཚོ་འཐབ་རྩོད་རྒྱུན་འཁྱོངས་བྱེད་བཅུག་ཡ་གི་ཆེད་དུ་གཞོན་སྐྱེས་དེ་ཚོ་ལ་ངེས་པར་དུ་ཨ་ནི་ཅིག་སློབ་གསོ་རྒྱབ་དགོས་དེ་དཔེ་གལ་ཆེན་པོ་རེད། ཨ་ནི་འདི་བྱས་པ་ཡིན་ན་ང་ཚོའི་འཐབ་རྩོད་དེ་ཤུགས་ཆེ་རུ་འགྲོ་གི་རེད། ཤུགས་ཆེ་རུ་འགྲོ་དགོས་རྒྱུ་མཚན་དེ་ག་རེ་ལབ་ན། ད་ལྟའི་གི་ཨ་ནི་འཛམ་བུ་གླིང་ནང་ལ་ཡོད་པའི་གི་གཞོན་སྐྱེས་འདི་གས་དེ་ཨ་ནི་ད་ག་རང་གི་ས་ཆ་ད་ག་རང་གི་ཨ་ནི་སྲིད་འཛིན་བར་དུ་བྱེད་ཐུབ་ཡག་གི་ལམ་ཁ་དེ་ཡོད་རེད། དེ་ཡིན་པ་སོང་ཙང་ཨ་ནི་ང་ཚོ་བོད་པའི་གི་གཞོན་སྐྱེས་ནང་ལོགས་ལ་ཨ་ནི་འཐབ་རྩོད་ཀྱི་མེ་རོ་ཞིག་ཡོད་རེད་བ། དེ་རྩ་བ་ནས་ཤི་བཅུག་ཡ་ཡོད་མ་རེད། དེ་ཞུ་ཡ་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། དེ་ནས་བློ་དགའ་རང་བཙན་ལགས་ཞུ་ཡ་ལ། ད་བློ་དགའ་རང་བཙན་ཁྱེད་རང་ཐ་མ་དྲི་བ་ཡིན་ད། ཁྱེད་རང་གིས་ད་ལྟ་འདི་མོ་ཊ་བཏང་མཁན་ཚོ་ལ་ད་འབྲེལ་བ་བྱེད་བསྡད་ཀྱི་ཡོད་དུས། ཨ་ནི་ཁྱེད་རང་གིས་ད་མོ་ཊ་བཏང་མཁན་ག་ཚོད་འདྲ་བོ་ཅིག་ཁྱེད་རང་མཉམ་དུ་ཡོང་ཡས་ཀྱི་ད་ཚོད་དཔག་བྱེད་ཀྱི་ཡོད། ཨ་ནི་ཁྱེད་རང་གིས་མོ་ཊ་བཏང་མཁན་ཚོ་ལ་འབོད་སྐུལ་འདྲ་བོ་དེ། མཐའ་མའི་འབོད་སྐུལ་དེ་ག་རེ་ཡིན་པས། འོ་འདི་ཅིག་ཐོག་ལ་གསུང་རོགས་བྱེད་རོགས། ཨ་ནི་སྤྱིར་བཏང་གི་ཁྱེད་རང་གིས་ཡང་བོད་པ་ཚོ་ལ་རེ་བ་འདྲ་བོ་དང་འབོད་སྐུལ་འདྲ་བོ་དེ་འདྲ་ཡོད་ན། འོ་འདི་ཅིག་གསུང་བྱེད་རོགས་ཞུ། ཉུང་ཉུང་གསུང་རོགས་བྱེད། འོ་ལགས་སོ། ཐུགས་རྗེ་ཆེ། ད་སྐུ་མཁྱེན་ཚོ་མ་གཞི་ནས་ང་འདི་འདྲའི་སྐད་ཆ་ཞེ་དྲག་བཤད་ཤེས་མཁན་འདྲ་ཅིག་མ་རེད་བ། དེ་ཨོ་ར་ཞིག་མ་རེད་བ། ཡིན་ཙང་མ་ཐོག་མའི་འཆར་གཞི་བྱས་པ་ཡིན་ན་ད་དང་པོ་ད་ལྟ་དེ་ག་རེ་ཟེར་ན་ངའི་གི་བསམ་ཚུལ་ད་ནིའུ་ཡོག་ལ་ཡ་མོ་ཊ་བཏང་མཁན་དཔེ་མང་པོ་རེད། མོ་ཊ་བཏང་མཁན་རྣམ་པ་ཚོ་ག་པ་ནས་རྐྱང་རྐྱང་རེད། སོ་སོ་དཀའ་ངལ་ཡོད་ཀྱོག་དེ། དེ་འདི་ཚང་མ་ལ་མོ་ཊ་སྟོང་ཕྲག་གཅིག་ཅིག་སླེབས་མ་ཡོང་ར་ཞིག་དྲན་སོང་དྲན་ཏོ། ད་ནི་མོ་ཊ་དཔེ་མང་པོ་ད་རྣམ་པ་གང་ག་དེ་ཉི་མ་གཅིག་སོ་སོ་རྒྱལ་ཁབ་ཀྱི་ཆེད་དུ་སོ་སོ་མི་རིགས་གཅིག་གི་ཆེད་དུ་ལ་ཡང་ཉི་མ་གཅིག་ད་ངས་ནི་སྤྲོ་སེ་དེ་སླེབས་བཏང་གི་རེད་རེད་བསམ་བསམ་རེ་ཞིག་དེ་འདྲའི་རེ་ཞིག་ཚོགས་དེ་གི་དེ་ཙམ་མ་ང་ཁ་སང་དྲན་སོང་ཡ། མོ་ཊ་བཏང་མཁན་ངས་ནི་ད་མོ་ཊ་དཔེ་མང་པོ་ཞེ་པོ་ཅིག་ཆགས་འོང་ན་རེ་ཞིག་དྲན་སོང་། ཡིན་ན་ཡང་ད་དངོས་སུ་མ་གསལ་བསྒྲགས་བཟོ་དུས་མ་ད་ག་ཟེ་ཞིག་ད་རང་ཡས་ཡིན་ས་མ་རེད། ད་གང་ཡིན་ཟེར་ན་ད་ཁ་ཡོད་མ་རེད་བ། ད་མི་གང་ག་བསམ་པ་སྐྱིད་པོ་མ་རེད། ངའི་སེམས་པ་དྲན་ནོ་ནོ་ཞིག་ཕར་ཚུར་དྲན་གི་ཡོད་ས་མ་རེད། དེ་འདི་ཙམ་མ་ལ་ད་བྱུང་ན་ནི་མོ་ཊ་100་200་ཞིག་སླེབས་རོགས་བྱས་ན་དྲན་ཏེ་ཚོད་དཔག་འདྲ་བོ་དེ་འདྲ་རེ་བྱས་བསྡད་གི། དེ་འདི་ཙམ་མ་ལ་ཨ་ནི་སྐུ་མཁྱེན་མོ་ཊ་བཏང་མཁན་རྣམ་པ་ཚོ་ངས་ནི་ཁ་ཡོད་མ་ད་སོ་སོ་སོ་འཚོ་བ་སྐྱེལ་དགོས་གོ་རེད། ཡིན་ན་ཡང་ད་ལོ་གཅིག་གི་ལ་ཉི་མ་གཅིག་དེ་ཡང་ངས་ནི་གྲོང་གསེབ་དེ་ཆེ་ས་ནས་དམངས་གཙོ་དུས་ཆེན་རེད། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡང་ནོ་བེལ་ཞི་བའི་གཟེངས་རྟགས་ཀྱི་མཛད་སྒོ་ཉི་མ་ཆགས་བསྡད་གོ་རེད། དེ་དང་ཨ་ནི་ལོ་དེ་ལ་ཡང་རྒྱལ་བ་རིན་པོ་ཆེ་དགུང་ལོ་99་སྟེང་ཆགས་བསྡད་གོ་རེད། དེ་འདི་ཙམ་དེ་གས་དེ་སུན་མཚམས་ཀྱི་ཐོག་ལ་ཡང་ང་ཚོ་ལས་འགུལ་ཡིན་ན་ཡང་དེ་སྲུང་བྱ་རབ་ཅིག་འབྲེལ་བསྡད་གོ་ར། དེ་འདི་ཙམ་མ་ལ་ཨ་ནི་ཁ་པ་རྣམ་པ་ཡོངས་སུ་རྫོགས་པ་ངས་ནི་གྲོང་གསེབ་དེ་ད་ཉི་མ་གཅིག་ད་ནི་ནིའུ་ཡོག་ནིའུ་ཇེར་སི་རེད། ད་ག་ནང་བཞིན་གྱི་བོ་སི་ཊོན་རེད། ཀེ་ན་ཊི་ཀ་རེད། དུ་བ་ལ་ཡ་ད་ལྟ་བི་ཇི་ནི་ཡ་ལ་སོགས་པ་དང་ཨ་ནི་ཝ་ཤིང་ཊོན་ཌི་སི། ཕི་ལ་ཌེལ་ཕི་ཡ། ད་དེ་ཡན་ལ་བོད་པ་མང་པོ་ཞིག་ཡོད་རེད་བ། དེ་ཡིན་དུས་ཙམ་ལ་སྐུ་མཁྱེན་རྣམ་པ་ཚོ་གང་ག་དེ་གང་གར་སོ་དེ་སེ་ཅིག་གང་གི་འདུག་ན་ ཨ་ནི་སྐུ་མཁྱེན་ང་སྒེར་ལ་འབྲེལ་བ་བྱས་ན་འགྲིག་གི་འདུག་ཨ་ནི་ང་ཚོ་ད་ལྟ་བསྟན་འཛིན་ལུང་རྟོགས་ད་ལྟ་དེ་ནང་ལ་སུ་ངོ་ཤེས་ན་དེ་ལ་འབྲེལ་བ་བྱེད་རོགས། ཡིན་ན་དམིགས་བསལ་ཨ་ནི་ད་ལྟ་ཕྱག་རྟགས་ནང་ལ་ངའི་ཕོན་ནམ་བར་བཞག་བཞག་ཡ་ས་ཡི་དེ་ཡིན་དུས་ཙམ་པ་ལ་ང་ལ་འབྲེལ་བ་གནང་ན་འགྲིག་གི་འདུག་ཟེར་ཞུ་ཡ་ཡིན། ཨ་ནི་ཡང་དེ་ཐད་མ་ཁང་ངས་ཡང་སྒྲིག་གཞི་ཡི་གེ་ཡང་ཕེབས་མ་ཐུབ་མཁན་ཡིན་ན་ཡང་ཨ་ནི་མཉམ་འབྲེལ་རྒྱལ་ཚོགས་སྐོར་ལ་ཡིན་ན་རེད། རྒྱ་མི་གཞུང་ཚོགས་སྐོར་ལ་ཡིན་ན་རེད། དེ་ཉིན་ཁ་རང་ནས་ང་ཚོ་ལས་འགུལ་བྱེད་བསྡད་དགོས་རེད། དེ་ལ་མཉམ་ཞུགས་གནང་ཡ། ཨ་ནི་གལ་སྲིད་དེ་མ་ག་རེ་ཟེར་དུ་བཅར་མ་ཐུབ་པ་དེ་འདྲའི་དུས་ཚོད་ཛ་དྲག་ཡོང་གི་རེད། ད་གང་ག་ཨ་འདྲའི་བྱུང་བ་ཡིན་ན་ཡང་ང་ཚོ་དཔལ་འབྱོར་གྱི་ཐོག་ལ་ཞལ་འདེབས་གནང་པ་ཡིན་ན་རེད་བ། ལྷག་པར་དུ་དཔལ་འབྱོར་དེ་ཁ་ཚ་དགོས་ཐུག་ངེད་ཀྱི་བསམ་བློ་དེ་ག་རེ་འདུག་ཟེར་ན་ད་རེས་འདི་རྒྱལ་དར་བཙུགས་ས་ཅིག་འདུག་བ། རྒྱལ་དར་བཙུགས་ས་ལྗིད་པ་དེ་ལྕགས་དེ་ད་ང་ཚོ་རང་བཞིན་ལྡན་པའི་དེ་འདྲའི་སྟོང་ཕྲག་གསུམ་བཞི་ཅིག་གི་རིན་པ་ཅིག་ཉོ་ཐུབ་པ་ཡིན་ན་དེ་རང་བཞིན་གྱི་ཁོ་རང་ང་ཚོ་བླུགས་ས་བཟོ་ནས་ཕར་ཉར་ནས་རེད་བ། ཨ་ནི་ལོ་ལོ་ལ་ཡང་ལས་འགུལ་སྤེལ་ཐུབ་ན་ཁོ་རང་བེད་སྤྱོད་བཏང་ཡ་ཡོད་ཆོག་ཆགས་འགྲོ་གི་འདུག་ཨ་འདྲ་བྱས་པ་ཡིན་ན་ངས་ནི་གོ་སྒྲིག་བྱེད་ཐེངས་གཅིག་གི་ཡ་ལས་འགུལ་མང་པོ་ཡོང་བསྡད་ཤག་ཨ་འདྲ་ཡོང་ས་རེད་བསམ་ས་རེད། སོ་སོ་ཚོར་གི་འདུག་དེ་ཡིན་དུས་ཙམ་མ་ད་དེ་ཨོན་ལན་ནང་ཉོ་ན་ནི་དཔེ་གོང་ཆེན་པོ་རེད་ཤག་ང་མདང་དགོང་ཁ་སང་དུ་བ་ཅིག་ལྟ་བསྡད་དུས་ཙམ་མ་དེ་དཀའ་ལས་ཁག་པོ་རེད་ཤག་ཆོག་རེད་པ། དེ་ཡིན་དུས་ཙམ་མ་སྐུ་མཁྱེན་ཡོང་དེ་སེ་འགྲོ། ཨ་ནི་བཅར་མ་ཐུབ་མཁན་ཡིན་ན་ཨ་ནི་དཔལ་འབྱོར་ཐོག་ནས་ཨ་འདྲ་རོགས་རམ་གནང་པ་ཡིན་ན། དཔེར་ན་བྱས་ན་ང་གི་ངོས་ཀྱི་ལས་འགུལ་སྤེལ་སྟངས་རབ་ཏུ་ཡིན་ན་ང་རང་ཚད་གཞི་དེ་འདི་རེད། དཔེ་ཆ་བྱས་ན་སྔོན་མ་2009ལ་ཡ་ང་མར་2008ལ་ཡ་ད་ལྟ་བྲག་གཡབ་ལོ་གསར་དང་ང་ཚོ་གི་ལས་འགུལ་ཞིག་སྤེལ་རེད། ད་ཆ་2008ལ་བོད་ལ་དཔེ་མང་པོ་ཞིག་བསད་སོང་། དེ་ཙམ་མ་ལོ་གསར་བཏང་གི་མེད་ཟེར། ལོ་གསར་ཚུགས་པ་གཅིག་ཉིན་ཁ་མཉམ་འབྲེལ་རྒྱལ་ཚོགས་སྒོ་ལ་ཞོགས་ཀས་ལ་ཚོགས་ཕེབས། ཉིན་གུང་ལ་སྐད་འབོད་རྒྱོབ། དགོང་དག་མ་ཎི་འདོན་ད། དེ་གི་ལས་འགུལ་ཞིག་སྤེལ། མི་400 500ཅིག་སླེབས། ཚོགས་དཔེ་གྲ་རྒྱས་པོ་ཕེབས། དེ་ལས་འགན་ང་རང་རང་གིས་ཁྱེར། དེ་ཁ་ལ་ང་མཉམ་དུ་ད་ལྟ་བྲག་གཡབ་ལོ་གསར་དུ་ཁོ་ཚོ་ཁ་ཤས་བྱས། ད་དེ་ཡིན་ཙམ་མ་ང་ཚོ་ལས་འགུལ་དཔེ་མི་སྲིད་པ་ཆེན་པོ། ལོ་གསར་ཚུགས་པ་གཅིག་ཉིན་ག་ཉི་མ་གང་ཚ་རྒྱ་མི་གཞུང་མཉམ་འབྲེལ་རྒྱལ་ཚོགས་སྒོ་ལ་ང་ཚོ་ལས་ལོ་གསར་མ་གཏོགས། དེ་གི་འགྲོ་སོང་ཆ་བཞག་པ་ཡིན་ན་གང་ཡོད་པ་དེ་ད་ག་རང་ཕར་བཏང་བཞག་མ་གཏོགས་འོང་ཅིག་ཟུར་ལ་ཉར་ཡ་ར་སོགས་པ་རྩ་ནས་མེད། ཨ་ནི། དེའི་རྗེས་ལ་ཡ་2009ལ་ཡ་ཡི་གེ་མ་ཡ་མི་ལ་ཡ་ད་ལྟ་དེ་སྟག་འཚེར་རིན་པོ་ཆེ་སྲས་མོ་ཊ་གི་གདོང་ཞེ་ར་ཞི་བའི་དགོངས་འགྲེལ་དེ་རིང་ཙམ་མ་ལ་ཡ། ད་ག་རང་སྐད་ཆ་གོ་བ་དང་ཁ་ཐུག་ནང་སྤྲད་ག་གཏོང་མ་ཡ་མི་ལ་འགྲོ་བ་ཡིན། མལ་260ཡིན་ན་360ཡིན་ན་ཅི་རེད། འོ་དེ་ལ་ང་ཚོ་གོམ་པ་རྒྱོབ་པ་རེད། དེའི་རྗེས་ལ་ཡ་2010ལ་ཡ་ནིའུ་ཡོག་ལ་བ་དེ་གོ་སྒྲིག་རང་ང་རང་རང་བྱས། ནིའུ་ཡོག་ལ་བ་གོམ་པ་རྒྱོབ། 2011ཝ་ཤིང་ཊོན་ལ་མ་ནིའུ་ཡོག་ལ་གོམ་པ་རྒྱོབ། དེ་གི་དེ་ཙམ་མ་གི་ང་རང་གི་དཔལ་འབྱོར་ཞི་བདེ་ག་རེ་བྱེད་དགོས་ཟེར་ན། ལས་འགུལ་ཐོག་ལ་འགྲོ་སོང་བཏང་གི་བཏང་བཏང་ཚད་ཙམ་ཁོ་ཚོགས་པ་མེད་དེ་ཙམ་མ་ལ་ངས་ག་རེ་བྱེད་དགོས་ཟེར་ན། ངོ་མ་ལོ་གཅིག་ལ་སྒོར་མོ་700ག་ཚོད་ཅིག་ལྷག་སོང་། དེ་ཝ་ཤིང་ཊོན་ཌི་སི་གཞོན་ནུ་ལ་ཕུལ་བ་ཡིན། དེའི་རྗེས་ལ་ལས་འགུལ་གཅིག་རེད། དེ་ལ་ཡང་མ་ནིའུ་ཡོག་སླེབས་དུས་ཙམ་མ་ལ་ཞལ་འདེབས་དེ་གང་ཚ་མི་མང་ཞལ་འདེབས་གནང་། གོ་འདུག་གོ་འདུག་ལྷག་མ་འགྲོ་སོང་བཏང་རྒྱུ་དེ་ཨ་ནི་འདི་བྱས་པ་ཡིན། ད་ལྟ་དེ་ནིའུ་ཡོག་གཞོན་ནུ་དེ་རེད། ཚོགས་གཙོ་ཚེ་བརྟན་ལགས་ཀྱིས་རེད། སྒོར་མོ་ག་ཚོད་ལྷག་ཡིན་ན་ཅིག་ལྷག་ཤག་དེ་ང་ཚོ་གུང་ཁྲན་གང་ག་མཉམ་རུབ་ཐོག་དེ་ལྷག་མ་དེ་ད་ག་རང་དེ་འདྲ་ཅིག་ཕུལ་བཞག་ཡོད། དེ་ཡིན་དུས་ཙམ་མ་རྣམ་པ་ཚོ་གིས་ཡང་ཞལ་འདེབས་གནང་པ་ཡིན་ན་ད་དེང་སང་ཞལ་འདེབས་ལ་རྙོག་དྲ་ཞེ་པོ་འདུག་དེ་ཡིན་དུས་ང་ཚོ་དེ་འདྲ་རྩ་ནས་ཡོང་གི་མ་རེད། ཞལ་འདེབས་གནང་དེ་ཉིན་ཁ་ལས་ཀ་ག་རེ་བྱས་ན་བྱས། ལས་ཀ་ཚར་དང་ད་ག་རང་དེ་པེ་ཤ་དེ་གཙང་མ་བཟོ་བཞག་གི་རེད་མ་གཏོགས་དེ་ཟུར་ལ་ཉར་ཡག་དང་ཅིག་ཡོད་པ་སྦ་སྐྱེད་དེ་འདྲ་རྩ་ནས་བྱེད་ཀྱི་མ་རེད། དེ་ཡིན་དུས་ཙམ་མ། གང་ཡིན་ཟེར་ན། ལས་ཀ་ལས་སྟངས་དམིགས་ཡུལ་རྦད་དེ་ཁ་ཁ་རེད་བ། ང་ཚོ་གི་དམིགས་ཡུལ་དེ་སོ་སོ་རྒྱལ་ཁབ་དང་མི་རིགས་རང་མ་གཏོགས་བྱས་པའི་གཞན་པ་དམིགས་ཡུལ་གང་ཡོད་མ་རེད། ཕར་ཕྱོགས་ཚུར་ཕྱོགས་དེ་ཡིན་དུས་ཙམ་མ་དེ་ལ་ཡང་ཞལ་འདེབས་གང་མང་མང་ཅིག་གནང་བ་ཡིན་ན། དེ་གལ་སྲིད་དེ་ལྗིད་པ་དེ་ཉོ་ཐུབ་པ་ཞིག་ཡིན་ན་དེ་འགྲོ་སོང་དེ་བྱེད་ཐུབ་སོང་ན་ང་ག་དྲན་གྱི་འདུག་ལོ་ལ་ཡ་ཟླ་གཅིག་ལོ་རེ་རེ་ལ་ཟླ་རེ་རེ་བྱེད་མ་གཏོགས་ལོ་རེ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 ་ཨ་འདི་ང་ཚོ་མང་ཁྲོད་ཀྱི་ལས་འགུལ་དེ་འདྲའི་སྤེལ་ཡ་ལ་སོགས་པ་དེ་འདྲའི་བྱེད་ཡ་ལ་དཔེ་ཕན་ཐོགས་ཆེན་པོ་ཡོང་ས་རེད་བསམ་གྱི་འདུག་དེ་ཡིན་ཙམ་མ་དེ་ལ་ང་ཏོག་ཙམ་དཀའ་ངལ་ཞིག་འདུག་ཨ་ནི་རྣམ་པ་ཚོ་དེ་ཞལ་འདེབས་ཞིག་གནང་ཐུབ་མཁན་དེ་འདྲ་ཡོད་ན་ཡིན་ན་དཔེ་མི་སྲིད་པ་ཡག་པོ་འདུག་ཡང་མེད་ན་ཨུ་ཚུགས་རྒྱབ་ནས་ཞུ་གི་མེད་ཟེར་ཞུ་ཡ་ཡིན། ཐུགས་རྗེ་གནང་། ཨ་ནི་རྣམ་པ་ཚོ་གང་ག་བྱ་བ་ལམ་འགྲོ་ཡོང་བ་དང་། ཨ་ནི་གོང་ས་མཆོག་སྐྱབས་མགོན་ཆེན་པོ་མཆོག་གི་དགུང་ལོ་99སྟེང་དུ་ཡིན་དུས་ཙམ་མ་ལ་བོད་བཙན་བྱོལ་ད་བོད་ནང་ལ་བོད་མི་ལ་ཞུ་ཡ་གང་ཡང་མེད། བཙན་བྱོལ་ནང་ལ་ཡོད་མཁན་བོད་རིགས་སྤུན་ཟླ་རྣམ་པ་ཚོ་སྐུ་མཁྱེན། ཉི་མ་ད་རེས་ནས་བཟུང་སྟེ་ད་ལོ་ནས་བཟུང་སྟེ་ད་ལོ་དེ་རེད་བ། ད་ལོ་ན་དེ་ཕར་རྫོགས་ཚར་བ་དང་ལོ་གསར་པ་དེ་ཚུད་པ་དང་ང་ཚོ་གང་ག་གདོང་རྩ་གཅིག་ཏུ་སྒྲིལ་བའི་ཐོག་དགྲ་བོ་དེ་ངོ་ཤེས་པ། དགྲ་བོ་རྒྱ་ནག་རེད། ད་ང་ཚོ་དགྲ་བོ་རྒྱ་ནག་ཡིན་དུས་ཙམ་མ་དགྲ་བོ་རྒྱ་ནག་ལ་ཁ་གཅིག་ཡོངས་རྫོགས་ཁ་ཕར་གཏད་ནས་བ་ང་ཚོ་འཐབ་རྩོད་བྱེད་དགོས་ཡ་དང་། བོད་རིགས་སྤུན་ཟླ་ནང་ཁུལ་མཐོ་སེ་དམའ་སེ་ཡོང་གི་རེད། དམངས་གཙོ་རེད། ཡིན་ན་ཡང་དཔེ་ཆ་ནི་ཁ་ཞེ་གཉིས་མེད་ཀྱི་ཁོ་རང་ཆོལ་ཁ་ཆོས་ལུགས་ལ་བརྩེ་བསྡད་མཁན་ཞིག་འདུག་དེ་རྩ་ནས་མ་བརྩེ་རོགས་གནང་ཟེར་ངས་རེ་བ་ཞུ་གི་ཡོད། ཐུགས་རྗེ་གནང་། ཐུགས་རྗེ་གནང་། དེ་ནས་མཐའ་མ་དེ་ལ་དེ་ཐུབ་བསྟན་ཆོས་ཉིད་ལགས་ལ་ད་ངེད་ཀྱི་ད་དྲི་བ་ཚང་མ་གཅིག་པ་རེད། ཨ་ནི་ཁྱེད་རང་གི་མཐའ་མའི་དེ་ལ་ད་མང་ཚོགས་ལ་འབོད་སྐུལ་འདྲ་བོ་དེ་འདྲ་ད་ཨ་ནི་ཁྱེད་རང་གི་ཡང་ད་ཁྱེད་རང་སྐུ་དངོས་སུ་ཕལ་ཆེར་ནིའུ་ཡོག་ལ་ཕེབས་ཀྱི་ཡོད་བསམ་གྱི་འདུག་ར། ཁྱེད་རང་གི་མཐའ་མའི་འབོད་སྐུལ་འདྲ་བོ་དེ་ག་རེ་ཡིན་མིན་དེ་ཐུང་ཐུང་ཞིག་གསུང་རོགས་བྱེད། ཨོ་ལགས་སོ། ད་ ད་རིང་འདི་ང་རང་ཚོ་ཆེ་ཁག་དྲུག་ཐུན་མོང་ནས་ཨ་ནི་འདུག་སེ་བྱས་བྱས་ལས་འགུལ་དེ་སྤེལ་གྱི་ཡོད་རེད། དེ་གི་བརྒྱུད་རིམ་ནང་ལོགས་ནས་ཨ་ནི་རྒན་ངག་དབང་བཀྲ་ཤིས་ལགས་ཀྱིས་དཔེ་གི་ཨ་ནི་ང་ཚོ་ཚོགས་འདུ་རབ་དང་རིམ་པ་ཚོགས་བྱས་ནས་ང་རང་ཚོ་བྱང་ཨ་རི་མིང་ཙམ་གྱིས་མ་ཡིན་པ་བྱང་ཨ་རི་བོད་རིགས་སྤྱི་མཐུན་ཚོགས་པ་ཚང་མ་ལ་ཨ་ནི་ང་རང་ཚོ་དེ་ལས་ཤོག་གི་ཐོག་ནས་ཕྱག་བྲིས་ཕུལ་ཡོད་རེད། ཕྱག་བྲིས་ཕུལ་ཡོད་རེད། ཚང་མས་ཚང་མ་ལ་ཕྱག་བྲིས་ཕུལ་ཡོད་རེད། འདི་ཉིན་མོ་ལས་འགུལ་སྤེལ་གྱི་ཡོད། མཉམ་ཞུགས་གནང་རོགས་གནང་། རྒྱབ་སྐྱོར་གནང་རོགས་གནང་ཟེར་བྱས་འདི་ཕུལ་ཡོད་རེད། ད་ལྟ་བར་དུ་དམིགས་བསལ་ལན་གང་བྱུང་མི་འདུག་བ། གོ་ཐོས་ལ་ད་ལྟ་བར་དུ་ལན་གང་བྱུང་མི་འདུག་ད་ལྟ་ཉི་མ་10་འདུག་བ། དེ་གཅིག་རེད། དེ་ཡིན་དུས་འདི་གའི་གི་ཏོག་ཙམ་འདིའི་ཐོག་ལ་རྒྱབ་སྐྱོར་གྱི་ཚུལ་དུ་དེ་གནང་ཐུབ་པ་ཡིན་ན་ཡག་པོ་ཡོད་རེད་བསམ་དྲན་གྱི་འདུག་དེ་གཅིག་རེད། ཨ་ནི་ད་ག་ནང་བཞིན་ང་རང་ཚོ་བྱང་ཨ་རི་བོད་རིགས་དོན་གཅོད་རེད། ཨ་ནི་སྤྱི་འཐུས་རྣམ་པ་ཚང་མ་ལ་མ་གོ་མ་ཐོས་པ་ཨ་ནི་ཚང་མ་ལ་ཕྱག་བྲིས་ཕུལ་ཡོད་རེད་ཞུ་ཡ་ཡིན། དེ་ད་ལྟའི་གི་ང་ཚོ་དེ་ཚོགས་པ་འདི་ནང་ལ་ཡོད་དུས་ཀ་ནས་འདི་ནང་ལ་ང་ཚོ་གི་ཅིག་ཆད་ལྷག་མེད་པའི་ཐོག་ནས་ཅིག་སོ་སོ་སྣང་བ་གང་བྱེད་བྱ་བ་རྩ་བ་ཉིད་ནས་མ་རེད། གུས་བཀུར་བརྩི་བཀུར་ཆེན་པོའི་ཐོག་ནས་ཚང་མ་ལ་ཨ་ནི་ང་ཚོའི་གི་ག་ཟེར་དགོས་རེད། འགྲོ་སྟངས་དང་མཐུན་པའི་ཐོག་ནས་ང་ཚོས་འདུག་ལས་འགུལ་སྤེལ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཀ་ནས་ད་རིང་མི་སྒེར་གྱི་ཚེས་10་ཉིན་ལས་འགུལ་འདིའི་ཐོག་ལ་ད་ས་གནས་ཕི་ལ་ཌེལ་ཕི་ཡ་ནས་འགོ་བཙུགས་ཀྱི་ཡོད་དུས་ཀ་ནས་ནི་ཉི་མ་གཅིག་དུས་ཚོད་དེ་དངོས་གནས་དྲང་གནས་ཅིག་དོན་སྙིང་ལྡན་པ་རྒྱལ་ཁབ་དང་མི་རིགས་ལ་བསམ་བྱས་ཚང་མས་ཀྱི་ད་འདི་ནང་ལ་ལྷག་པར་དུ་དེང་སང་མོ་ཊ་ལ་འགྲན་བསྡུར་ཞེ་པོ་ཅིག་ཡོད་རེད། མང་པོ་ཅིག་ལ་མོ་ཊ་མང་པོ་ཞེ་པོ་ཅིག་ཡོད་རེད། མོ་ཊ་ཡོད་མ་རེད། མོ་ཊ་གོང་ཆེན་པོ་ཞེ་པོ་ཅིག་ཡོད་རེད་ད། ད་དེ་ཉིན་མོ་ལ་ད་ང་རང་ཚོ་གི་དངོས་གནས་མ་འདི་ཉིན་མོ་དེ་སྟོན་ཐུབ་པ་ཡིན་ན། དེ་སོ་སོའི་གི་ཡོད་པ་དེ་བེད་སྤྱོད་བཏང་ཐུབ་པ་རེད། རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ། དེ་ཡིན་དུས་ཀ་ནས་ཏན་ཏན་ཅིག་གི་འདི་ཐོག་ལ་མཉམ་ཞུགས་གནང་ཐུབ་པ་གནང་རོགས་གནང་ཞུ་ཡས་ཅིག་དང་། ཡང་འཇམ་ཏིང་ཏིང་ཅིག་མ་ཡིན་པ་སྔོན་ལ་ཐོ་འགོད་གནང་བ་ཡིན་ན་གལ་ཆེན་པོ་ཞེ་དྲག་རེད། ང་ཚོས་དེ་གྲ་སྒྲིག་བྱེད་ཁྱད་པར་ཡོད་རེད་པ། ནི་ཅིག་ང་ཚོའི་གི་ལམ་ཁ་ལམ་ཡིག་རེད། འདི་གའི་འགྲོ་སྟངས་འདི་གའི་ཚང་མ་མ་ཆ་འགྲེམས་སྤེལ་བྱེད་དགོས་རེད་པ། ནི་ག་པར་བཀག་དགོས་ཀྱི་ཡོད་མེད། ག་པར་འདི་བྱེད་དགོས་ཡོད་མེད་ཚང་མ་གསལ་བསྒྲགས་གནང་ཡོང་དགོས་རེད་པ། དུས་ཚོད་ག་པར་འཛོམས་དགོས་ཀྱི་ཡོད་མེད། འདི་གཅིག་རེད། ཨ་ནི་ད་ག་ནང་བཞིན་མི་མང་ཚོ་ཡིན་པ་ཡིན་ནའི་ཨ་ནི་ཅིག་གང་མང་མང་ཅིག་མི་ནི་ཡང་མོ་ཊ་མང་པོ་ཅིག་ཕེབས་ཡོང་དུས་ཀ་ནས་མི་ནི་ཡང་མོ་ཊ་ཚང་མ་སྟོང་པ་རེད། དེ་ཡིན་དུས་ཀ་ནས་ནིའུ་ཡོག་ནས་ཕི་ལ་ཌེལ་ཕི་ཡ་ཞོགས་ཀས་དེ་ཞོགས་ཀས་ཆུ་ཚོད་10་པ་ལ་དེ་འཛོམས་དགོས་ཀྱི་ཡོད་རེད། ཨ་ནི་སྔ་ས་ས་ཡང་རྒན་བློ་དགའ་དང་དེ་ཚོགས་པ་ཆེ་ཁག་དྲུག་ལ་འབྲེལ་བ་ཞུས་བྱས་སོ་སོ་ཁུངས། ཨ་ནི་གང་མང་མང་ཅིག་མཉམ་ཞུགས་གནང་ཐུབ་པ་ཡིན་ན་དེའི་དགེ་མཚན་ཆེན་པོ་དུས་ཚོད་ཁྱད་པར་ཅན་དེ་ལ་དངོས་གནས་ཡིན་ཅིག་གནད་ལ་འཁེལ་བ་ཅིག་ཆགས་ཀྱི་རེད་བསམ་དྲན་གྱི་འདུག་དེ་ཡིན་དུས་དེ་གས་མ་བརྗེད་པ། ད་ང་ཚོའི་གི་དུས་ཚོད་དམ་འཛིན་ཟེར་ཡ་ཞིག་འདུག་ག་འོ་ད་དེ་འདྲ་ཅིག་ལ་ཞུ་གི་ཡོད་རེད་པ། ད་དེ་ལས་འགུལ་སྤེལ་མཁན་ཅིག་ཡོད་པ་རེད་པ། ད་དུས་ཚོད་རྩ་ཆེན་པོ་ཡིན་པ་གལ་ཆེན་པོ་ཡིན་པ། ད་དེའི་གོ་སྐབས་འདི་ད་མཚམས་མཚམས་ལ་ང་ཧ་གོ་མ་སོང་ང་མཐོང་མ་སོང་ཞེས་བྱས་ཡོད་རེད་པ། ད་ད་ལྟ་འདི་ཚང་མ་ལ་ཁྱབ་སྤེལ་བརྒྱུད་སྤེལ་བྱས་ད་དུས་རིང་པོ་ཕྱིན་ནས་ང་ཚོས་གསལ་བསྒྲགས་རབ་དང་རིམ་པ་མང་པོ་བསྐྱངས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཕལ་ཆེར་མ་གོ་མ་ཐོས་པ་ཡོད་མ་རེད། ད་ལྟའི་ཐད་གཏོང་གསན་གསན་གནང་མཁན་ཡིན་པ་ཡིན་ནའི་ཚང་མས་ཀྱི་ད་འདི་ང་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ཡིན་བསམ་ནས་ཕར་ནེམ་བྱས་ཁྱབ་སྤེལ་བརྒྱུད་སྤེལ་བཏང་ཡས་དཔེ་གལ་ཆེན་པོ་རེད། ད་ལྟ་དུས་རྒྱུན་དུ་ད་འདི་ནང་ལ་རྒན་བསྟན་འཛིན་ལུང་རྟོགས་ལགས་ཡིན་པ་ཡིན་ནའི་འདྲ། འདི་ནང་ལ་ཨ་ནི་རྒན་བསོད་ནམས་དང་ཨ་ནུ་ཁོ་རང་ཚོ་ཡིན་པ་ཡིན་ནའི་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ཐུགས་ཚ་ཆེན་པོ་གནང་བསྡད་ཀྱི་འདུག་ག་དུས་ནས་ད་རིང་གི་དྲ་རྒྱ་གི་འདིའི་ཐོག་ལ་འགན་གཙོ་བོ་རང་གིས་བཞེས་གནང་དགོས་རེད། ཐུགས་རྗེ་ཆེ། དེ་ཡིན་དུས་ཀ་ནས་ད་ཆེ་ཤོས་ཆུང་ཤོས་མེད་པར་གོ་སྐབས་དམ་འཛིན་ཟེར་ཡ་དེ་གནང་དགོས་ཡ་དེ་མི་མང་ཚོ་གིས་འདིའི་ཐོག་ལ་ཐུགས་ཁུར་བཞེས་བྱས། སོ་སོའི་གི་འཇོན་པ་དེ་ག་རེ། སོ་སོའི་ཁྱིམ་ཚང་ནང་ནས་ཕར་འགོ་བཙུགས་བྱས། ཨོ་ད་རིང་ས་འདི་ལ་ཚེས་པ་10་ལ་ང་ཚོ་དགོངས་པ་ཞུ་དགོས་ཀྱི་འདུག་ད་ད་རིང་དེ་ལས་འགུལ་ཆེན་པོ་ཞིག་འདུག་དེ་ང་ཚོ་ཚང་མའི་གི་ལས་འགན་རེད། གསུམ་བཅུའི་དུས་དྲན་ཙམ་གྱིས་ཕན་གྱི་མ་རེད། ང་ཚོ་དུས་ལས་འགུལ་སྤེལ་དགོས་ཀྱི་རེད། ད་རིང་གོ་སྐབས་ཡག་པོ་ཞིག་འདུག་ད་དེ་ཚོགས་པ་དྲུག་གི་འགན་འཁྱེར་ཅིག་ཕྱག་ལས་གནང་གི་འདུག་དེ་ལ་ང་ཚོ་རྒྱབ་སྐྱོར་བྱས་བྱས་འགྲོ་དགོས་རེད་ད་བྱས་བྱས་བོད་ཆས་ཡག་པོ་ཞིག་གོན། གནམ་གཤིས་གྲང་མོ་ཡོད་རེད། ཨང་དེ་ཡིན་དུས་ཨ་ནི་ཕེབས་ཐུབ་པ་ཡིན་ན་དེ་དངོས་གནས་སོ་སོའི་ཁྱིམ་ཚང་གི་གཟི་བརྗིད་རེད་བ། དེ་ཡིན་དུས་གནང་རོགས་གནང་ཟེར་བྱས་ང་དེ་མཐའ་མའི་གི་རེ་འདུན་འདི་ཞུ་གི་ཡོད། ཐུགས་རྗེ་ཆེ། བོད་རྒྱལ་ལོ། ལགས་སོ། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡས། ད་ལྟ་དེ་མཐའ་མ་དེ་ལ་ངེད་ཀྱིས་ཨ་ནུ་བསོད་ནམས་ལགས་ད་ང་ཚོ་མཉམ་དུ་དེ་ལ་ཡོད་ར་སོང་ཙང་། ཨ་ནི་རྣམ་པ་ཚོ་ལ་གསལ་བཤད་ཞུ་ཡས་བྱས། དེ་རིང་ཡང་རྣམ་པ་ཚོ་ཨ་ནུ་བསོད་ནམས་ཡོད་པ་སོང་ཙང་འདི་ཡང་ ག་འདྲས་ན་བསམ་གྱི་ཡོད་ན། ཨ་མདོ་བསོད་ནམས་ལགས་དེ་རིང་ཡིན་ང་ཚོ་འདི་ཐད་གཏོང་འགྲོ་ཡས་ཀྱི་འཕྲུལ་ཆས་ཞུ་བ་འདི་གོ་སྒྲིག་བྱེད་ཀྱི་ནི་ཁོ་རང་ཆགས་ཀྱི་ཡོད་རེད། ཨ་ནི་འདི་མ་གཏོགས་གཞན་པ་ཡ་ཨ་མདོ་བསོད་ནམས་དམིགས་བསལ་དྲི་བ། ཨ་ནི་བློ་ཁ་གཅིག་གསུང་ཡས་ཟེར་བློ་ཁ་གཅིག་བཤད་དང་མཉམ། མེད། ཨ་ལས་ལགས་སོ། ཨ་ནི་སོང་ཙང་ཨ་ནུ་བསོད་ནམས་དེ་རིང་གི་ང་ཚོ་ཚོགས་པ་ནང་ད་ཁོ་ལས་དེ་དེ་རིང་ང་ཚོ་ཐད་གཏོང་གྲ་སྒྲིག་བྱེད་མཁན་དེ་ཁོ་རང་རེད། སོང་ཙང་ཕེབས་ཡོད་ཞུ། ཨ་ནི་ཨ་ནུ་བསོད་ནམས་ལགས་ད་ཁྱེད་རང་ཕ་གིའི་བཞུགས་ས་ས་ཆ་ཅེཀ་རི་པབ་ལིག་གི་ནམ་རྒྱུན་ལས་དོན་བྱེད་ཕྱོགས་རེད་བ། ག་འདྲ་ག་འདྲ་འདི་ཐོག་ཁྱུག་ཙམ་བཤད་རོགས་བྱེད་དང་། སྐད་རྡོབ་བསྡད་ཀྱི་འདུག་སྐད་གཉིས་ག་སྐད་འདུག་ད་ཆ། རེད། དགོངས་དག་ང་ཚོ་འདི་ལ་ཡིན་པ་ཡིན་ན་ད་ལྟ་འདི་སྤྱིར་བཏང་ཉི་མ་ང་ཐེངས་དང་པོ་ཡོང་བའི་སྐབས་དེ་ལ་ཡིན་པ་ཡིན་ན་འདི་ལ་བོད་དོན་ལས་འགུལ་ཤུགས་ཆེན་པོ་ཞེ་པོ་ཅིག་སྤེལ་གྱི་རེད། སྤེལ་མཁན་མང་ཆེ་ཤོས་དེ་ད་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ཚོས་སྣེ་ཁྲིད་ནས་དེ་ནས་ང་ཚོ་རྒྱབ་སྐྱོར་བྱས་ནས་འགྲོ་གི་ཡོད་རེད། ད་དེང་སང་ཡིན་པ་ཡིན་ན་ད་གཙོ་བོ་དེ་སུམ་བཅུའི་དུས་དྲན་ལོ་གཅིག་ལ་ཐེངས་མ་གཅིག་དེ་ཤུགས་ཆེན་པོ་སྤེལ་གྱི་རེད། དེ་ནས་གཞན་པ་མཚམས་རེ་ཛ་དྲག་སྐབས་དེ་ལ་ཡིན་པ་ཡིན་ན་ནི་ལས་འགུལ་སྤེལ་གྱི་རེད། དེ་མ་གཞི་ད་བོད་དོན་ཆེད་དུ་ག་རེ་སྐད་འབོད་བྱས་ཏེ་དེང་སང་ཡིན་པ་ཡིན་ན་ཉི་མ་དང་མ་འདྲ་བར་ཉུང་རུ་གང་ལ་གང་འཚམ་འགྲོ་བསྡད་ཡོད་རེད། ཡིན་པ་ཡིན་ན་སུམ་བཅུའི་དུས་དྲན་དེ་དངོས་གནས་ཡག་པོ་བཞག་རེད། ཟླ་བ་གསུམ་པ་གི་ཚེས་པ་10ཉིན་ཁ་དེ་བ་ལ་ཡིན་པ་ཡིན་ན་ཁྱེད་ཀྱི་མི་མ་མཐའ་ཡང་300ནས་ཀྱི་500བར་དུ་ཡོང་གི་རེད། འོ་དེ་འདྲ་ཡིན་པ་སོང་ཙང་དཔེ་ཡག་པོ་ཡོད་རེད། དེ་ནས་འདི་བ་ཡིན་པ་ཡིན་ན་རྒྱ་མི་གཞུང་ཚབ་མདུན་ལ་འགྲོ་ནས་ཀྱི་འགོ་བཞག་ཡོད་རེད། དེ་འདྲ་ཡིན་པ་སོང་ཙང་འུ་འགྲོ་ནས་སྤོབས་པ་བྱེད་དགོས་པ་དེ་འདྲ་རེད་ཤག་དེ་ནས་ལྷག་པར་དུ་2016ལོ་དེ་བ་ལ་ཡིན་པ་ཡིན་ན་འདི་བ་མི་ཁྱེད་ཀྱི་མི་4000དང་5000དང་4000དང་5000དེ་འདྲ་ཡོང་ནས། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་ངོ་རྒོལ་བྱས་ཡོད་རེད། སྐབས་དེ་དུས་ངོ་རྒོལ་ནས་ཧ་ལས་ཤིག་དེ་འདྲ་བྱུང་སོང་། འདི་བ་ལ་ང་ཚོ་བོད་པ་གི་ལ་རྒྱབ་སྐྱོར་དེ་འདྲ་སྤྱི་ཡོངས་ཆ་ནས་ཤུགས་ཆེན་པོ་ཞིག་བྱས་ཡོད་རེད། ཕྱི་རྒྱལ་གི་མི་དེ་ཚོ། དེ་ནས་གཞན་པ་ཤོད་ཅིག་ལ་ངོ་སྤྲོད་ནས་གི་ད་ད་ལྟ་ཡིན་པ་ཡིན་ན་འདི་བ་ལ་ད་ཐུབ་བསྟན་ཆོས་ཉིད་ལགས་ཡིན་པ་ཡིན་ན་ངོ་སྤྲོད་ནས་གི་ཁོ་རང་སྒེར་པ་གི་དཀའ་ལས་བརྒྱབ་ནས་གི་ད་ལས་འགུལ་ཤུགས་ཆེན་པོ་ཞིག་བྱས་ད་རྒྱུན་རིང་པོ་ཞིག་སྤེལ་ཡོད་རེད་པ། དངོས་གནས་དྲང་གནས་ཧ་ལས་ཤིག་དེ་འདྲ་རེད་ཤག་སེམས་འགུལ་ཐེབས་དགོས་པ་དེ་འདྲ་རེད་ཤག་མི་མང་པོ་གི་བསྔགས་བརྗོད་བྱ་གི་ཡོད་རེད། ང་རང་ཡིན་པ་ཡིན་ན་ངོ་སྤྲོད་ནས་གི་རྗེས་སུ་ཡི་རང་དང་བསྔགས་བརྗོད་ཡོད། དེ་ནས་ད་ག་ནང་ཡིན་དུ་ད་བློ་དགའ་ལགས་དང་དེ་ནས་ངག་དབང་བཀྲ་ཤིས་ལགས། དེ་ནས་བཀྲ་ཤིས་རྡོ་རྗེ་རྣམ་པ་ཚང་མ་འོ་ད་དངོས་གནས་དྲང་གནས་ཀྱི་བོད་པ་གི་རྩ་དོན་ཆེད་དུ་ད་ད་ལྟ་སྐབས་དེ་ལ་ཡིན་པ་ཡིན་ན་བོད་པ་གི་ཆེད་དུ་དེ་འདྲ་ད་ལས་འགུལ་སྤེལ་མཁན་གི་མི་ཉུང་ཤས་མ་ཞིག་མེད་པ་ནང་ལོགས་ཀྱི་རྣམ་པ་ཚོས་དངོས་གནས་དྲང་གནས་ཀྱི་སེམས་ཤུགས་མ་ཆག་པ་ཞིག་ནས་ཀྱི་ང་ཚོ་ཡིན་སྐད་ཆ་བཤད་དེ་འདྲ་བྱས་ཡོད། བསྟན་པའི་མེ་རོ་དེ་འདྲ་ད་གསོ་ཡ་ཟེར་ཡ་དེ་འདྲ་ཡོད་ཡ། དངོས་གནས་དྲང་གནས་ཁྱེད་རང་ཚོ་ཡིན་པ་ན་བོད་པ་གི་འཐབ་རྩོད་གི་མེ་རོ་དེ་ད་སླར་གསོ་བྱ་གི་ཡོད་རེད། ཉི་མ་དེ་བ་ཡིན་པ་ན་སྐད་འབོད་བྱེད་ཡ་དེ་ཚོ་དཔེ་ཤུགས་ཆེན་པོ་མར་ཉམས་ཆག་འགྲོ་ཡོད་རེད། ཉམས་ཆག་འགྲོ་དགོས་ཡ་གི་རྒྱུ་མཚན་ཡང་མང་པོ་ཡོད་རེད། ང་ཚོ་བོད་པ་གི་སྤྱི་ཚོགས་ནང་ལོགས་ནས་གི་སྐད་འབོད་བྱེད་པ་ཡིན་ན་སྐད་འབོད་བྱེད་མཁན་ཁོ་རང་ཚོས་ད་ག་སེ་སྐད་རྒྱག་གི་ཡོད་རེད། རྒྱ་དང་བོད་གི་བར་ལ་དཀྲུག་ཤིང་རྒྱག་གི་ཡོད་རེད། རྒྱ་དང་བོད་གི་འཆམ་མཐུན་ལ་དཀྲུག་ཤིང་རྒྱག་གི་ཡོད་རེད། དབུ་མའི་ལམ་ལ་ལམ་འགྲོ་མི་འཇུག་དགོས་ཡ་དེ་ག་རེ་རེད་ཟེར་བ་ན། སྐད་འབོད་བྱེད་མཁན་དེ་ཚོ་ལ་བརྟེན་ནས་བྱུང་གི་ཡོད་རེད་ཟེར་ནས་དེ་འདྲ་གི་ད་གནས་ཚུལ་ལོག་པ་དང་དྲིལ་བསྒྲགས་ལོག་པ། རྒྱ་ནག་གི་ད་དྲང་མོ་ཀུན་ད་དྲིལ་བསྒྲགས་ཆགས་བསྡད་ཡོད་རེད། ག་རེ་ཟེར་བ་ན། རྒྱ་ནག་གི་དང་འབྲེལ་བ་བྱེད་མཁན་མང་པོ་ཞིག་གིས་རྒྱ་ནག་གི་ག་དུས་ནང་སྐད་ཆ་བཤད་ཀྱི་ཡོད་རེད་པ། ཁྱེད་རང་ཚོས་ང་ཚོ་ལ་མཐུན་པོ་བྱེད། ང་ཚོའི་ཁ་ལ་ཉན་པ་ཡིན་ན་ཁྱེད་རང་ཚོ་ལ་སྤྲད་ཡ་ཅིག་ཡོད་ཟེར་ནས་གི་མགོ་སྐོར་གཏོང་གི་ཡོད་རེད། ཡིན་པ་ཡིན་ནའང་རྣམ་པ་ཚོས་དེའི་མགོ་སྐོར་དུ་མ་ཚུད་པ་བྱས་ནས་གི་དངོས་གནས་གི་འོ་ད་ལྟ་བར་དུ་སེམས་ཤུགས་མ་ཆག་ནས་གི་ལས་འགུལ་སྤེལ་ནས་ཡོང་ཡོད་རེད། ང་རང་ཡིན་པ་ན་ག་དུས་ཡིན་པ་ཡིན་ནའང་རྗེས་སུ་ཡི་རང་དང་བསྔགས་བརྗོད། ཁྱེད་རང་ཚོ་ལ་རྒྱབ་སྐྱོར་ཆེད་དུ་ངོ་མ་ཡིན་ན་ཡིན། ད་ལྟ་ཡིན་ན་དེ་ཡིན། ག་དུས་ཡིན་པ་ཡིན་ན་རྩོམ་ཡིག་ཡང་མང་པོ་བྲིས་མྱོང་ཡོད། དེ་ནས་ད་ད་ལྟ་གི་བྱང་ཨ་རི་གི་ད་ལྟ་ལས་འགུལ་ཆེན་པོ་དེ་དངོས་གནས་དྲང་གནས་སང་ཉིན་ཡག་པོ་ཅིག་ཡོང་ཡག་གི་རེ་བ་དང་སྨོན་ལམ་ཡོད། དེའི་ནང་ལ་མི་མང་མང་གང་མང་མང་མཉམ་ཞུགས་བྱེད་ཀྱི་རེ་བ་ཡོད། དེ་ནས་རྣམ་པ་ཚོ་ལ་དངོས་གནས་དྲང་གནས་ཐུགས་རྗེ་ཆེ། ང་འདྲ་བོ་ཡིན་པ་ན་དཔེ་དགའ་བོ་བྱུང་སོང་། དེ་རིང་རྣམ་པ་ཚང་མ་འོ་ད་དངོས་གནས་དྲང་གནས་གི་འཐབ་རྩོད་གི་སྒང་ནས་སྐད་ཆ་བཤད་པ་ཡིན་ན་དངོས་གནས་ད་སྐད་གྲགས་ཆེ་ཤོས་ན་མི་འདུག་ལོ་རྒྱུས་ཀྱི་རང་བཞིན་ལྡན་པའི་མི་སྣ་ཆགས་བསྡད་ཡོད་རེད། ཁྱེད་རང་ཚོ་དང་མཉམ་པོ་གི་སྐད་ཆ་བཤད་པའི་གོ་སྐབས་བྱུང་བ་དེ་དངོས་གནས་དགའ་བོ་བྱུང་སོང་། དེ་ནས་ཐུགས་རྗེ་ཆེ། བསྟན་འཛིན་ལུང་རྟོགས་ང་ལ་གོ་སྐབས་སྤྲད་ཡོད་རེད། ཐུགས་རྗེ་ཆེ། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡས་དང་། ཡང་བསྐྱར་གསལ་བཤད་བྱས་རྗེས་ལ་ང་ཚོ་གི་དེ་རིང་ལས་འགུལ་འདི་གོ་སྒྲིག་བྱེད་མཁན་དེ་ཚོགས་པ་ཆེན་པོ་དྲུག་ར། ནིའུ་ཡོག་གི་ཚོགས་པ་ཆེན་པོ་དྲུག་གཞོན་ནུ་ཚོགས་པ། ཆུ་བཞི་སྒང་དྲུག་བུད་མེད་ཚོགས་པ། རང་བཙན་སློབ་ཕྲུག་ཚོགས་པ། བོད་རྒྱལ་ཡོངས་རང་བཙན་ལྷན་ཚོགས། ཨ་ནི་ཨ་བོད་མཛའ་འབྲེལ་ཚོགས་པ་བཅས། ཨ་ནི་ང་ཚོ་དང་བླངས་མི་མང་ཁག་ཅིག་འདུག་བྱས་ནས་གོ་སྒྲིག་བྱེད་ཀྱི་ཡོད་རེད། སོང་ཙང་དེ་རིང་ཁོ་རང་ཚོ་དེ་ནས་ཕེབས་ཡོད་མ་རེད། ཡང་འདི་ངེད་ཀྱི་རེ་བ་འདྲ་བོ་འཆར་གཞི་འདྲ་བོ་འདི་ད་ཡང་དུས་ཚོད་གཞན་པ་ཅིག་ལ་ནི་ཁོ་རང་ཚོ་ཚོགས་པ་ཆེན་མོ་ལྔ་གི་མི་གཅིག་པོ་ཞིག་སྐད་བཏང་བྱས་ང་ཚོ་ཆུ་ཚོད་1འདྲ་བོ་ཅིག་དྲི་བ་དྲིས་ལན་བྱེད་ན་བསམ་སོང་ར། དེ་ལན་འདི་ཡག་པོ་བྱུང་ན། འོ་འདི་ཆེད་དུ་ཡིན། འདི་ཆེད་དུ་དེ་ལན་ཁོང་ཚོ་ཡོད་མ་རེད་ཞུ་ཡས་གཅིག་དང་། དེ་ནས་ད་རྣམ་པ་ཚོ་གོང་དུ་ཞུས་པ་ནང་བཞིན་རེད། ང་ཚོས་ཀྱི་ད་ལན་ལས་འགུལ་འདི་ཡང་ཆང་མེད་རེད། བོད་མིའི་ཞི་བའི་ལས་འགུལ་ཆེན་མོ་ཐེངས་དང་པོ་བྲིས་བཞག་ཡོད་རེད། སོང་ཙང་ད་ལན་ང་ཚོ་ཡག་པོ་བྱུང་བ་ཡིན་ན་ང་ཚོ་ལོ་ལྟར་དུས་ཚོད་འདི་ཟིན་བྱས་ང་ཚོས་ཀྱི་དེ་འདྲའི་གི་སྤེལ་འཆར་གཞི་འདྲ་བོ་ཡོད་རེད། ད་ལྟའི་ཆ་ལ་ང་ཚོས་ཀྱི་ད་དཔལ་འབྱོར་གྱི་རྩིས་གཞི་དེ་ཚོགས་པ་ཆེན་པོ་དྲུག་གི་འགན་འཁྱེར་སྐོར་ཡིན་པ་ཡིན་ན་ཡང་ནི། ཁོ་རང་ཚོ་ཡིན་པ་ཡིན་ན་དཔལ་འབྱོར་ཡོང་ཁུངས་འདི་ད་མཚན་ཚོགས་འདྲ་བོ་ཚོགས་པ་དེ་དེ་འདྲ་བྱས་ནས་དཔལ་འབྱོར་ཡོང་ཁུངས་ཡོད་རེད་མ་གཏོགས་ཁོ་ཚོ་ལ་མི་ཆེན་པོ་དེ་འདྲ་ཞལ་འདེབས་རྒྱག་མཁན་དེ་འདྲ་དང་ཕྱུག་བདག་དེ་འདྲ་འདྲ་བོ་དེ་འདྲ་ཚོང་དེ་འདྲ་ཁས་རྒྱག་གི་ཡོད་མ་སོང་ཙང་། རྒྱ་ཆེ་མང་ཚོགས་ཀྱིས་སོ་སོ་སོའི་འདོད་པ་དང་དུས་ད་ཅིག་སོ་སོ་སོའི་འཚམས་པའི་ཐོག་ནས་སྒོར་མོ་5་10་དེ་འདྲ་ཞལ་འདེབས་ག་ཚོད་ཕུལ་བ་ཡིན་པ་ཡིན་ན་ཨ་རིའི་བཞུགས་མཁན་ཚང་མ་ཛེལ་ལ་བཏང་ཡིན་འདུག་ཨ་ནི་ཁྱེད་རང་ཚོ་བློ་དགའ་རང་བཙན་ལ་བཏང་བཞག་འགྲིག་བ། ཁྱེད་རང་ཚོ་ང་དང་འབྲེལ་བ་ཡིན་ན་ང་ལ་འབྲེལ་བ་བྱེད་ན། ངས་ཁྱེད་རང་ཚོ་ལ་ཕར་དེ་འབྲེལ་བ་མཐུད་ཆོག་ཞུ་ཡ་ནི་མང་པོ་དེ་འདྲ་གས་དགོས་མ་རེད། མི་རེ་སྒོར་མོ་5་10་15་ཡིན་ན་འགྲིག་གོ་ར། འོ་འདི་ཅིག་ཞུ་ཡ་དང་ཨ་ནི་ད་དམིགས་བསལ་དེ་འདྲ་འགྲོ་ཅིག་ཡིན་ས་ཨ་ནི། ད་ག་ནང་བཞིན་བོད་རིགས་ཚོགས་པ་མང་པོ་ཞིག་དེ་བོད་རིགས་ཚོགས་པ་ཕལ་ཆེར་30་ཟེར་བའི་སྐད་ཆ་ཡོད། དེ་འདྲ་བོད་རིགས་ཚོགས་པ་ཚང་མས་ཀྱི་ཐོག་ནས་ཁྱེད་རང་ཚོ་དངོས་སུ་ང་ཚོ་མཉམ་ཞུགས་བྱེད་མ་ཐུབ་པ་ཡིན་ན་ཡང་ང་ཚོ་ལས་འགུལ་དེ་ལ་ཡང་རྒྱབ་སྐྱོར་ཡོད་ཟེར་ནས་ཁྱེད་རང་ཚོ་ཡི་ཡི་གེ་འདྲ་བོ་དེ་འདྲ་བཏང་ཡོང་བ་ཡིན་ན་དེ་ཡང་ཅིག་སྤྱི་ཚོགས་ནང་ལ་ཡང་བརྡ་ལན་ཡག་པོ་ཞིག་འགྲོ་གི་རེད་བསམ། ག་ཟེར་ན་ང་ཚོའི་ངོས་ནས་བོད་རིགས་ཚོགས་པ་ཆ་ཚང་ལ་ང་ཚོས་ཀྱི་མ་གོ་མ་ཐོས་པའི་ཐོག་ང་ཚོས་ཀྱི་གསལ་བསྒྲགས་ཕུལ་བཞག་ཡོད་སོང་ཙང་། ད་ལན་ང་ཚོའི་གི་ལས་འགུལ་འདི་བོད་དོན་རང་གི་ཆེད་དུ་ལས་འགུལ་རེད་མ་གཏོགས་གཞན་པ་གལ་དགོས་ཀྱི་མ་རེད་སོང་ཙང་། དེའི་ཐོག་ལ་རྣམ་པ་ཚང་མས་ཀྱི་ཐུགས་བསམ་བཞེས་རོགས། རྣམ་པ་ཚོ་གཟིགས་མཁན་ཚང་མ་ལ་ཐུགས་རྗེ་ཆེ། དེ་རིང་སྐུ་མགྲོན་གཙོ་བོ་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ། ཁྱེད་རང་ཚོ་ཚང་མ་ངའི་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་ཆེ། ངས་ཁྱེད་རང་ཚང་མ་ལ་ནམ་ཞག་རྒྱུན་དུ་ད་གུས་ཞབས་བྱེད་ས་མི་ག་ཟེར་ན། དེ་རིང་ཐད་གཏོང་ལ་ཡོད་མི་སྣ་དེ་གས་དེ་དུས་རྟག་ཏུ་ནིའུ་ཡོག་ལ་ལས་འགུལ་སྤེལ་བསྡད་མཁན་ཅིག་དང་། ཐུབ་བསྟན་ཆོས་ཉིད་ནས་ཕི་ལ་ཌེལ་ཕི་ཡ་ལ་རྟག་པར་ལས་འགུལ་སྤེལ་བསྡད་མཁན་དེ་འདྲ་སོང་ཙང་། ཁོ་ཚོས་སྐད་ཆ་ང་ཚོ་ལ་ལས་འགུལ་སྤེལ་གྱི་མི་འདུག་བཤད་པ་ཡིན་ན་ཁོ་ཚོ་ལ་བཤད་ཐོབ་ཐང་ཡོད་མཁན་མི་དེ་ཆགས་བསྡད་ཡོད་སོང་ཙང་། ང་ཚོ་འཐབ་རྩོད་པ་ལས་ཚིག་དེ་གི་ད་བདག་པོ་དངོས་གནས་དེ་ད་ཁོ་ཚོ་ཆགས་ཀྱི་ཡོད་རེད་སོང་ཙང་། ང་ད་དེ་གི་ཁོངས་གཏོགས་འགྲོ་རིགས་སུ་གནས་པ་ཆགས་ཀྱི་ཡོད་རེད་ད། འདི་འདྲའི་རྣམ་པ་ལྷན་རྒྱས་ཚང་མ་ལ་ཐུགས་རྗེ་ཆེ། གཟིགས་མོ་བ་ཚང་མ་ཐུགས་རྗེ་ཆེ། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ། བོད་རྒྱལ་ལོ། བོད་རྒྱལ་ལོ། རྒྱལ་ལོ།